ད་བདུན་རྣམ་དག་གི་གྲས་ལ་ཕྱག་འཚལ་བ་དེ་འགྲིག་པ་བྱས་ཡ། ད་གཉིས་པ་མཆོད་པ་འབུལ་བ་རེད། མཆོད་པ་འབུལ་བ་ལ། རང་གི་ཐུགས་ཀ་ནས་མཆོད་ལྷ་སྤྲུལ་ཡ་དེ་ཙ་ཙི་ཀ་ལ་སོགས་པ་བཞི་སྤྲུལ། ཙ་ཙི་ཀ་དཀར་མོ། འཕགས་མ་སྔོན་མོ། དབྱངས་ཅན་མ་དམར་མོ། གུ་རུ་ལྗང་གུ། འཇིགས་བྱེད་པའི་ལྷ་13་གྱི་ལྷ་ཡི་གྲས་རེད། ཡུམ་བཞི་པོ་དེ་རེད། ཡུམ་བཞི་ཟེར་ཡ་དེ་སོ་སོའི་ད་རྗེ་རྡོ་རྗེ་འཇིགས་བྱེད་ཀྱི་ཐུགས་རྒྱུད་ཀྱི་ཚད་མེད་བཞི་རེད། བྱམས་སྙིང་རྗེ་བཏང་སྙོམས་ཚད་མེད་བཞི་རེད། བྱམས་པ་སྙིང་རྗེ་དགའ་བ་བཏང་སྙོམས་བཞི། དེའི་ངོ་བོ་ཚད་མེད་བཞི་རེད། བྱས་ཙང་ཚད་མེད་བཞིའི་ངོ་བོ་ལྷ་མོ་བཞི་གི་མཆོད་པ་ཕུལ། དཔེར་ན་དཀྱིལ་འཁོར་གྱི་ལྷ་ལ་ཙ་ཙི་ཀ་མ། ཤར་ལྷོ་ཙ་ཙི་ཀ་དཀར་མོ། དཀར་སྔོ་དམར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་གྲི་གུག་དང་ཐོད་པ་འཛིན་པའི་རང་འདྲའི་ཡབ་ལ་མཆོད་ཅིང་། ལྷག་མ་གཡས་གཉིས་འཁོར་ལོ་དང་རལ་གྲི་གཡོན་ནོར་བུ་དང་པདྨ་འཛིན་པ། ཡུམ་བཞི་ཀ་ལ་ཡབ་ཡོད་རེད། ལྷ་12་པོ་དེ། འཁོར་གྱི་ལྷ་12་པོ་དེ་ཡབ་བརྒྱད་ཡུམ་བཞི་རེད་བ། དཀྱིལ་འཁོར་ནང་བཀོད་ཡོང་དུས་ཡབ་བརྒྱད་པོ་དེ་ལ་ཡུམ་ཡོད་རེད། ཡུམ་བཞི་པོ་དེ་ལ་ཡབ་ཡོད་རེད། བྱས་ཙང་བཞུགས་དུས་དཀྱིལ་འཁོར་ནང་བཞུགས་དུས་ཡབ་བརྒྱད་པོ་ཞལ་ནང་དུ་གཟིགས། ཡུམ་གྱིས་ཕར་མཆོད། ཡུམ་བཞི་པོ་དེ་ཞལ་ཚུར་གཟིགས། ཡབ་ཀྱིས་ཕར་མཆོད་བྱས་པ་རེད་བ། དེ་མཆོད་པ་ཕུལ་དུས་ཙ་ཙི་ཀ་ལ་སོགས་པ་བཞི་པོ་དེ་ཡུམ་མེད་པ་བྱས་ནས་སྤྲུལ་དགོས་རེད། མཆོད་ལྷ། མཆོད་ལྷ་ཡུམ་བཅས་སྤྲུལ་ནས་མཆོད་པ་ཕུལ་བདེ་པོ་ཡོད་མ་རེད། ཨང་ཡ། ད་དེ་བྲིས་མི་དགོས། དཀྱིལ་འཁོར་ལྷ་གི་སྐུ་མདོག་བཤད་དུས་དོན་ཡོང་གི་རེད། ཨ་ལི་ཙ་ཙི་ཀ་དཀར་མོ་ཡིན་ཙང་སྐུ་མདོག་དཀར་མོ་རེད། དཀར་མ། ཀ་ཐིང་དམར་བའི་ཞལ་གསུམ། དཀར་པོ་མཐིང་ག་དམར་པོ་ཟེར་བྱས་ནས། རྩ་ཞལ་དཀར་པོ། རེད་བ། ཀ་ཐིང་དམར་བྱས་ཙང་གཡས་ཞལ་མཐིང་ག་གཡོན་ཞལ་དམར་པོ་བྱས། འོ་དེ་འདྲའི་འགྲོ་གི་ཡོད། བྱས་ཙང་ཀ་ཐིང་དམར་བའི་ཞལ་གསུམ་བྱས། ཕྱག་དྲུག་ཡོད་མེད་ཅིག་ཕྱག་དྲུག་བྱས། དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་མཆོད་ཟེར་ཡ་དེ་ལ་གྲི་གུག་དང་ཐོད་པ་འཛིན་དུ་ཡོད་རེད། དང་གྲི་གུག་དང་ཐོད་པ་བྱས། ཕྱག་གང་ག་ནི་ཕྱག་མཚན་ཡོད་རེད་དེ། ད་ད་རིང་ཕྱག་བཞི་ཕྱག་དྲུག་གི་ཕྱག་མཚན་འཁྱེར་དེ་ནི་མཆོད་པའི་རྫས་དེ་གོ་ས་རག་གི་མ་རེད། ག་འདྲ་ཅིག་ག་ད་མཆོད་པ་ཕུལ་ཡ་དེ་ལ་མཆོད་པ་ཁྱད་པར་ལྔ་ལྡན་དུ་ཕུལ་དགོས་གསུངས་པ་རེད། དངོས་སུ་བཤམས་པ་དེ་རྫས་ཀྱི་ཁྱད་པར་རེད་ཅེས་པ་རེད། ཁྱད་པར་ལྔ་ཡི་ནང་གི། དངོས་སུ་བཤམས་པ་དེ་འོ་ནི་ཕུལ་གཏོང་གི་ཡིན་ནི་བྱིན་རླབས་རྒྱག་དགོས་མ་རེད་པས། བྱིན་རླབས་རྒྱག་དུས་མི་དམིགས་པ་སྟོང་པ་ཉིད་དུ་ཕར་མེད་པ་བཟོ་དགོས་ཀྱི་འདུག་བ་ཟེར་གི་རེད་དེ། མེད་པ་བཟོ་ཡག་གི་བཟོ་རྒྱུ་ཅིག་མ་བཤམས་ན་ག་རེ་བཟོ་ཡག་ཡོད་མ་རེད། བྱས་ཙང་མཆོད་པ་ཕུལ་དགོས་རེད། མཆོད་པ་ཕུལ་རྒྱུ་ལ་རྒན་པ་བྱེད་རྒྱུ་ཡོད་མ། ག་ཚད་ཡིན་ནའི་ཕུལ་ཐུབ་པ་བྱས་བསོད་ནམས་བསགས་དགོས་རེད། དངོས་སུ་བཤམས་ནས་བི་གི་བསྒྲིགས་བཞག་པ་དེ་རྫས་ཀྱི་མཆོད་པ་རེད། རྫས་ཀྱི་ཁྱད་པར་རེད། མཆོད་སྔགས་བརྗོད་ནས་དུས་རྒྱུན་ཡ་མེ་ཏ་ཀ་ཨ་གང་པ་ཏི་ཟེར་ཡ་འདྲ་པོ་སྔགས་འབུལ་ཡ་དང་། དེ་རིང་འདི་ལ་ཨོཾ་ཧྲཱིཿ་ཧ་ཨོཾ་ཧཱུྃ་ཧཱུྃ་ཕཊ་ཟེར་ཡ་གི་སྔགས་ཁ་ཁ་རེད། གང་ལྟར་ཡིན་པའི་སྔགས་བརྗོད་ནས་ཕུལ་ཡ་དེ་སྔགས་ཀྱི་ཁྱད་པར་རེད། སྔགས་ཀྱི་མཆོད་པ་རེད། མཆོད་པ་ཕུལ་དུས་ལག་པ་གི་ཕྱག་རྒྱ་བྱེད་ཀྱི་འདུག་གོ། ཕྱག་རྒྱ་བྱེད་ཡ་དེ་ཕྱག་རྒྱའི་ཁྱད་པར་རེད། དེ་ལས་བསོད་ནམས་བསགས། མཆོད་པ་ཕྱག་རྒྱ་ལས་ཕན་ཡོན་ཆེན་པོ་ཡོད་རེད། དངོས་སུ་བཤམས་ཡ་དེ་ང་རང་ཚོས་མཆོད་སྤྲིན་གཅིག་བཤམས་ཡོད་རེད་དེ་བ། མེད་ནའི་རེད། ཡོད་ནའི་རེད། བརྒྱ་མཆོད་སྟོང་མཆོད་བཤམས་ནས་ཁང་པ་ནང་ལོགས་མཆོད་རྫས་བཤམས་ཡོད་རེད། ཕུལ་བའི་སྐུ་མདུན་ནམ་མཁའ་དང་མཉམ་པ་ཅིག་ཕུལ་དགོས་རེད། ག་དུས་ཡིན་ནའི་དེ་རེད། འདི་ཙམ་མ་ཡིན་པའི་བསྐང་གསོ་རེ་གཏོང་ནའི་རེད། ག་པར་མཆོད་པ་ཕུལ་ནས་མཆོད་པ་ནམ་མཁའི་ཁམས་གང་བ་ཅིག་ཕུལ་དགོས་རེད། ལྷ་སྒམ་གྱིས་ནམ་མཁའི་ཁམས་གང་། ཞབས་བསིལ་ནམ་མཁའི་ཁམས་གང་བ་མཆོད་ལྷ་ཡི་དེ་དེ་ག་ནང་བཞིན་སྤྲུལ་ནས་དཔེ་མང་པོ་སྤྲུལ་ནས་དཔེ་མང་པོ་སྤྲུལ་པ་དེ་འདི་རེད། ཏིང་ངེ་འཛིན་གྱི་ཁྱད་པར་རེད། མཆོད་པ་ག་དུས་ཕུལ་ནས་འཁོར་གསུམ་མི་དམིགས་པའི་རྒྱས་འདེབས་དགོས་རེད། འཁོར་གསུམ་འཁོར་གསུམ་ཟེར་ཡ་དེ་ཕུལ་མཁན། ཕུལ་ས། འབུལ་ཡག་གི་མཆོད་པ་གསུམ་པོ་དེ་རེད། ཡང་འགའ་ཤས་ལ་བྱ་བྱེད་ལས་གསུམ་ཟེར་གི་རེད། ད་རིང་འདི་ལ་མཆོད་པ་དང་མཆོད་ཡུལ་དང་མཆོད་པ་གསུམ་པོ་འབུལ་མཁན་གསུམ་པོ་དེ་བྱེད་རེད། དེ་གསུམ་པོ་དེ་རང་ཡང་བས་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད། མཆོད་པ་ཡང་རང་བཞིན་གྱིས་མ་གྲུབ་པ། འབུལ་ཡུལ་གྱི་ལྷ་ཡང་རང་བཞིན་གྱིས་མ་གྲུབ་པ། རྨི་ལམ་སྒྱུ་མ་ལྟ་བུ་བས་རང་བཞིན་གྱིས་མ་གྲུབ་པ་འདྲ་འདྲ་ཡིན་པ་ལ་ཐ་སྙད་དུ་བས་ཚང་ཅི་ཡང་སྣང་དུ་རུང་བ་ཡིན་དུས་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ། འཁོར་གསུམ་རང་བཞིན་གྱིས་མེད་པ་རྒྱས་བཏབ་ནས་སྟོང་ཉིད་ཀྱི་ལྟ་བ་དྲན་བཞིན་དུ་ཕུལ་བ་དེ་སྒྲུབ་པའི་མཆོད་པ་རེད། སྒྲུབ་པའི་ཁྱད་པར་རེད། ད་ཨོཾ་ཧྲཱིཿ་ཧ་ཨོཾ་ཧཱུྃ་ཧཱུྃ་ཕཊ་ཟེར་ཡ་དེ་ཚོ་རེད། སྔགས་ཨོཾ་ཧྲཱིཿ་ཧ་ཟེར་དུས་མཆོད་ཡོན་ཕུལ་རེད། མཆོད་ཡོན་གྱི་མིང་ཡོད་མ་རེད། ཧྲཱིཿ་ཧ་ཟེར་ཡ་དེ་ཧ་ཧྲཱིཿ་ཟེར་དུས་འཕྲོག་བྱེད་བྱས་པ་རེད་བ། འཇིགས་བྱེད་བྱས་པ་རེད་བ། འཕྲོག་བྱེད་བྱས་པ། བྷི་ར་ཝ་ཡ་ཟེར་དུས་བྷི་ར་འཇིགས་བྱེད་རེད། ཧྲཱིཿ་ཟེར་དུས་འཕྲོག་བྱེད་ཟེར། དོན་དག་གཉིས་དོན་དག་གཅིག་པ་རེད། འཕྲོག་བྱེད། འདི་རེད། འོ་འདི་རེད། ཧྲཱིཿ་ཧ། དེ་ལ་མཆེ་བའི་མིང་གསལ་པོ་ཡོད་མ་རེད། འཕྲོག་བྱེད་མཆེ་བ་རྣམ་པར་གཙིགས་པ་ཟེར་དོན་སྦྱོར་བྱས་ནས་ཡོང་གི་ཡིན་པ་རེད། དེ་ཡིན་ཙང་འཇིགས་བྱེད་ཁོ་རང་གི་མིང་བཏགས་པ་རེད། འདོད་ཕུལ་ས་གི་ལྷ་གི་མིང་རེད། གཞན་པ་ཡོད་མ་རེད། དེ་ལ་ཡུལ་གྱི་ཁྱད་པར་བསྟན་པ་རེད་ཡང་། འབུལ་ས་གི་ཡུལ་དེ་བསྟན་པ་རེད། འབུལ་ས་འཇིགས་བྱེད་ལ་ཕུལ་རེད། བྱས་ཙང་ཡུལ་གྱི་ཁྱད་པར་རེད། ད་ཨོཾ་ཧཱུྃ་ཧཱུྃ་ཕཊ། ཁྱེད་རང་ཚོ་དཔེ་ཆ་ནང་ལ་ལྟོས་མ་ཐུབ་ཡང་དཔེ་ཆ་ལས་འགྲོ་ཡོང་། ཨོཾ་ཧཱུྃ་ཧཱུྃ་ཕཊ་ཟེར། ཨོཾ་ནི་ད་དོན་དྲུག་ལ་འཇུག་པ་རེད། མ་གཏོགས་ བསྒྱུར་ནས་དྲང་དོན་གྱི་འགྲེལ་པ་ཡོད་མ་རེད། ཨ་ཨུ་མ་གསུམ་ཚང་བསྡད་མཁན་ཅིག་རེད། ཧཱུྃ་ཧཱུྃ་ཕཊ་ཧཱུྃ་ཡང་དེ་ག་ནང་བཞིན་རེད། བདེ་སྟོང་གི་ས་བོན་རེད། བདེ་སྟོང་གི་ས་བོན་ཐུགས་བདེ་བ་ཆེན་པོའི་ས་བོན་ཐུགས་བདེ་སྟོང་གི་རང་བཞིན་ཡིན་ཙང་། དྲང་དོན་གྱི་བསྒྱུར་ནས་མཆོད་པའི་མིང་ཡོད་མ་རེད། ལྷ་གི་མིང་ཡོད་མ་རེད། འབུལ་མཁན་གྱི་མིང་ཡོད་མ་རེད། ཡོད་མ་རེད་དེ། མཆོད་པ་དེ་བདེ་སྟོང་གི་རང་བཞིན་ཡིན་པ་དེ། མཆོད་པ་གང་ག་བདེ་སྟོང་གི་རང་བཞིན་ཡིན་པ་དེ་མཚོན་ཙང་མཆོད་པའི། མཆོད་པ་གང་ག་འབུལ་ས་འཇིགས་བྱེད་རེད་དང་དེ་རིང་གི་མཆོད་པ་དེ་བྱས་ཙང་ཡུལ་གྱི་ཁྱད་པར་བྱས། འབུལ་རྒྱུ་མཆོད་པ་དེ་ངོ་བོ་བདེ་སྟོང་གི་རང་བཞིན་ཡིན་པ་དེ་འདི་རེད། ཨོ། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་རང་བཞིན་ཡིན་པ་དེ་ངོ་བོའི་ཁྱད་པར་བྱས། རང་བཞིན་བདེ་སྟོང་ཟེར་ཡ་དེ་བྱས། རྣམ་པ་མཆོད་རྫས་བྱེད་ལས་དབང་པོ་དྲུག་གི། རང་བཞིན་གྱི་ཁྱད་པར་ཟེར་ན་ངོ་བོའི་ཁྱད་པར་བྱས། ཕུལ་ཡག་གི་མཆོད་པ་དེ་ཞབས་བསིལ་ཕུལ། ཨརྒྷཾ་པཱདྱཾ་གཉིས་བྱས་ད། མཆོད་ཡོན་ཞབས་བསིལ་གཉིས་བྱས། ད། ཨོཾ་ཨུཏྤ་ལ་ནཱ་ཌཱི་ཀྲུཾ་ས་ནུ་ན་མ་ཀ་ག་ག་ག་ཟེར་ཡ་དེ་གས་ཕུལ་རྒྱུ་དྲི་ཆབ་ཕུལ་བ་རེད། དྲི་ཆབ་དེ་ལྷ་མོ་ཚོ་གིས་ཁྱེར་ནས་ཐུགས་ཀ་ལ་བྱུག་དགོས་རེད། ཐུགས་ཀ་ལ་དྲི་བྱུག་བཞག་དུས་པའི་དྲི་མ་ཞིམ་པོ་དང་སེར་པོ་བའི་ཡོང་ཡག་གི་དྲི་དེ་རེད། ཕུལ་རྒྱུ་དྲི་ཕུལ་བ་རེད་དེ་དྲི་གི་མིང་ཡོད་མ་རེད་བ། ཨུཏྤ་ལ་ནཱ་ཟེར་དུས། རྣམ་པར་འགྱུར་བའི་ཞལ་ཅན་ཟེར་གྱི་ཡོད་རེད། ཁྲོ་རྒྱལ་རྣམ་པར་འགྱུར་བའི་ཞལ་ཅན། ཧྲཱིཿ་དྲི་གུ་ཏ་ན་ཁྲོ་རྒྱལ་རྣམ་པར་འགྱུར་བའི་ཞལ་ཅན་རེད་བ། ཟེར་ན་ཁྲོ་རྒྱལ་ད་གིན་ཕྱིན་ཚར་བ་ཧྲཱིཿ་དྲི་འགྲོ་ཚར་རེད། ད་ཨུཏྤ་ལ་ནཱ་ཟེར་དུས་འདི་རེད། ཨོ། རྣམ་པར་འགྱུར་བའི་ཞལ་ཅན་ཟེར་བ་རེད། དཱུ་ཏྲཾ་ཟེར་ཡ་དེ། དཱུ་ཏྲཾ་ས་ཏྭ་ཟེར་དཱུ་ཏྲཾ་མ་རུངས་པ་རེད། ས་ཏྭ་ཟེར་དེ་སེམས་རེད། མ་རུངས་པའི་སེམས་དང་ལྡན་པ། ས་ཏྭ། དཱ་མ་ཀ་ག་ག་ཟེར་དུས་ཙང་ན། མ་རུངས་པ་སེམས་ཅན་མ་རུངས་པ་གདུག་པ་ཅན་བསྒྲལ་བའི། དྲི་ཁྲག་གི་དྲི་ཆབ་བསྒྲལ་བའི། དྲི་དྲི་ཅེས་པ་རེད། ད་དྲི་ཆབ་ཁྲག་གི་དྲི་ཆབ་དེ་ཕུལ་ནས་ཁྲག་གི་དྲི་ཆབ་དེ་མ་རུངས་པ་དགྲ་བགེགས་བསྒྲལ་བཞག་པའི་ཁྲག་ཡིན་ཟེར་ཕུལ་རེད། རྒྱུ་གི་ཁྱད་པར་རེད། རྒྱུ་གི་ཁྱད་པར་དགྲ་བགེགས་མ་བསྒྲལ་ན་ཁོའི་ཁྲག་དེ་རག་གི་མ་རེད་པ། དགྲ་བགེགས་བསྒྲལ་བ་ལས་བྱུང་བའི་ཁྲག་ཟེར་གི་རེད། ད་ཡང་སྙིང་རྒྱུ་ཡི་ཁྱད་པར་རེད། ད། ནི་འདུག་ཨང་། ཀུ་མ་ར་རུ་པི་ཎི། མི་ཚོས་ཀུ་མ་ར་རུ་པི་ཎི་ཟེར་གི་འདུག་ལ་ར་རུ་ཟེར་རྒྱུ་ཡོད་མ་རེད། ཀུ་མ་ར་ཟེར་ཡ་བཅད་དགོས་རེད། རུ་པི་ཎི་ཟེར་མ་བཅད་དགོས་རེད། ཀུ་མ་ར་རུ་པི་ཎི། ཛ་ཛ་ཧཱུྃ་ཕཊ། ཀུ་མ་ར་ཟེར་དུས་གཞོན་ནུ་རེད། དཔེར་ན་རྗེ་བཙུན་རེད་མདའ་བ་ཀུ་མ་ར་མ་ཏི་ཟེར་གི་འདུག་བ། གཞོན་ནུ་བློ་གྲོས་ཟེར་རེད། ཀུ་མ་ར་ཟེར་དུས་གཞོན་ནུ་བྱེད། རུ་པི་ཎི་ཛ་ཛ་ཟེར་རུ་པ་ཟེར་དུས་གཟུགས་རེད། རུ་པ་ཤབ་ད་ཟེར་ཡོང་བ་རུ་པ་གཟུགས་རེད། རུ་པི་ཟེར་དུས་གཟུགས་ཅན་རེད། བྱས་ཙང་གཞོན་ནུའི་གཟུགས་ཅན་ཟེར། So one who is having a youthful form, it means. གཞོན་ནུ་གཟུགས་ཅན་ཟེར་དུས་མཆོད་པ་ཕུལ་མཁན་མཆོད་པའི་ལྷ་མོ་ཁོའི་སྐད་ཆ་རེད། མཆོད་པའི་ལྷ་མོ་དེ་གཞོན་ནུ་གཟུགས་ཅན་ཡིན་པ་མཛེས་པ་ཡིན་པ་ཟེར། ད་མཛེས་པ་ལྟ་བུའི་ཁོ་ར་གཟུགས་མཛེས་པ་ཡིད་དུ་འོང་བ་འདྲ་པོ་ཅིག་ཡིན་ཙང་ཁོའི་རྣམ་པའི་ཁྱད་པར་རེད། མཆོད་པའི་རྣམ་པའི་ཁྱད་པར། ད་འགྲིག་སོང་། ཡུལ་གྱི་ཁྱད་པར། ངོ་བོའམ་རང་བཞིན་གྱི་ཁྱད་པར། རྒྱུ་ཡི་ཁྱད་པར། རྣམ་པའི་ཁྱད་པར། ཨོཾ་ཧྲཱིཿཧ་ཧ་ཧཱུྃ་ཧཱུྃ་ཕཊ་ཟེར་ད། དེ་གི་བདུག་སྤོས་ཕུལ་རེད། སྤོས་ཀྱི་མིང་ཡོད་མ་རེད། ཧ་ཧ་ཟེར་ཡ་དེ་དགྱེས་པའི་དོན་རེད། ཧ་ཟེར་ཡ་དེ་ཐུགས་མཉེས་པོ་ཐུགས་དགྱེས་པའམ། བས་ཙ་ཧ་ས་ཧ་ཟེར་གྱི་ཡོད་ག་ཟིན་དུ་བ། སུ་ཤིན་ཏུ་དེ། དེའི་བཟོ་རུ་རེད། ཧ་ཧ་ཟེར་ཡ་དེ། གད་མོ་དགྱེས་པའི་ནང་དགྱེས་པའི་གད་མོ་ཧ་ཧ་ཟེར་ཡོད་དང་དུས་རྒྱུན། So ཧ་ཧ་ཧི་ཧི་ཟེར་གད་མོ་བགད་ཡོད་རེད། ཁྲོ་རྒྱལ་དགྱེས་པའི་ཆེད་དུ་ཧྲཱིཿཧ་ཧ་ཧྲཱིཿ་དེ་ཁྲོ་རྒྱལ་ལ་གོ་དགོས་རེད། ཁྲོ་རྒྱལ་ཟེར་དུས་འཇིགས་བྱེད་རེད། འཇིགས་བྱེད་དགྱེས་པའི་ཆེད་དུ། ཕུལ་མཆོད་པ་འབུལ་དགོས་ཡ་དེ་དགོས་པ་ག་རེ་གི་དོན་དག་རེད་ཟེར་ན། རྡོ་རྗེ་འཇིགས་བྱེད་ཐུགས་དགྱེས་པའི་དོན་དུ་རེད། ད་དགོས་པའི་ཁྱད་པར་བསྟན་པ་རེད། མཆོད་པ་འབུལ་དགོས་པའི་དགོས་པ་བཤད་པ་རེད། So this mantra shows the need, མཆོད་པ་ཕུལ་ཡ་དེ་ལ་རང་ལ་ཕན་ཡོན་ཅིག་ལས་ཡོང་ལམ་འགྲོ་ལས་ཡོང་བསམ་དྲན་རྒྱུ་ཡོད་མ་རེད། ཚེ་འདི་གི་བསམ་བློ་རེད། སྐྱེ་བ་ཕྱི་མ་བདེ་འགྲོ་ཐོབ་ཡོང་བསམ་རྒྱུ་ཡོད་མ་རེད། རང་དོན་གྱི་བསམ་བློ་རེད། འབྲས་བུ་ལ་རེ་བ་ཡོད་མ་རེད། བྱེད་ཉན་ཡོད་མ་རེད། འབྲས་བུ་དང་རྣམ་པར་སྨིན་པ་ལ་རེ་བ་མེད་པ་བྱས་ན་རང་ལ་རེ་བ་རྩ་ནས་མེད་པ། འབུལ་ཡུལ་ཁོ་རང་ཐུགས་མཉེས་པོ་བྱུང་རོགས་བྱས་ན་བསམ་པ་དགོས་པ་རེད་དང་། བྱས་ཙང་ཧྲཱིཿཧ་ཧཱུྃ་ཧཱུྃ་ཕཊ་ཟེར་དུས། ཁྲོ་རྒྱལ་དགྱེས་པའི་ཕྱིར་དུ་བྱས་ཙང་རྡོ་རྗེ་པའི་མཆོད་ཡུལ་གྱི་འཇིགས་བྱེད་ཐུགས་དགྱེས་པའི་ཆེད་དུ་དགོས་པ་དེ་བསྟན་པ་རེད། ད་དཱིཔྟ་ལོ་ཙ་ན། ཨུཏྤ་ལ་ན། མ་ཡེ་ཏྲ་ཏྲ་ཧ་ས་ནི་འདི་འདི། འདི་ནི་དཱིཔྟ་ཡ་སྭཱ་ཧཱ་ཟེར། དཱིཔྟ་ཡེ་སྭཱ་ཧཱ་ཟེར། མར་མེ་ཕུལ་རེད། འདི་ལ་མར་མེ་གི་མིང་ཅིག་འདུག་བ། འདི་རེད། དེ་བ་ཏ་ཟེར་ཡ་དེ་མར་མེ་གི་མིང་ཅིག་ཡོད་རེད་མ་གཏོགས་རེད་དེ་མིང་དངོས་སུ་ད་དགོས་པ་ལྟེ་བ་ཅན་འདི་ནི། དེ་བ་ཏ་ལོ་ཙཱ་ན་སོ་ལོ་ཙཱ་ཟེར་དུས་སྤྱན་རེད། མིག་ལ་ལོ་ཙཱ་ཟེར་གི་རེད། བུདྡྷ་ལོ་ཙཱ་ཟེར་ཡ་སངས་རྒྱས་སྤྱན་མ་ལ་བུདྡྷ་ལོ་ཙཱ་ཟེར་ཡོང་བ་ལོ་ཙཱ་མིག་རེད། དེ་བ་ཏ་ལོ་ཙཱ་ཟེར་དུས་འབར་བའི་སྤྱན་ཟེར་གི་རེད། ཨུ་ཀྲྀཏ་ན་ན་ཟེར་དུས་རྣམ་པར་འགྱུར་བའི་ཞལ་ཅན་ཡིན་པ། ཧྲཱིཿ་ཀྲྀཏ་ན་ན་ཨུ་ཀྲྀཏ་ན་རྣམ་པར་འགྱུར་བའི་ཞལ། འབར་བའི་སྤྱན་རྣམ་པར་འགྱུར་བའི་ཞལ་ནི་ཟེར། ཞལ་ནི་ཅེས། ཨུ་ཀྲྀཏ་ན་ན། མ་ཧཱ་ཨེ་ཏྲ་མ་ཧཱ་ནི་ཆེན་པོ་རེད། མ་ཧཱ་ཨེ་ཏྲ་ཏྲ་ཧ་ས་ན་ཟེར་ཧ་ས་ཟེར་བཞད་པའི་དོན་རེད། འབར་བའི་སྤྱན་དང་རྣམ་པར་འགྱུར་བའི་ཞལ་ནི་དྲག་པོའི་སྒྲ་བཞད་པ། འབར་བའི་ཆེད་དུ་ཟེར། དྲག་པོའི་སྒྲ་བཞད་པ་བརྒྱད་བཞད་པ་ཆེན་པོ་ཞེས་པའི་བཞད་མོ་བྱས་ནས་བཞད་པ་བཞད་པའི་དྲག་པོའི་སྒྲ་སྒྲོག་པའི་ཕྱིར་དུ་ཟེར་ཡ་རེད་པ་ཅིག་ཡིན་པ་རེད། འབར་བའི་ཆེད་དུ་གཞི་ཚུགས་ཞེས་པ་ཡིན་ཙང་ཁྲོ་རྒྱལ་སྤྱན་གྱི་དབང་པོ་རྒྱས་པའི་ཆེད་དུ་ཟེར་དུས་མཆོད་རྫས་སོ་སོ་གི་བྱེད་ལས་ཀྱི་ཁྱད་པར་དེ་བསྟན་པ་རེད། ཕུལ་བ་ལ་བརྟེན་ནས་མར་མེ་ཕུལ་ནས་སྤྱན་ལ་ཕུལ་བ་ཙང་སྤྱན་ཡིན་དེ་མཆོད་ཡོན་ཕུལ་ནས་སྐུ་ལ་དགུས་པ་བྱེད། ཞལ་བསིལ་ཕུལ་ནས་ཞབས་ལ་བདེ་བ་བྱེད། ད་ག་ནང་བཞིན་མཆོད་ཡོན་སོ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 ་གི་བའི་ཕ་གི་བྱེད་ལས་ག་རེ་ཡོད་མེད་རྣམ་པ་མཆོད་རྫས་སོ་སོའི་རྣམ་པ་བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་པ་མེད་པའི་བདེ་བ་ཁྱད་པར་ཅན་ཟེར་ཡ་དེ་མཆོད་པ་ཚོ་ལ་བྱེད་ལས་མི་འདྲ་བ་མི་འདྲ་བ་ཡོད་ཙང་དབང་པོ་དྲུག་གི་བདེ་བ་ཁྱད་པར་ཅན་འདི་མིག་གི་དབང་པོའི་ཡུལ་དུ་བདེ་བ་སྐྱེད་པ་དེ་བཤད་པ་རེད། བྱེད་ལས་ཀྱི་ཁྱད་པར་བསྟན་པ་རེད། བྱེད་ལས་ཀྱི་ཁྱད་པར། ད་ཁྱད་པར་དྲུག་པོ་དེ་མཆོད་པ་གང་ག་སྐོར་ལ་སྦྱར་དགོས་རེད། དཔེར་ན་དང་པོ་དེ་ལ་ཁྲོ་རྒྱལ་བརྗིད་པའི་ཆེད་དུ་ཟེར་བ་ཡིན་ཙང་། ཡུལ་གྱི་ཁྱད་པར་འཇིགས་བྱེད་ལ་ཕུལ་རེད། བྱས་ཙང་དྲུག་པ་འཇིགས་བྱེད་ལ་ཕུལ་དགོས་རེད། ཕུལ་ས་གཅིག་པ་རེད། ཁྱད་པར་དྲུག་ཡི་གེ་འབྲི་གི་འདུག་བས། བྲིས་ཡོད་འདུག་ཁོང་ཚོ་ཁྱད་པར་དྲུག་དེ་འབྲི་གི་འདུག་བས། བྲིས་ཡོད་ཀྱི་རེད། བྲིས་ཡོད། བྲིས་ཡོད་རེད། ཡ། ཧྲཱིཿ་ཏྲི་ཧ་ཨོཾ་ཧཱུྃ་ཧཱུྃ་ཕཊ་ཟེར་བདེ་སྟོང་རེད་བ། བདེ་བའི་རང་བཞིན་ཡིན་ཙང་ངོ་བོའི་ཁྱད་པར་རང་བཞིན་ཁྱད་པར་རེད་བ། ཨོཾ་ཧཱུྃ་ཧཱུྃ་ཕཊ་ཟེར་རང་བཞིན་ཁྱད་པར་དེ་ཞབས་བསིལ་ལ་ཕུལ་རེད། ཞབས་བསིལ་སྒང་ལ་བས་ཡོད་རེད་དེ་མཆོད་པ་གང་ག་ལ་བས་རང་བཞིན་བདེ་སྟོང་ཡིན་པ་དེ་ཤེས་དགོས་རེད། དེ་བ་གསུང་དགོས་རེད། ཨོཾ་ཧྲཱིཿ་ཏྲི་རེད། ཨོཾ་ཧཱུྃ་ཧཱུྃ་ཕཊ་ཟེར་ཞབས་བསིལ་ཕུལ་དུས། བདེ་སྟོང་གི་རང་བཞིན་བཤད་ཙང་དེ་མཆོད་པ་གང་ག་བདེ་སྟོང་གི་ངོ་བོ་ཡིན་པ་ཅིག་ངོ་བོའི་ཁྱད་པར་དེ་གང་ག་ལ་བ་ཁེ། ཨུ་ཀྲྀཏ་ན་ན་ཡང་སན་འདི་དྲུང་ས་ན་བ་གང་ག་མ་རུངས་པ་བསྒྲལ་བ་ལས་བྱུང་བའི་ཁྲག་ཁྲག་ཁྲག་རེད་བ་དྲི། འོ་དེ་ཡིན་ཙང་རྒྱུ་ཡི་ཁྱད་པར་བཤད་པ། རྒྱུ་ཡི་ཁྱད་པར་བས། མ་རུངས་པའི་སེམས་དང་ལྡན་པ་བསྒྲལ་བ་ལས་བྱུང་བའི་དྲི་ཆབ་ཟེར་ཁྲག་གི་དྲི་ཆབ་ཡིན་ཙང་ད་ལྟ་ཨ་གང་ཡང་མ་རུངས་པ་བསྒྲལ་བའི་ཁྲག་ལས་བྱུང་བ་དང་ཞབས་བསིལ་མཆོད་ཡོན་ཞལ་བསིལ་རོལ་མོ་ཡང་ཐོད་རྔ་དང་རྔ་རྐང་གླིང་ཇི་ལྟར་བྱས་ནས་པས་ཚང་མ་ལོ་མ་རུངས་པ་བསྒྲལ་བ་ལས་བྱུང་བ་ཟེར་རྒྱུ་ཡི་ཁྱད་པར་དེ་གང་ག་ལ་ཁེལ་དགོས་རེད། ད་ཀུ་མཱ་ར་རུ་པི་ཎི་ཛཱ་ཛ་ཟེར་དུས་མེ་ཏོག་ཕུལ་རེད། མེ་ཏོག་ཕུལ་རེད་དེ་ཀུ་མཱ་ར་རུ་པི་ཎི་གཞོན་ནུའི་གཟུགས་ཅན་གཟུགས་མཛེས་པ་ཡིན་ཙང་མཆོད་པ་ཕུལ་མཁན་གང་ག་གི་པའི་མཆོད་ལྷ་ལྷ་མོ་དེ་མཆོད་པའི་ལྷ་མོ་གཟུགས་མཛེས་པ་ཤ་སྟག་ཅིག་ཕུལ་དགོས་ཀྱི་ཡོད་རེད། གང་ག་ལ་སྦྱར་དགོས། ད་སྤོས་དེ་ཕུལ་བདུག་སྤོས་ཕུལ་དུས་ཨོཾ་ཧྲཱིཿ་ཧ་ཧེ་ཕཊ། ཧ་ཧེ་ཟེར་དུས་ཁྲོ་རྒྱལ་དགྱེས་པའི་ཕྱིར་དུ་ཕུལ། དགོས་པ། མཆོད་པ་ཕུལ་བའི་དགོས་པ་ཁྲོ་རྒྱལ་རྡོ་རྗེ་འཇིགས་ཐུགས་དགྱེས་པའི་ཆེད་དུ་ཡིན་ཟེར་ཡ་དེ་མཆོད་པ་ཡན་པ་ལས་བྱེད་མཆོད་པ་གང་ག་ལོག་ཐུགས་འཇིགས་བྱེད་དགྱེས་པའི་ཆེད་དུ་ཕུལ་བ་ཞིག་ཤ་སྟག་བྱེད། འདི་དེ་བ་ཏ་ལོ་ཙཱ་ན་མ་ཧཱ་ཨེ་ཏྲ་ཏྲ་ཧ་ས་ན་འདི་ནི་དེ་བ་ཏ་ཡི་སོ་དེ་བ་ཏ་ཟེར་འདི་ནི་དེ་བམ་ཏ་འདི་ནི་དེ་བ་ཏ། དེ་བམ་ཨ་ཟེར་དེ་བ་ཏ་ཨ་ཟེར་ད་ག་རེ་ཅན་ཀློག་སྟངས་ཀྱི་ཆེད་རེད། དེ་བ་ཏ་ཟེར་ཡ་མར་མེ་རེད། དེ། ལོ་ཙཱ་ནི་ཟེར་ཡ་དེ་སྤྱན་རེད། སྤྱན་གྱི་དབང་པོ་རྒྱས་པའི་ཆེད་དུ་མར་མེ་ཕུལ་ཟེར། མར་མེ་སྤྱན་ལ་ཕུལ་བ་དེ་གི་སྒོ་ནས་མཆོད་ཡོན་སྐུ་ལ་ཕུལ། ཞབས་བསིལ་ཞབས་ལ་ཕུལ། དྲི་ཆབ་ཐུགས་ཀར་ཕུལ། རོལ་མོ་སྙན་ལ་ཕུལ། ཞལ་ཟས་ལྗགས་ལ་ཕུལ། བདུག་སྤོས་ཤངས་ལ་ཕུལ། མར་མེ་སྤྱན་ལ་ཕུལ་བ་དེ་གི་འབུལ་བའི་ཡུལ་སོ་སོའི་འབུལ་ཡུལ་དེ་མཚོན་པ་རེད། And Lotsa is the eye. འབུལ་ཡུལ་མ་ཟད་འབུལ་ཡུལ་འཇིགས་བྱེད་རེད་བ། འབུལ་ཡུལ་སོ་སོའི་དབང་པོ་སོ་སོའི་ཡུལ་དུ་འཇིགས་པ་སྐྱེ་ཡ་དེ་ཡིན་ཙང་འདི་ཡིན་པ་རེད། ད་འདི་བྱེད་ལས་ཀྱི་ཁྱད་པར། བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་པ་མེད་པའི་བདེ་བ་ཁྱད་པར་རེད་ཟེར་བ། བྱེད་ལས་ཀྱི་ཁྱད་པར་བསྟན་པ་རེད། ད་ཁྱད་པར་དྲུག་ལྡན་རེད་སོང་བ། ད་བཛྲ་ནནྡི་ཨ་ཧཱུྃ་ཟེར་དུས་ཞལ་ཟས་བྱས་པ་རེད། བཛྲ་ཤབྡ་ཨ་ཧཱུྃ་ཟེར་དུས་རོལ་མོ་རེད། ཁོ་རང་མཆོད་པའི་མིང་བཏགས་ཤེས་པ་རེད། ཐ་མ་མཆོད་པ་བརྒྱད་ཡོད་ས་ནས་ཐ་མ་གཉིས་མིང་བཏགས་ཡོང་དུས་ཡན་པ་ཚོས་མཆོད་པའི་མིང་དངོས་སུ་མ་བཏགས་ནས་མཆོད་པ་དེ་དང་དེ་ཡིན་པ་དེ་གསལ་བར་བྱེད། མཐའ་ཡི་གསལ་བྱེད་ཅེས་པ་རེད། སྔགས་ཀྱི་འགྲེལ་པ་ཟེར་མཁན་ཟུར་གཅིག་ཡོད་ན་དེ་མར་མཚོན་དགོས་ཡ་ཡར་མཚོན་དགོས་ཡ་འདྲ་པོ་དེ་འདྲ་ཡོད་རེད། ད་འདི་ལ་ཕྱི་ནང་གསང་བ་གསུམ་ཚང་ལུགས་ཀྱི་དགོས་རེད་ཡང་། དེ་འདྲ་གི་མཆོད་པ་དྲུག་ལྡན་གྱི་བསམ་བློ་གཏོང་ནས་ཕུལ། ཕྱག་རྒྱ་ལ་སོགས་པའི་ཁྱད་པར་ལྔ་ལྡན་བྱེད། འདི་ཡུལ་ལ་སོགས་པའི་ཁྱད་པར་དྲུག་ལྡན་བྱེད། གང་ག་ཚང་བ་བྱས་ཏེ་བསམ་བློ་གཏོང་ནས་མཆོད་པ་ཕུལ་ན། བསོད་ནམས་ཆེན་པོ་བསགས་ཀྱི་རེད། ཕན་ཡོན་མང་པོ་ཡོང་གི་རེད་དང་། དེ་ཡིན་ཙང་དེ་འདྲ་བའི་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡིན་ཟེར་བྱས་ནས་གཤིན་རྗེ་གཤེད། དམར་ནག་འཇིགས་གསུམ་གྱི་དགྲ་ནག་གི་འགྲེལ་པ་ནང་ལ་གསུངས་ཡོད་རེད། ད་མཆོད་པ་ཕུལ་སའི་དབང་པོའི་རྣམ་ཤེས་རེད་བ། དབང་ཤེས་རེད་བ། སྤྱན་དང་ཞལ་དང་སྐུ་ལུས་དང་ཨ་ནི་སྙན་དང་ལྗགས་དང་དེ་འདྲས་ལ་ཕུལ་རེད་བ། བྱས་ཙང་ལུས་ལ་ཕུལ་རེད། ལུས་ཀྱི་རྣམ་ཤེས་ལ་ཕུལ་ཙང་དབང་ཤེས་ཀྱི་ཡུལ་དུ་བདེ་བ་གཅིག་ཕུལ་བ། སྤྱན་ལ་བདེ་བ་གཅིག་སྐུ་ལུས་ཀྱི་རྣམ་ཤེས་ལ་བདེ་བ་གཅིག་མིག་གི་རྣམ་ཤེས་ལ་བདེ་བ། རྣ་བའི་རྣམ་ཤེས་ལ་བདེ་བ། ལྗགས་ཀྱི་རྣམ་ཤེས་ལ་བདེ་བ་གཅིག་ཟེར་ཡ་འགྲོ། དབང་པོའི་རྣམ་ཤེས་ལ་བདེ་བ་གཅིག་འགྲོ་བ་དེ་ད་ནང་གི་མཆོད་པ་ཡིན་ཟེར། དེ་ཡིན་ཡ་དེ་བདེ་བ་སྐྱེ་ཡག་གི་རྐྱེན་དེ་མཆོད་རྫས་ནང་གི་མཆོད་པ་རྫས་མ་རེད་དེ། བདེ་བ་སྐྱེ་ཡག་དབང་ཤེས་ཀྱི་བདག་རྐྱེན་དེ་དབང་པོ་གཟུགས་ཅན་དེ་ནང་གི་གཟུགས་རེད། དབང་པོ་གཟུགས་ཅན་ལ་བརྟེན་ནས་དབང་ཤེས་སྐྱེ་དགོས་པ་ཡིན་ཙང་ནང་གི་གཟུགས་ཅན་ལ་བརྟེན་ནས་སྐྱེ་བ་ཡིན་དུས་རྒྱུ། ནང་མཆོད་ཤ་ལྔ་བདུད་རྩི་ལྔ་ནང་གི་གཟུགས་ཡིན་པ་ནང་བཞིན། དབང་ཤེས་བདེ་བ་སྐྱེ་ཡག་གི་རྒྱུ། དབང་པོ་རྣམ་ཤེས་དབང་པོ་ལྔ་མིག་གི་དབང་པོ་རྣ་བའི་དབང་པོ་ཟེར་ཡ་དེ་ཚོ་ནང་གི་ལུས་རེད། བྱས་ཙང་དེ་ཡང་ནང་གི་གཟུགས་རེད། དེ་ལ་བརྟེན་ནས་སྐྱེ་ཡིན་ཙང་ནང་གི་མཆོད་པ་ཡིན་ཅེས་པ་རེད། ད་དབང་ཤེས་ལྔ་པོ་དེ་གིས་དེ་མ་ཐག་རྐྱེན་བྱས་པ་ལ་བརྟེན་ནས་ཡིད་ཤེས་འཁོར་བཅས་ཀྱི་ཚོར་བ་བདེ་བ་སྐྱེ་གི་རེད་ཡང་། ད་དཔེ་ཆ་ཞིག་མ་ཤེས་ན་ཁག་པོ་རེད། ཤེས་ཤེས་བྱུང་གི་ཁྱད་པར་མ་ཤེས་ན། དང་། ཁམས་18་དང་སྐྱེ་མཆེད་12་ཟེར་མ་ཤེས་ན། དེ་ག་ཚད་ད་ཁག་པོ་ཚད་རེད། བཤད་མཁན་ཁག་པོ་ཉན་མཁན་ཁག་པོ། དཔེར་ན་རང་ལ་བསམ་བློ་གཏོང་གི་ནི་ཡ། ཞིག་ག་རེ་ནས་ཞིམ་པོ་ཅིག་ཟ་དུས། ཅིག་ཟ་བ་ད་ག་གཅིག་གི་ཐོག་ལ་བ་ངར་ཏིང་བྱས་ནས་སྐྱེ་བདེ་པོ་ཅིག་སྐྱེ་རྒྱུ་ཡོད་རེད། དེ་ལྕེ་ཡི་རྣམ་ཤེས་རེད། ལྕེ་ཡི་རྣམ་ཤེས་དེ་ལྕེ་སྒང་ལ་མ་གཏོགས་གཞན་པ་ཡོད་མ་རེད། དེ་ཡང་བདེ་ལྷང་བྱས་ལྕེ་རྣམ་ཤེས་ལ་བདེ་བ་ཅིག་མྱངས་ནས། ཨ་ནི་ཁོའི་བདེ་བ་དེའི་རྐྱེན་བྱས་ནས་ཡིད་ལ་བདེ་བ་སྐྱེ་དགོས། ཡིད་ཤེས་བདེ་བ་དེ་ཡིས་བསྐུལ་ནས་ཨ་ནི་ཅིག་ཟ་ཚར་དང་ཁ་ཐལ་ཐལ་བྱས་ཡོང་བ་མིག་ཚོ་མ་དེ་དེ་ཡིད་ཤེས་བདེ་བ་ཅིག་ཡོང་དགོས་རེད། ད་ལྟ་དབང་ཤེས་ལྔ་གི་ཡུལ་དུ་ཕུལ་བ་དེ་ལུས་དང་ཚོན་མིག་དང་རྣ་བ་གང་ག་ལ་བདེ་བ་སྐྱེ་ཙང་དེའི་རྐྱེན་བྱས་ནས་སེམས་ལ་དགའ་ལྷང་དུ་ཡོང་བ་དེ་ཡིད་ཀྱི་རྣམ་ཤེས་རེད། བྱས་ཙང་དབང་ཤེས་འཁོར་བཅས་ཀྱི་ཚོར་བ་བདེ་བ་དེ་ནང་གི་མཆོད་པ་བྱས། དེའི་དེ་མ་ཐག་རྐྱེན་བྱས་ན་ཡིད་ཤེས་ཀྱི་ཚོར་བ་བདེ་བ། ཡིད་ཤེས་ཀྱི་འཁོར་བཅས་ཚོར་བ་བདེ་བ་དེ་གསང་བའི་མཆོད་པ་བྱས། ལུས་ཤེས་ཀྱིས་སྟོང་པ་ཉིད་དྲན་ཤེས་ཀྱི་མ་རེད་བ། ལུས་ཀྱི་རྣམ་ཤེས་ཀྱིས་མཐོང་བཞག་པ་མ་གཏོགས། བསམ་བློ་འཁོར་བའི་དྲན་པ་ཡོད་མ་རེད། དཔེར་ན་མིག་གིས་གཟུགས་ལ་ལྟ་ན་སྐྱ་ལྷང་དཀར་པོ་ལ་ལྟ་ན་དཀར་ལྷང་དེ་ག་མཐོང་བ་མ་གཏོགས་དཀར་པོ་རེད་བསམ་པ་དྲན་པ་ཡོད་མ་རེད། རེད་བསམ་བསམ་དེ་ཡིད་ཀྱིས་དྲན་འོང་རེད། རྣ་བ་གིས་སྒྲ་སྙན་པོ་ཅིག་གོ་སོང་ལྷང་དེ་གོ་བཞག་པ་མ་གཏོགས་དེ་ལ་བརྟེན་ནས་སྙན་དང་མི་སྙན་གྱི་འདི་རེད་དེ་རེད་བསམ་པའི་མཇུག་མ་འདི་རེད་དྲན་པ་དེ་ཡོད་མ་རེད། དྲན་པ་དེ་རྣ་བའི་རྣམ་ཤེས་ཀྱིས་དྲངས་ནས་ཡིད་ཀྱིས་དྲན་འོང་རེད། བྱས་ན་དབང་ཤེས་ཀྱིས་དྲན་པ་ཡོད་མ་རེད། མཆོད་པའི་ཁམས་གསུམ་རང་བཞིན་མེད་པ་དྲན་ཤེས་ཀྱི་མ་རེད། དབང་ཤེས་ལ་བདེ་བ་སྐྱེ། ད་ཡིད་ཤེས་དེ་གིས་དྲན་ཤེས་པ་ཡིན་ཙང་ཡིད་ཀྱི་རྣམ་ཤེས་དེ་གིས་ད་ལྟ་མཆོད་པ་ཕུལ་ཡ་མཆོད་པ་དྲུག་ཕུལ་ནས་བདེ་བ་སྐྱེ་བ་ཡིན་ཙང་མཆོད་པ་འབུལ་མཁན་དང་འབུལ་མཁན་གང་ག་ལ་རང་བཞིན་གྱིས་མ་གྲུབ་པ་སྒྱུ་མ་ལྟ་བུ་ཡིན་བསམ་པའི་སྟོང་པ་ཉིད་དྲན་ཤེས་ཀྱི་རེད། བྱས་ཙང་མཆོད་པ་ཕུལ་བ་ལ་བརྟེན་ནས་བདེ་བ་སྐྱེ་བདེ་བས་སྟོང་པ་ངེས་ཟེར་ཡིད་ཤེས་ཀྱིས་ངེས་དགོས་རེད། ཡིད་ཀྱི་རྣམ་ཤེས་ཀྱིས་སྟོང་པ་ཉིད་ངེས་ཡོང་དུས་ཨ་ནི་བདེ་སྟོང་དབྱེར་མེད་རེད་འགྲོ་རེད། ད་དེ་ལ་དེ་ཁོ་ན་ཉིད་མཆོད་པ་ཟེར་གི་རེད། ད་མཆོད་པ་དེ་ཚར་རེད། མཆོད་པ་ཚར་འགྲོ་རེད་ད་ཚར་ཡོད་མ་རེད། མཆོད་པ་ལ་སྒྲུབ་པའི་མཆོད་པ་གཤམ་ལ་མར་བསྡད་ཡོད་རེད་ད་འདོད། ད་ཡིན་ནའི་ཨ་ལི་ངའི་མདུན་རྣམ་དག་གི་མཆོད་པ་དེ་རང་རེད། ད་མཆོད་པ་དེ་ལ་ཁྱད་པར་དུ་ཞིབ་ཕྲ་ཞུ་བ་དེ་མ་བརྗེད་པ་བྱས། དེ་རིང་ཡང་ཞིབ་ཚགས་དེ་ཞུ་དགོས་རེད་བྱུང་བ་རེད། གཞན་ཞིབ་མ་ཚགས་འདི་ག་ཚོད་རོགས་རོགས་མཆོད་པ་གནད་འགག་སྐད་མི་འདུག་སྟེ། དུས་ཚོད་དེ། ལྕགས་སྲིན་པོ་འདུག་ཚ་བ་ཆེན་པོ་ཡིན་ཙང་ཁོ་མཉེས་པོ་ཡོད་རེད། ད་མཆོད་པ་ཕུལ་རིང་གཞན་དུ་འབུལ་མཁན་གྱི་ཙ་ཙི་ཀ་ལ་སོགས་པ་བས་མཆོད་ཡོན་ཕུལ་ཚར་དུས་མཆོད་ཡོན་ཕུལ་མཁན་ཚུར་འདུག་ཞལ་ཟས་ཕུལ་དུས་ཞལ་ཟས་ཚུར་འདུག་མཆོད་ལ་གང་ག་རིམ་པས་རིམ་པས་འདུག་བྱས། ད་དེ་ཁོ་ན་ཉིད་མཆོད་པ་དང་། ནང་གི་མཆོད་པ་ལ་དེ་རིང་འདི་མཆོད་ལ་སྐལ་ཡོད་མ་རེད། བདེ་བ་སྐྱེད་པའི་ཆ་ནས་རེད། ཡ། ད་སྡིག་པ་རྣམས་ནི་བཤགས་པར་བྱ་མན་ཆད་རེད། ད་ངས་མགྱོགས་པོ་བཤད་གི་ཡིན། ཁ་སང་དུས་ཚོད་ཏོག་ཙམ་འགྱངས་པ་རེད། ང་ཚོ་དཀའ་ལས་ཁག་པོ་བྱུང་བ་རེད། གྲོགས་ལྟོ་བ་ཡིན་མ་ནུ་པད་མོ་ནང་ཡོང་གཅིག་ནི་རེད། སྙན་འཇགས་ཡིན་མ་ནུ། དེ་རིང་མགྱོགས་པོ་བྱས་དུས་ཚོད་ཏག་ཏག་འགྲིག་ད་སྡིག་པ་རྣམས་ནི་བཤགས་པར་བྱ་ཟེར་དུས་བཤགས་པ་རེད། So here the next, the verse, in the beginning, the very beginning verse contains the confession. ཚིག་གསུམ་ཡོད་རེད། ངས་སྔན་ཆད་སྡིག་པ་བྱས་ཚར་བ་སོང་པས་འགྱོད་པ་དྲག་པོའི་སྒོ་ནས་བཤགས་པ་ཡིན། ད་སྡིག་པ་དེ་ཚོ་བྱང་ཞིང་དག་པ་གནང་རོགས་གནང་ཟེར་བྱས་སྐྱབས་འཇུག་ཞུ་བ་རེད། སྤྱིར་བཏང་ནས་རེད་ད། སྐྱེ་ཞིང་འབྱུང་བ་རྣམས་ནི་བསལ། ངས་སྡིག་པ་བྱས་ཚར་དང་། སྡིག་པ་སྐྱེ་བ་དང་འབྱུང་ཚར་དེ་ད་ནི་བཟུང་བ་ཅིག་གི་པའི་དཀོན་མཆོག་གི་ཐུགས་རྗེ་གི་འབྲས་བུ་མྱང་མི་དགོས་པ་ཕར་བསལ་ནས་མེད་པ་བཟོ་རོགས་གནང་ཟེར། ད་བཤགས་པ་ལྟེ་བ་དེ་བྱས། ད་ཡང་སྙིང་སྡིག་པ་རྣམས་ནི་བཤགས་པར་བྱ། སྤྱིར་བཏང་རེད། སྡིག་པ་རྣམས་ནི་བཤགས་པར་བྱ་ཟེར་བྱས། ད་གཉེན་པོ་སྟོབས་ཚང་དགོས་ན་སྐྱེ་ཞིང་འབྱུང་བ་རྣམས་ད་དེ་ཡི་ནང་ཚན་པའི་སྡིག་པ་སྔར་ལ་པའི་དུས་པའི་བྱས་ཚར་བ། རང་གི་རྒྱུད་ལ་འབྱུང་ཚར་བ་གི་ཚུལ་བས་ད། ད་སྡིག་པ་ལ་ཕར་གཡས་རིལ་བུ་དེ་ཕྱེ་ནས། འབྱུང་བ་ནང་ནས་པའི་ཚོགས་ཞིང་ནང་གི་སྤྱན་སྔར་ལ་བས་ང་བཤགས་པ་ཡིན་ཙང་དེ་ཉེས་པ་མི་འབྱུང་བ་ཅིག་ཕར་སྐྱེ་ཞིང་འབྱུང་བ་ནང་ནས་བསལ། མི་བརྗེད་པ་ཡང་སྤྱན་སྔར་བརྗོད། ད་ནི་བཟུང་བ་ང་སྡིག་པ་བྱེད་ཀྱི་མེད་ཟེར་ཁས་ལེན་བཏང་གི་ཡིན་ཅེས་པ་རེད། སྡོམ་སེམས་བསྟན་པ་རེད། འདུན་པ་དེ་དུས་མི་བརྗེད་པ་ཡང་སྤྱན་སྔར་བརྗོད་ཟེར་སྡོམ་སེམས་བསྐྱེད། ང་སྡིག་པ་བྱེད་ཀྱི་མེད་ཟེར་ཁས་ལེན། ཁ་ནས། བསམ་བློ་གཏོང་དུས་ཐུན་འདི་འདུན་པ་དེ་མཐའ་སླེབས་སང་སྡིག་པ་འདི་འདྲ་བྱེད་དགོས་བསམ་དྲན་བསྡད་ན་ག་ཅི་ཀུ་ལོ་རེད། ང་ཚོ་ལས་ཀ་ཕལ་ཆེར་དེ་འདྲ་རེད། ཐུན་མཚམས་སུ་ག་ཅི་ཀུ་ལོ་ཤ་སྟག་བྱས། པཱ་ལགས་བྱས། སང་ཉིན་ཡང་བྱས། གནངས་ཉིན་ཡང་བྱས། ད་ལྟ་སང་ཉིན་གནངས་ཉིན་ཉང་དུས་བར་དུ་བར་བར་འཁྲབ་འགྲོ་རྒྱུ་གཞན་པ་ལས་སྐད་ཆ་བྱས་ཤག་དུས་ཚོད་ཡང་ཉག་ད་ལྟ་དཀོན་མཆོག་དཀོན་མཆོག་མི་བརྗེད་པ་ཡང་སྤྱན་སྔར་བརྗོད་ཟེར་ག་ཅག་རྫུན་བཤད། དཀོན་མཆོག་མགོ་སྐོར་གཏོང་ས་རག་མ་རེད་པ། དེ་དཀོན་མཆོག་གི་དུས་གསུམ་མཁྱེན་གྱི་ཡོད། ག་རེ་དྲན་འདུག་ག་རེ་བྱེད་ཀྱི་འདུག་ག་རེ་གཞི་བཞག་གི་འདུག་ག་རེ་བྱེད་རྩིས་འདུག་བས་སེ་བཞུགས་ཡོད་རེད། ད་དེ་འདི་བཤད་པ་དེ་སྐྱ་སེན་པོ་ཤ་སྟག་བྱེད་ཀྱི་རེད། ང་ཚོས་དེ་བྱེད་རྒྱུ་སྡིག་པ་བསམ་རྒྱུ་ཉོན་མོངས་པ་ལས་མེད་པ། ངས་བྱས་བྱས་པར་སང་ཉིན་གནངས་ཉིན་ཕར་མ་ཤི་བར་དུ་ལས་ཀ་གཞི་བཞག་ལ་པའི་འཆར་གཞི་བཏིང་ཡག་གང་ག་སྡིག་པ་བྱེད་རྒྱུ་ཞིག་གི་འཆར་གཞི་བཏིང་གི་ཡོད་རེད། ང་ཚོས་བཤད་པ་དེ་ལ་ཕན་ཡོན་མེད་པའི་ཐོག་ལ་སྐྱག་རྫུན་དངོས་སུ་བཤད་ཡག་གི་ཉེས་པ་ཡོང་ཡག་ཡོད་རེད། མི་བརྗེད་བསམ་པས། ཕྱིན་ཆད་བྱེད་དགོས་བསམ་གི་བསམ་གི་ལས་མི་བརྗེད་པ་ཡང་སྤྱན་སྔར་བརྗོད་ཟེར་བ་དཀོན་མཆོག་མཁྱེན་པའི་མངའ་བདག་སྐུ་མདུན་ལ་ཡང་ཁ་ནས་བཤད་པའི་དངོས་སུ་རྫུན་བཤད་པ་ཡིན་ཙང་དཀོན་མཆོག་ལ་སྐྱག་རྫུན་བཤད་པའི་ཉེས་པ་ཡོང་གི་རེད་བ། ད་ཕྱིན་ཆད་ལྟ་གི་ལྟ་གི་བྱེད་བཞིན་ཟེར་བཞག་ནི་དགའ་རེད་དེ་ལས། So the best thing is to say that I will try my best. ད་ག་ནས་ཅི་ག་དེ་དངོས་གནས་ཐག་བཅད་མ་གཏོགས། ཡང་མིན་ནི་ཚིག་བཤད་པ་དེ་ཕ་ཡུལ་བཤད་དགོས་ས་རེད། དེ་ཅི་སྐྱག་རྫུན་བཤད་བསྡད་ན་དཀོན་མཆོག་ལ་ཡང་སྐྱག་རྫུན་བཤད་གི་བསྡད་ན། He's going to say the best thing is to exclude this verse. སྡོམ་སེམས་མ་བསྟེན་ན་སྡིག་པ་བཤགས་པའི་དོན་དག་འགྲུབ་ཐུབ་ཀྱི་མ་རེད་བ། ད་སྡོམ་སེམས་བསྟེན་སྟངས་དེ་ལ་མན་ངག་བྱས་ནས་ནི་རེ་རེ། སྡིག་པ་དེ་གཏན་དུ་བས་བྱེད་མི་དགོས་པ་ཚུགས་པའི་གཏན་དུ་སྤང་གི་ཡིན། ཨ་ནི་ཡང་བས་དེ་འདྲའི་མ་ཐུབ་མཁན་ཚོ་ལོ་གཅིག་གི་རིང་ལ་ཡང་བས་སྤང་གང་ཐུབ་ཐུབ། དེ་མེད་ན་ཟླ་བ་གཅིག་ཞག་གཅིག་དེ་རིང་གི་རིང་ལ་ཡིན་ནའི་མི་དགོས་པ་གཙོ་འདོན་བྱེད་ཀྱི་ཡིན་བསམ་པ་རུ་བྱེད་ཤོག་གསུང་གི་ཡོད་རེད། ཨ་ནི་མེད་གཅིག་བྱེད་ཤོག་ནས་རྫུན་རེད་གི་མ་རེད། ད་ནི་མི་བྱེད་བསམ་པ་བསམ་བློ་ཡང་ད་ག་དགོས་པ་རེད། ཞུ་རྒྱུ་ཡང་ད་ག་ཞུ་དགོས་པ་རེད། ད་ཡང་སྡིག་པ་བཤགས་པ་འགྲིག་པ་བྱས། ད་རྗེས་སུ་ཡི་རང་རེད། རྗེས་སུ་ཡི་རང་དེ་ལ་ག་རེ་ཟེར་བ་རེད། དེ་བཞིན་བསོད་ནམས་རྗེས་ཡི་རང་ས། ཚིག་རེད་དང་། ན་རེད་ན་རེད། མི་བརྗེད་པ་ཡང་སྤྱན་སྔར་བརྗོད། དེ་བཞིན་བསོད་ནམས་རྗེས་ཡི་རང་ས། དེ་བཞིན་ཟེར་ག་རེ་བཞིན་བྱས་ཏེ་ངས་སྡིག་པ་དེ་ལ་བས་སྔན་ཆད་ལ་འགྱོད་པ་བྱས་ནས་བཤགས། ཕྱིན་ཆད་བས་མི་བྱེད་པ་སྡོམ་སེམས་གང་ཐུབ་ཐུབ་བསྟེན་པ་ནང་བཞིན། དེ་ག་ནང་བཞིན་བསོད་ནམས་བསགས་པའི་དངོས་པོ། ངས་སྔན་ཆད་བསོད་ནམས་བསགས་བཞག་པ། ཕྱིས་འབྱུང་བསོད་ནམས་བསགས་པ། རང་གི་བསོད་ནམས་ལ་རྗེས་སུ་ཡི་རང་བྱེད་ཀྱི་ཡིན། སེམས་ཅན་གཞན་པའི་བསོད་ནམས་ལ་རྗེས་སུ་ཡི་རང་བྱེད་ཀྱི་ཡིན། སངས་རྒྱས་ཀྱི་མཛད་པ་ལ་རྗེས་སུ་ཡི་རང་བྱེད་ཀྱི་ཡིན། དགེ་བ་གང་བསགས་མཁན་ཚང་མ་ལ་བས་རྗེས་སུ་ཡི་རང་སྒོམ་གྱི་ཡིན་ཅེས་པ། དེ་བཞིན་བསོད་ནམས་རྗེས་ཡི་རང་ཟེར། ད་གང་ག་གཅིག་པ་རེད། བསམ་པ་ཐག་པ་ནས་ཡག་པོ་བྱེད་དགོས་རེད། བསོད་ནམས་རྗེས་སུ་ཡི་རང་ཟེར་ཁ་བྱས་ཁ་ནས། ཡང་སོ་སོ་འདྲ་འདྲ་རེ་བ་ཅིག་ཆོས་ཞུ་ཆོས་གྲོགས་སློབ་མ་འདྲ་པོ་ཕན་ཚུན་དེ་བ་ཅིག་ཅིག་གཞན་དག་གི་བའི་མཚང་ཉལ་འགྲོ་རེ་བ་བྱེད་མཁན་ཚོ་ཨ་ཁོ་ཅིག་ཅི་ཁ་བྱས་ངའི་གོང་དུ་ཤོར་སོང་བསམ་པ་རེ་བ་ཡོད་ན་མ་འགྲིག་ཚར་རེད། ཡིད་མ་རངས་ཚར་རེད། ཕྲག་དོག་བྱས་བསྡད་པ་རེད། རང་གི་དགེ་བ་ལ་ཡིན་ནའི་འགྱོད་པ་བྱེད་རྒྱུ་ཡོད་མ་རེད། ངས་ཅིག་བྱེད་ཅིག་བྱེད་པ་དེ་གཏན་རེད་མ་སོང་བ་བསམ་པ་རེད་བོ། ཁ་སང་ངས་བས་དེ་བ་ཅིག་ཕྱག་མཆོད་འབུལ་ཆེན་པོ་བྱས་ཏོག་ཙམ་དང་ཆེ་དྲགས་ད་ང་རང་པད་ཤག་དཀོན་པོ་ཆགས་ཤག་དེ་ཏོག་ཙམ་མ་འགྲིག་པ་བསམ་པ་རེད་བོ། འགྱོད་པ་བྱེད་རྒྱུ་ཡོད་མ་རེད། སྔན་ཆད་བྱས་པ་ལ། དེ་བྱས་ན་ཡི་རང་མ་བྱས་པ་རེད། དཔེར་ན། ང་རང་ཚོ་ཡོད་སུ་ཡོད་རྒྱུ་ཡོད་མ་རེད། སྐྱོ་པོ་ཤ་སྟག་རེད་བ། རེད་དེ་ཡིན་ནའི་ཕྲན་ཕྲན་བུ་ཡོད་པ་དེ་ཡང་ལབ་པ་སྡོད་མ་ཚུགས་སྤྲད་དེ་དགོས་མཁན་ཞིག་ཡོད་རེད། ངོ་སོ་མ་བྱས་པ་བྱས། ཕུལ་ཡག་དེ་རང་གི་བསམ་བློ་དང་འདི་ལ་ཕུལ་ན་བསོད་ནམས་བསགས་ཀྱི་རེད་བསམ་པ་ཅིག་ལ་ཕུལ་དགོས་རེད། མི་ཡི་ཁ་ལ་ལྟ་རྒྱུ་ཡོད་པ། མི་ཡི་ཁ་ཁོ་རྩ་ཆེན་པོ་རེད་དེ་ཕུལ་ཟེར་ཡག་ལྟ་རྒྱུ་ཡོད་པ། རང་གི་སེམས་ལ་རྩ་ཆེ་བ་ཅིག་ལ་ཕུལ་དགོས་རེད། བསོད་ནམས་བསགས་ཆེ་བ་རེད། ད་ག་ནང་བཞིན་དགེ་འདུན་བཞི་ཡན་ཆད་ཀྱི་ཚོགས་པ་ཅིག་ལ་ཕུལ་ན་དགེ་འདུན་གྱི་སྡེ་རེད། དེ་འདྲ་ཅིག་ལ་གཏོང་སྒོ་གཏོང་བཞག་ཡོད་ན། འགྱོད་པ་མེད་པ་གང་གཟབ་གཟབ་ཞིག་སྔན་ཆད་ཅིག་ཡག་པོ་བྱས་མང་པོ་མ་བྱུང་ནས། དེ་ཅིག་བྱུང་ནས་མཇུག་ལ་ཡ་ངས་དེ་དུས་དེ་ཡག་པོ་ཅིག་བྱས་པ་ཡིན་ཨ་བསམ་དྲན་གྱི་རེད་དང་། རེ་རེ་དྲན་པ་དེ་རྗེས་སུ་ཡི་རང་རེ་རེ་སྒོམ་བཞག་པ་རེད། བསོད་ནམས་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད། རང་གིས་སྔན་བྱས་པའི་དགེ་བ་ལ་རྗེས་སུ་ཡི་རང་རེ་རེ་སྒོམ་ན་སྔོན་མའི་དགེ་བ་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ང་རང་ཚོ་ཏོག་ཙམ་མི་ལ་སྤྲད་རྒྱུ་ཡོད་ནས་སྤྲད་ཡག་དེ་སུ་ལ་སྤྲད་དགོས་ན། བསོད་ནམས་བསགས་འདི་ལ་ཕན་ཡོན་ཆེ་གི་རེད་བསམ་པ་ཅིག་ལ་སྤྲད་དགོས་རེད། དེ་མ་ཡིན་པ་བྱས། ཡང་གཞན་པ་ཅིག་ལ་སྤྲད། དེ་རིང་ངས་ཁོ་པད་ཤག་ཅིག་སྤྲད་དེ་ཡང་ཁོ་ལ་བརྟེན་ནས་ཡང་རྒྱུ་མ་ཡང་ང་ཕིག་པ་ཅིག་ཐབས་ཤེས་ཅིག་སྤྲད་རྒྱུ་ཡོད་བསམ་པ་རེ་བ་ཅིག་ཡོད་ན། ཁོ་ཉར་ཟིན་ཡག་གི་ལྕགས་ཀྱུ་བརྒྱབ་པ་རེད་དེ། ཕན་པ་ཡོད་མ་རེད། ཉ་ལ་ལྕགས་ཀྱུ་ཟིན། ཉ་ཟིན་ཡ་ལྕགས་ཀྱུ་ངོ་ལ་ཤ་གཅིག་འགྲོ་ནས་གཡུག་ནས་ཨ་ནི་ཉ་འཐེན་ཡོང་གི་འདུག་བ། ལ་རེད། སྤྲེལ་རྒྱུད་ནི་ཚེ་འདི་ལ་ལན་ལོག་ཡོང་ཕ་མཐར་བཞག་ཁོ་ལ་བརྟེན་ནས་གཞན་དག་ཅིག་ལ་ཕ་ཅིག་ཁ་ཁ་ངོ་ཤེས་བྱེད་རྒྱུ་ཡོད་པའི་རེ་བ་བྱེད་རྒྱུ་ཕ་མཐར་བཞག་ཚེ་མཇུག་མ་ལ་ང་ལ་པའི་རྣམ་སྨིན་ཡག་པོ་ཅིག་ཡོང་བསམ་པའི་རེ་བ་དེ་བྱེད་རྒྱུ་ཡོད་མ་རེད། ལན་དང་རྣམ་སྨིན་ལ་རེ་བ་མ་བྱས་པ་བལྟས་ན་དངོས་གནས་ཀྱི་སྦྱིན་པ་ཡག་པོ་བྱུང་བ་རེད། ད་ག་ནང་བཞིན་སྤྲད་ཡག་ཡོད་ན་སུ་ལ་སྤྲད་དགོས་བསམ་བློ་གཏོང་ན་ཕན་པ་ཆེ་བ་ཅིག་ལ་སྤྲད་དགོས་བྱུང་ན། ཡང་ན་ནད་པ་ཡུན་རིང་དེ་འདྲ་ལ་སྤྲད་དགོས་རེད། ཡང་ན་སོ་སོའི་ཕ་མ་ལ་སྤྲད་དགོས་རེད། ཡང་ན་ཐག་རིང་པོ་ནས་ཡོང་མཁན་འགྲུལ་པ་ལམ་རྒྱུས་མེད་མཁན་པའི་ཁ་ཡ་བྱེད་མཁན་མེད་མཁན་ཐག་རིང་གི་འགྲུལ་པ་ཉམ་ཐག་པ་ལ་སྤྲད་ན་ཁོ་ཚོ་གསུམ་པོ་དེ་ང་རང་ཚོ་གི་དེ་ག་ཚོད་སྤྲད་ས་གི་གྲས་ལ་ནི་ཕན་ཡོན་ཆེ་ཤོས་དེ་ཡིན་གསུངས། ཇོ་བོ་རྗེ་ལ་བཀའ་འདྲི་ཞུ་དུས་ག་རེ་ཕན་ཡོན་ཆེ་གི་རེད་ཞུ་དུས། ཤུལ་རིང་གི་འགྲུལ་པ་ཡུན་རིང་གི་ནད་པ་དྲིན་ཆེན་གྱི་ཕ་མ་གསུམ་ལ་སྤྲད་ན་ཕན་པ་ཆེ་གསུངས་ཡོད། བྱས་ཙང་ངས་ད་རིང་འདི་ཞུ་བ་ཡིན། མ་གཏོགས་གཞན་ཡང་དགེ་བཤེས་ཚོ་ལ་བཀའ་འདྲི་ཞུ་དེ་ལས་ལྷག་ཙམ་གསུང་རྒྱུ་ཡོད་རེད། བླ་མ་དགེ་བཤེས་ཚོ་གསུངས་ན་གཞུང་རྒྱ་ཆེན་པོ་དུ་མ་གསུང་གི་རེད། འདི་གསུངས་ཡོད་རེད། འཕགས་པ་མིན་ཡང་ཕ་མ་དང་། ནད་པ་དང་ནི་ཆོས་མ་དང་། ཅི་ཐད་བྱང་ཆུབ་སེམས་དཔའ་ལ། ཡོན་ནི་གཞལ་དུ་མེད་པ་ཡིན། འཕགས་པའི་གང་ཟག་དགྲ་བཅོམ་པ་སངས་རྒྱས་དེ་འདྲ་མེད་དུ་བཅུག་ནས་སོ་སོ་སྐྱེ་བོ་ཡིན་ནའི་དེ་ཚོ་ལ་ཕན་པ་ཆེན་པོ་ཡོད་གསུངས་ཡ་དང་། ད་ག་ནང་བཞིན་བྱང་ཆུབ་སེམས་དཔའ་ཡིས་བརྒྱན་པ་ཟེར་ཡ་འདྲ། བརྒྱན་པའི་ངོ་བོ་ལ་བྱས་ནས་ཁ་དོག་ལ་སོགས་ཕུན་ཚོགས་དངོས་ཟེར། དེ་ལས་གཟུགས་བཟང་གྲགས་པ་དུས་སུ་རིང་ནས་འདུས་ཡུལ་དང་། འོ་ཟེར་ཡ་འདྲ་བོ་དེ་འདྲ་བའི་གཞུང་རྒྱ་ཆེན་པོ་གསུངས་ཡ་དེ་ཚོ་བཀའ་འདྲི་ཞུ་ནི་ཡོད་རེད་དེ། བཀའ་འདྲི་ཞུ་མཁན་གྱིས་མ་ཞུ་ཁ་རྩོད་ལྡན་རུ་ཅིག་བྱས། ཁ་བཀའ་གནང་མཁན་གྱིས་མི་སྣང་ཕྱིན་བཟུང་སོང་ཁ་ཐད་ཐད་བྱས་ལག་པ་འདྲ་ཅིག་གཏོང་རེས་བྱེད་ཁ་བྱས། ཨ་ནི་ད་ག་རེ་ཅིག་སྤྲད་ཅིག་བྱུང་ནས་དེ་ཟས། ཧ་ཧ་ཧོ་ཧོ་ལོག་ཕྱིན་ག་ཡོད་མ། གཞན་དགེ་བའི་བཤེས་གཉེན་འདྲ་པོ་མཁས་པ་ཚོ་ལ་ཁྲིད་སོང་ནས་བཀའ་འདྲི་ཞུ་རྒྱུ་ཞུས་ན། ཨ་ནི་སྤྲད་པ་དེ་ཨམ་ཅོག་བླུགས་བསྡད་ཁེལ་ན་མ་ཤི་བར་དུ་ཕན་ཐོགས་པར་གོ། གསོལ་རས་སྤྲད་པ་དེ་ལག་པ་གཉིས་ཀ་ལེན་ཁ་བྱེད་ཀྱི་རེད། བྱི་རིལ་གཅིག་ལས་མ་སྤྲད་ན་དེ་ཁེལ་ནས་ད་དུང་ཙེ་ཡོད་མ་རེད། དེ་ཟས་ཚར་རེད། ཕན་ཐོགས་ཡོད་མ་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་མི་ལ་སྐད་ཆ་དྲིས། ཆོས་ཀྱི་ཐོག་ལ་ག་ཚད་ཡིན་དེ་བློ་སྐྱེད་ཨེ་ཡོང་ལྟ་དགོས་ཡ་ཅིག་རེད་ཡ། མཚམས་ཉལ་འགྲོ་འདྲ་བྱས་ན་གསུང་རོགས་ཡང་། ད་ཨ་ལི་དེ་ཅིག་གསུངས་དེ་ཡ། ད་ནི་ངས་ལུང་འདྲེན་ཡ་དེ་ཚོ་གསུང་མི་དགོས། རྩ་བ་དེ་ཚོ་བསྒྱུར་མི་དགོས། ད་མཚམས་ཉལ་འགྲོ་རུ་བྱེད་བཅུག་ན་དེ་དངོས་གནས་དྲང་གནས་འཇུག་པ་ཚང་མ་གཟབ་གཟབ་ཟིག་ཅིག་བྱེད་དེ་ཞག་པོ་ཟླ་བ་རེ་ཟེར་རེད། ད་མཇུག་མ་བསམ་བློ་འཁོར་དུས་ཡ་ངས་དེ་དུས་བསྙེན་པ་དེ་ཡག་པོ་ཅིག་གཏོང་བ་ཡིན་བསམ་ཡི་རང་སྒོམ་རྒྱུ་རེད། ཁོ་ཡག་རུ་ཡག་རུ་འགྲོ་གི་དགེ་བ་འཕེལ་འགྲོ་གི་རེད། མཚམས་ཉལ་འགྲོ་བྱེད་དུས་བག་མེད་གུ་ཡངས་བྱས་ཡིན་བྱས་མེད་བྱས་གཉིད་ཁུག་ཆབ་ཆི་ལི་བྱས་ཚོང་ལ་མ་ཚོང་བྱས། དེ་ནི་མཇུག་མ་ཡང་ངས་བསྙེན་པ་གཏོང་གཏོང་ཡིན་དེ་ཡག་པོ་རང་རེད་མ་སོང་བསམ་བསྡད་ནས་འགྱོད་པ་སྐྱེ་དགོས་བྱུང་ན་དགེ་བ་ཆུང་རུ་ཆུང་རུ་འགྲོ་གི་རེད། སོ་སོ་དགེ་བ་བྱེད་པ་དེ་སྤུས་དག་བྱེད་དགོས་རེད། ཨ་ནི་ཡི་རང་སྒོམ་ཆོག་གི་རེད། དཔེ་གཞན་གྱི་དགེ་བ་ལ་ཡི་རང་སྒོམ་ཡག་དེ་ལ་བའི་སངས་རྒྱས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་བསྐལ་པ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་རྒྱུན་ཆད་མེད་པར་མཛད་པ། ད་ག་ནང་བཞིན་སློབ་པ་བྱང་ཆུབ་སེམས་དཔའ་འཕགས་པ་ཚོ་གིས་གཞན་དོན་མཛད་ལུགས། ཚོགས་གཉིས་གསོག་ལུགས། དགྲ་བཅོམ་པ་ཚོ་གིས་པའི་གཞན་དོན་མཛད་ལུགས། རང་རང་སོ་སོའི་དཔག་ཚོད་ཀྱིས་པའི་སློབ་མ་མང་པོ་ལ་ཕན་ཐོགས་མཛད་ལུགས། འཕགས་པ་སློབ་པ་ཚོ་གིས་ནས་པའི་སྒོམ་སྒྲུབ་ཉམས་ལེན་བྱས་ནས་པའི་སོ་སོའི་ཕ་གི་གང་ཡིན་ཟེར་དགོས་རེད་ད། ཁོ་ན་ཁོ་མི་དགོས་ཡག་གི་པའི་དགེ་སྦྱོར་མཛད་ལུགས། ད་སོ་སོ་སྐྱེ་བོ་ཡིན་དུ་བཅུག་ནས་པའི་ཨ་ནི་པའི་སྒོམ་རྒྱག་ལུགས། སྒྲུབ་པ་བྱེད་ལུགས། ཐོས་བསམ་སྒོམ་གསུམ་ཁ་འདོན་དགེ་སྦྱོར། བ་དེ་ནས་མཚོན་པ་ཅིག་དང་སོ་སོའི་རྒྱུས་ཡོད་པ་ཚོས་མ་ཎི་ཚིག་ཁ་གཅིག་ལས་མ་འདོན་ནས་གང་ག་ལོ་བསམ་བློ་དང་སོ་སོ་ཡག་པོ་རེད། སུ་འདྲ་ཅིག་འཐུང་ནས་ཡག་པོ་རེད་ཨ་བསམ། ཐོས་ནས་ཡག་པོ་རེད་ཨ་བསམ། དུས་རྒྱུན་ནས་བསམ་བློ་གཏོང་གི་རྗེས་སུ་ཡི་རང་རེད། ཚོགས་རྒྱ་ཆེན་པོ་གསོག་གི་རེད། དེ་འདྲས་སོང་ཙང་ང་ཚོ་འདི་ཚོགས་བསགས་ས་ནང་ལ་རྗེས་སུ་ཡི་རང་བཞག་དགོས་ཡག་དེ་དཀའ་ལས་རྩ་ནས་མེད་པ་ལ་བའི་ཚོགས་རྒྱ་ཆེན་པོ་གསོག་ཡག་ཡིན་ཙང་འདི་ནི་བཀོད་བསྡད་པ་རེད། སྔོན་མ་རྒྱལ་པོ་གསལ་རྒྱལ་གྱིས་སངས་རྒྱས་ལ་ཞེ་དྲག་ཡག་པོ་ཞུ་གི་ཡོད་རེད། རྒྱལ་པོ་གསལ་རྒྱལ་དགུང་གྲངས་ལ་རྒྱལ་པོ་གསལ་རྒྱལ་གྱིས་སངས་རྒྱས་ཉན་ཐོས་དགེ་འདུན་500་དང་བཅས་པ་ལ་ཞག་པོ་བདུན་གྱི་བའི་ཞལ་ལག་ཕུལ་ནས་གདན་འདྲེན་ཞུས་ནས། ཉི་མ་རྟག་པར་གདན་འདྲེན་ཞུ་གི་ཡོད། ཞག་པོ་བདུན་ཕེབས་རོགས་གནང་ཞུ་ཡོད་རེད། དགུང་གྲངས་མི་གི་སྤྲང་པོ་ཅིག་པགས་མགོ་དེད་པ་ཟེར་མཁན་ཅིག་སྤྲང་པོ་བསམ་པ་བཟང་པོ་ཅིག་རེད། ཁོང་དགུང་གྲངས་ལ་སློང་བ་བྱས་བསྡད་ནས། ད་ནི་དགེ་འདུན་དམངས་ལ་སྙན་ལ་སྒོ་ཕུལ་ཙང་པགས་མགོ་ལས་སྟོབས་ཆེན་རག་གི་རེད། ཁོང་དགུང་གྲངས་བསྡད་དེ། སངས་རྒྱས་དགེ་འདུན་ཚོ་ཡར་ཕེབས་ནས་མི་བསྙེན་བཀུར་ཞུས་ཙང་ཁོ་དགའ་ནས། རྒྱལ་པོ་འདི་ཡག་པོ་རེད། ད་སངས་རྒྱས་དགེ་འདུན་ཉན་ཐོས་ཚོ་བསྙེན་བཀུར་ད་ག་འདྲ་པོ་ཞུ་ན་ཡག་པོ་རེད་ཨ་བསམ། ཁོ་དེ་དགའ་བསྡད་ནས་རྗེས་སུ་ཡི་རང་སྒོམ་བསྡད་པ་རེད། སྒོམ་ཡིན་ཙང་ད་དུང་གསོལ་ཚིགས་ཕུལ་ཚར་ལོག་འགྲོ་བྱས་དུས་བསྔོ་བ་གསུང་དགོས་རེད། བསྔོ་བ་གསུང་དུས་རྒྱལ་པོ་གི་བསྔོ་བ་དེ། སངས་རྒྱས་ཀྱིས་པའི་རྒྱལ་པོ་གསལ་རྒྱལ་གྱི་མིང་བཏགས་ནས་དེ་རིང་ཁོའི་བསོད་ནམས་དེ་ཟེར་བྱས་མ་གསུངས་པ་བྱས། སྤྲང་པོ་དེད་པ་གི་བསོད་ནམས་དེ་རྫོགས་པའི་བྱང་ཆུབ་ཏུ་བསྔོ་ཡ་བསྔོ་བ་གསུངས་བཞག་པ་རེད། བསོད་ནམས་ཁོ་བྱུང་བ་ཆེས་ཆེ་བ་བྱུང་བ་རེད། རེད་བ། ཁོ་མི་རྗེས་སུ་ཡི་རང་སྒོམ་བསམ་པ་རྣམ་དག་རེད། རྒྱལ་པོ་གསལ་རྒྱལ་གྱིས་ཕུལ་རྒྱུ་ཕུལ་བསོད་ནམས་བསགས་པ་རེད། དེ་ཡང་འདྲ་ཆགས་ཆགས་ཏོག་ཙམ་ཤོར་དེ་ཡོད་རེད་འོ་ལ། བྱས་ཙང་བསོད་ནམས་པགས་མགོ་དེ་ཆེ་བ་བྱུང་བ་རེད། ད་སང་ཉིན་ད་ག་གནངས་ཉིན་ད་ཞག་པོ་དྲུག་གི་རིང་ལ་སྤྲང་པོ་དེད་པ་ལ་བསྔོ་བ་གནང་འདུག་རེད། རྒྱལ་པོ་པའི་སློབ་མ་དེ་ནི་ད་ངས་བསྙེན་བཀུར་ད་ག་ཚོད་ཞུས། ང་རང་པའི་ཐུགས་སྨོན་རྩ་ནས་གནང་མ་སོང་། ངས་མིང་བཏགས་རོགས་བྱས་མ་སོང་། ད་ག་རེ་བྱེད་དགོས་བསམ་ནས་ད་སང་ཉིན་མ་བྱུང་ཞིག་ད་ཞག་བདུན་རྫོགས་སོང་བ་རེད། བློན་པོ་ཚོས་སྐད་གཏོང་། ད་ང་ལ་རྩ་ནས་མིང་བཏགས་ནས་བསྔོ་བ་གནང་མ་སོང་། ད་དེ་ཐབས་ཤེས་ཅིག་སྤྲད་རྒྱུ་མེད་པས། བློན་པོ་གཅིག་གིས་ཧ་གོ་གི་རེད། སྤྲང་པོ་དེ་ཁོ་རྗེས་སུ་ཡི་རང་བྱས་པ་ཡིན་གྱི་རེད་བསམ། སང་ཉིན་ངས་ཐབས་བྱེད་དགོས་བྱས་པ་རེད། སང་ཉིན་སངས་རྒྱས་བྱོན་ནས་མིའི་ཕོ་བྲང་ལ་ཡར་ཕེབས་ཚར་དུས་གསོལ་ཚིགས་ཕུལ་བསྡད་དུས་ཁོས་རྒྱབ་ཁ་ཅིག་ཁས་སྤྲང་པོ་དེ་འོང་གི་ཐོ་ཙེ་ཐོ་ཙེ་ཞུས་ནས། ཏོག་ཙོག་ཉལ་གོ་ཏོག་ཙོག་བརྡུངས་ཏེ། སྤྲང་པོ་ཚིག་པ་ཟ་ན་ང་ད་སྤྲང་པོ་དགུ་ཕྲག་བསྡད་པ་ལས་ཁོས་བརྡུངས་ཏེ་ཅང་མ་ཟིན་བསམ་པས། ཨ་ནི་རྗེས་སུ་ཡི་རང་དགོངས་རྒྱུ་མ་བྱུང་བ་བྱས་ཁོས་བརྡུངས་བསྡད་ཙང་། དེ་སང་ཉིན་སྤྲང་པོ་ལ་ཡི་རང་མེད་ཙང་ཨ་ནི་རྒྱལ་པོའི་མཚན་ནས་སྨོས་ནས་གསལ་རྒྱལ་གྱི་མིང་བཏགས་ནས་བསྔོ་བ་ཞིག་གནང་བ་རེད། རྗེས་སུ་ཡི་རང་དེ་མཆོག་ཡིན་ལུགས་དེ་འདྲ་ཞིག་ཡོད་རེད། འགྲིག་སོང་། མི་ཡི་དགེ་བ་ལ་རྗེས་སུ་ཡི་རང་དགོངས་ཀྱི་ཡིན་ན་བས་རང་ལ་བསོད་ནམས་འདྲ་འདྲ་མ་ཐོབ་ནས་དེ་ལ་ཆུང་ཙག་ནས་ངེས་པར་དུ་ཐོབ་ཀྱི་ཡོད་རེད། རང་གི་དགེ་བ་ལ་རྗེས་སུ་ཡི་རང་དགོངས་ཀྱི་ཡིན་ན་རང་གི་དགེ་བ་དེ་བས་གོང་ནས་གོང་དུ་འཕེལ་འགྲོ་གི་ཡོད་རེད། རང་གི་དགེ་བ་ལ་འགྱོད་པ་བྱས་བཞག་ན་མར་ཞན་འགྲོ་གི་ཡོད་རེད། འོ་དེ་འདྲས་སོང་ཙང་འདི་གལ་ཆེན་པོ་ཅིག་རེད། འབད་པ་ཆུང་ངུས་རླབས་ཆེན་ཚོགས་སྡུད་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས། ཁྱད་པར་རང་གི་སྔར་བྱས་དགེ་བ་ལ། རློམ་སེམས་བྲལ་བའི་དགེ་བ་དགའ་བ་ཆེར་སྐྱེས་ན། སྔར་བྱས་དགེ་བ་གོང་དུ་འཕེལ་ལོ་ཞེས། དམ་པའི་གསུང་དེ་དོན་སྒྲུབ་ཕྱིར་དང་གསུངས་བྱས། མི་ཡི་དགེ་བ་ལ་ཡི་རང་གོང་དུ་ཟེར། རང་གི་དགེ་བ་ཡིན་ན་སྤུས་དག་བྱེད་ཟེར་ཡ་དེ་མཇུག་མ་དེ་ཡི་རང་བྱེད་ཆོག་པ་བྱུང་ནས་གོང་འཕེལ་འགྲོ་གི་རེད། ཡང་དེ་འགྱོད་པ་བྱས་ན་ནི་ཞན་རུ་འགྲོ་གི་རེད། ད་ཨ་ལས་ཡི་རང་གི་སྐོར་དེ་བྱས་ཡ། ད་བསྔོ་བ་རེད་མ་རེད། བདག་གིས་བདེ་འགྲོ་རུ་ཡོངས་སུ་བསྔོ། དེ་བཞིན་བསོད་ནམས་རྗེས་ཡི་རང་། བདག་གིས་བདེ་འགྲོ་ཡོངས་སུ་བསྔོ། བདེ་འགྲོ་ཡོངས་སུ་བསྔོ་ཟེར་ཡ་དེ་ལ། འགྲོ་ཟེར་ཡ་དེ་ར་ཡོད་མེད་གཉིས་ཡོད་རེད། བོད་ཡིག་ནང་དེ་ག་ཡོད་མི་ཤེས། བདེ་འགྲོ་རུ་ཡོངས་སུ་བསྔོ་ཟེར་ནས་བདེ་འགྲོ་ཡོངས་སུ་བསྔོ་གཉིས་ཡོད་རེད། བདེ་འགྲོ་རུ་ཡོངས་སུ་བསྔོ་ཟེར་གི་ཡིན་ན་བདག་གི་དགེ་བའི་རྩ་བ་ད་རིང་ཕྱག་འཚལ་མཆོད་པ་ཕུལ་གང་ག་བྱས་པའི་དགེ་བའི་རྩ་བ་འདི་ངས་པའི་འབྲས་བུ་དེ་སངས་རྒྱས་ཀྱི་ས་ལ་འགྲོ་ཡག་གི་རྒྱུ་ལ་བསྔོ་ཟེར་ནས། འོ། དུ་སུ་གོ་དགོས་རེད། ར་ཐབས་མེད་པ་བྱས་ནས་འབྲས་བུ་རྒྱུ་ལ་འབྲས་མིང་བཏགས། བདག་གིས་བདེ་འགྲོ་ཟེར་དེ་བདེ་འགྲོ་དེ་དགེ་བ་ཁོ་རང་ལ་ཡང་བསྔོ་མི་བསྔོ་ཟེར་ནས། དགེ་བ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ། དེ་ཡིན་ཙང་རང་བློ་ར་ཐབས་མེད་པ་དེ་ཡག་པ་ཡིན་གསུང་གི་ཡོད་རེད། དེ་བསྔོ་མཁན་བདག་བྱེད། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚིག་གཅིག་གིས་སྐྱབས་འགྲོ་རེད། སྐྱབས་སུ་འགྲོ་ལུགས་དང་རྒྱུ་སྐྱབས་ལ་སྐྱབས་སུ་འགྲོ་བ། འབྲས་སྐྱབས་ལ་སྐྱབས་སུ་འགྲོ་བ་གཉིས་ཡོད་རེད། འབྲས་སྐྱབས་ལ་སྐྱབས་སུ་འགྲོ་བ་དེ་གཙོ་ཆེ་བ་རེད། མདུན་ལ་གསལ་བཏབ་བཞག་པའི་དཀོན་མཆོག་གསུམ་པོ་དེ། དཀོན་མཆོག་གསུམ་ཁ་སང་བཤད་ཚར་ཡིན་པ། ཆོས་དཀོན་མཆོག་པོ་ཏི་རྣམ་པ་ཡོད་ཡ་དེ་ཚོ་རེད་པ། འཇིགས་བྱེད་ཀྱི་མདུན་ལ་ད་ལྟ་འཇིགས་བྱེད་ཀྱི་དཀྱིལ་འཁོར་གསལ་བཏབ་ཡོད་རེད་པ། བྱས་ཙང་དཀོན་མཆོག་གསུམ་པོ་དེ་ལ་རང་གི་རྒྱུད་ཐ་དད་སྔ་ན་གྲུབ་ཟིན་པ་དེ་ལ་སྐྱབས་འགྲོ་བྱས་ན་འབྲས་སྐྱབས་རེད། མེད་རྒྱུ་སྐྱབས་རེད། ད་རང་གི་ཐོབ་བྱར་གྱུར་པའི་ང་ཚོའི་མ་འོངས་པ་ན་ཐོབ་རྒྱུ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་ན་ནི་འབྲས་སྐྱབས་ཟེར་དེ་གཙོ་བོ་རེད། གཙོ་ཡག་དེ་བྱས་ག་འདྲ་བྱེད་དགོས། མདུན་དུ་བཞུགས་པའི་བླ་མ་དཀོན་མཆོག་འདི་ངས་བས་འདི་ལ་གསོལ་བ་བཏབ། མ་འོངས་པ་ན་ཁོང་རྣམ་པའི་གོ་འཕང་དེ་ངས་ཐོབ་པ་བྱེད་དགོས་བསམ་པ་རུ་བྱས་ནས་སྐྱབས་འགྲོ་བྱེད་དགོས་རེད། ད་དཀོན་མཆོག་གསུམ་སྐྱབས་སུ་འགྲོ། སེམས་ཅན་ཐམས་ཅད་བདག་གིས་སྒྲོལ། བྱང་ཆུབ་གནས་ལ་འགོད་པར་བྱ། བྱང་ཆུབ་སེམས་ནི་ཡང་དག་བསྐྱེད་ཟེར། བྱང་ཆུབ་ཀྱི་སེམས་བསྐྱེད་པ་རེད། སེམས་ཅན་ཐམས་ཅད་བདག་གིས་འཁོར་བ་དང་ངན་སོང་། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་འཇིགས་པ་མཐའ་དག་ལས་སྒྲོལ་ནས་བྱང་ཆུབ་ཀྱི་གནས་སངས་རྒྱས་ཀྱི་ས་ལ་འགོད་པར་བྱ། བྱང་ཆུབ་དོན་གཉེར་རེད། བདག་གིས། འདི་རེད་བ། ག་རེ་ཟ། དཀོན་མཆོག་ལ་སེམས་ཅན་ཐམས་ཅད་བདག་གིས་སྒྲོལ། བྱང་ཆུབ་གནས་ལ་འགོད་པར་བྱ། བྱང་ཆུབ་སེམས་ནི་ཡང་དག་བསྐྱེད། དེའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་འགོད་པའི་སླད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བསམ་པ། འོ་དེ་ནི་བྱང་ཆུབ་དོན་གཉེར་གྱི་བློ་དེ་སྐྱེས་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་རེད། ཡོན་ཏན་རྒྱ་མཚོ་ཆེ་རྣམས་ལ། བདག་གི་ལུས་འདི་དབུལ་བར་བགྱི་ཟེར་དུས་ལུས་འབུལ་བ་དེ་རེད། ལུས་འབུལ་བ་དེ་གཤིན་རྗེ་གཤེད་དམར་ནས་གསུངས་ཡོད་རེད། འཇིགས་བྱེད་ཀྱི་བསྟོད་པ་བདུན་པ་དུ་ང་རང་ཚོའི་ཡ་དཔེ་ཆ་འདི་གསལ་པོ་ཡོད་མེད་མི་ཤེས་ཏེ་གཤེད་དམར་ནས་གསུངས་ཡོད་རེད། བདེ་མཆོག་གི་རྒྱུད་ནས་གསུངས་ཡོད་རེད། གསང་འདུས་ནས་གསུངས་ཡོད་རེད། ག་ནས་ཡིན་ན་ཡོད་རེད། ལུས་འབུལ་བ་དེ་བསོད་ནམས་ཆེན་པོ་གཅིག་རེད། ཡོན་ཏན་རྒྱ་མཚོ་ཆེ་རྣམས་ལ། བདག་གི་ལུས་འདི་དབུལ་བར་བགྱི། རྒྱ་མཚོ་ནང་ལ་ཆུ་ཡོད་དུས་གྲངས་ཀ་ལོང་ཡ་ཡོད་མ་རེད། ཆུ་གི་གཏེར་འདྲ་པོ་ཅིག་རེད། དེ་ག་ནང་བཞིན་དཀོན་མཆོག་གསུམ་པོ་དེ་ལ་ཡོན་ཏན་ཟད་པ་དང་བརྗོད་ཐུབ་ཡ་མེད་པ། ཡོན་ཏན་གྱི་གཏེར་འདྲ་པོ་རེད། ཡོན་ཏན་རྒྱ་མཚོ་དང་འདྲ་བ་ཁྱེད་རྣམ་པ་ལ་ངའི་ལུས་འདི་ཕུལ་གྱི་ཡིན་ཅེས་པ་རེད། ད་ལུས་འདི་ཕུལ་ནས་བློ་ཐག་བཅད། ད་ངའི་ལུས་འདི་དཀོན་མཆོག་ལ་ཕུལ་ཚར་སོང་། ང་བསྡད་ཡོད་བསམ་གྱི་ཡོད་མ་རེད། ང་རང་ཕུལ་ཚར་སོང་། རང་བསྡད་ལུས་ཁ་ཁ་ཅིག་ཕུལ་བཞག་པ་མ་རེད། ལུས་ཕུལ་རང་མ་ཕུལ་བ་བྱེད་རྒྱུ་ཡོད་མ་རེད། རང་རང་བསྡད་བསྡད་ལུས་ཀྱི་སྤྲུལ་ནས་ཕུལ་བཞག་ན་ག་གེ་ཡོང་གི་མ་རེད། ལུས་ད་ག་ཚོད་ལུས་ཕུལ་བཞག་ན་དཀོན་མཆོག་གི་ཤ་ནི་ཟོས་ཉན་མེད། པགས་པ་ནི་གོན་ཉན་མེད། དེ་ག་ཚོད་རེད། རང་ཡར་ཕུལ་རེད། རང་གི་ལུས་ངག་ཡིད་གསུམ་རང་ལ་དབང་བ་འདི་ཕུལ་རེད། དེ་ཕུལ་བ་ཡིན་ཙང་དཀོན་མཆོག་གི་ད་དཀོན་མཆོག་གི་འབངས་མི་སེར་འགྲོ་དཀོན་མཆོག་ལ་ཕུལ་ཚར་རེད། ཕུལ་ཚར་ཡིན་ཙང་དཀོན་མཆོག་གི་ཐུགས་བཞེད་དང་བཞིན་གཅིག་གི་ལས་ཀ་བྱས་ནི་མ་གཏོགས་དཀོན་མཆོག་ཐུགས་དང་མི་མཐུན་པའི་ལས་ཀ་བྱས་ལོག་གི་མ་རེད། དཀོན་མཆོག་གི་དབང་རེད། རང་དབང་ཡོད་མ་རེད། དཀོན་མཆོག་ལ་གཏད་ས་རེད། ད་ཡང་རང་དེ་འདྲ་ཡིན་ཙང་སྡིག་པ་མི་དགེ་བ་བྱེད་རྒྱུ་ཡོད་མ་རེད། སེམས་ཅན་ལ་གནོད་འཚེ་བྱེད་རྒྱུ་ཡོད་མ་རེད། དཀོན་མཆོག་གིས་ནི་སེམས་ཅན་ལ་ཕན་པ་འབའ་ཞིག་སྒྲུབ་དགོས་ངེས་ཅིག་དང་ཆོས་བྱེད་དགོས་ངེས་ཅིག་དགོངས་པ་ཡོད་ཡིན་ཙང་དགོངས་པ་དང་མཐུན་པ་ཅིག་བྱེད་དགོས་ཀྱི་རེད་བསམ་དུས་རྒྱུན་བསམ་བློ་བཏང་ནས་ཕན་པ་ཆེ་ཡོད་དེ། ཡང་དག་རྫོགས་པའི་སངས་རྒྱས་དང་། དེ་སྲས་ལམ་གྱུར་སྦྱིན་སོགས་ཚུལ། ཨ་ནི་དེ་སྲས་ལམ་གྱུར། སྐུ་གསུམ་ཡེ་ཤེས། སྐུ་གསུམ་ཡེ་ཤེས་ཐོབ་བྱའི་ཕྱིར། རབ་ཏུ་དང་བས་བསྟེན་པར་བྱ་ཟེར་དུས། ལམ་ལ་བརྟེན་པ་དམ་བཅའ་བ་རེད། འདི་རེད་པ། ཡང་དག་རྫོགས་པའི་ག་རེ་ཟ། འདི་རེད། ཡང་དག་རྫོགས་པའི་སངས་རྒྱས་དང་། ཡང་དག་རྫོགས་པའི་སངས་རྒྱས་དང་། དེ་སྲས་ལམ། དེ་སྲས་ཟེར་བྱང་ཆུབ་སེམས་དཔའ་རེད་པ། སངས་རྒྱས་ཀྱི་སྲས། ཡང་དག་པར་རྫོགས་པའི་སངས་རྒྱས་ག་ཚད་ཡོད་ཡོད་སངས་རྒྱས་རྣམས་དང་བྱང་ཆུབ་སེམས་དཔའ་ཚོ་གིས། ག་ནས་ཕེབས་ཀྱི་ཡོད་ན་ཁོ་རང་ཚོ་ཕེབས་ས་ལམ་དེ་བྱས་པ་རེད། དེ་སྲས་ལམ་གྱུར། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་པའི་བགྲོད་པ་གཅིག་པའི་ལམ། ལམ་དེ་ན་འགྲོ་ནི་དེ་སངས་རྒྱས་གོ་འཕང་སླེབས་ས་ལམ་དེ་རེད། དེ་ཡིན་ཙང་ལམ་དེ་ག་རེ་རེད་ཟེར་ན་དེ་སྲས་ལམ་གྱུར། ལམ་དུ་གྱུར་པ། དེ་སྲས་ལམ་གྱུར། སྦྱིན་སོགས་ཚུལ་ཅེས་པ་རེད། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག། བསྐྱེད་རིམ་དང་རྫོགས་རིམ་བཅས་ལམ་རིམ་པ་གཉིས། And the two stages of the Tantra, the generation and the completion stage. འོ་དེ་རེད། དེ་འགྱུར་ལམ། དེ་སྲས་ལམ་གྱུར་ས། སྦྱིན་སོགས་ས། སྦྱིན་སོགས་ཚུལ། ཚུལ་ཟེར་ཡ་དེ་འདི་རེད། ཚུལ་ཟེར་ཡ་དེ་ཐབས་ཀྱི་དོན་རེད། དེ་ཐོབ་ཡག་གི་སངས་རྒྱས་གོ་འཕང་ཐོབ་ཡག་ཐབས་ཀྱི་དོན་རེད། ལམ་ཁོ་རང་རང་ལ་གོ་རྒྱུ་རེད་མ་གཏོགས་གཞན་པ་ཡོད་མ་རེད། ཁ་ཁ་གོ་ཡག་ཡོད་མ་རེད། དེ་འགྱུར་ལམ་སོགས་སྦྱིན་སོགས་ཚུལ། སྐུ་གསུམ་ཡེ་ཤེས་ཐོབ་བྱའི་ཕྱིར། སྐུ་གསུམ་དང་ཡེ་ཤེས་ལྔ་ལྡན་གྱི་གོ་འཕང་ཐོབ་པའི་ཆེད་དུ་ངས་ཉམས་སུ་ལེན་གྱི་ཡིན་ཅེས་པ་རེད་ད། བསྟེན་གྱི་ཡིན་ཅེས་པ་རེད། སྐུ་གསུམ་ཡེ། རབ་ཏུ་དང་བས་བསྟེན་པར་བགྱི། རབ་ཏུ་དང་བ་ཟེར་ཏེ་དང་བ་ཆེན་པོའི་སྒོ་ནས་པའི་ནན་ཏན་ཡག་པོ་བྱས་ནས་པའི་ངས་བསྟེན་གྱི་ཡིན་ཅེས་པ་རེད། དེ་འདྲ་ཡིན་ཙང་འདི་ཁས་ལེན་འདི་གཅིག་བྱས་ན་འཇུག་པ་སེམས་བསྐྱེད་ཀྱི་དོན་ལ་འགྲོ་གི་ཡོད་རེད། འཇུག་སེམས་ད་གི་དེ་སྨོན་སེམས་བྱས། འདི་འཇུག་སེམས་ཀྱི་དོན་ལ་འགྲོ་གི་ཡོད་རེད། ད་ལམ་ལ་བརྟེན་པ་ཟེར་གི་རེད། དེ་འགྲིག་པ་བྱེད་ཡ། ད་སྒྲུབ་པའི་མཆོད་པ་སྡོམ་པ་བཟུང་བ་དེ་རེད། སྡོམ་པ་བཟུང་བ་ལ་སྡོམ་པ་གསར་པ་ངག་དང་གཅིག་གི་དེ་མ་རེད་བ། བདག་འཇུག་དང་མ་འབྲེལ་ན་གཅིག་མ་རེད་བ་དེ། ཡིན་ན་སྒྲུབ་པའི་མཆོད་པ་རེད། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ་ཟེར། ཐུགས་དགོངས་པ་གཏད་རོགས་གནང་། གསན་རོགས་གནང་ཟེར་ཅིག་ཞུ་རྒྱུ་ཡོད་ཅེས་པ་རེད། དགོངས་སུ་གསོལ་བ་སྔོན་དུ་བཏང་། ད་ག་རེ་ཞུ་རྒྱུ་ཡོད་ན། བདག་མིང་འདི་ཞེས་བགྱི་བ་ཟེར་ཡ་དེ་ལ་དུས་རྒྱུན་འདོན་པ་འདོན་དུས་བདག་མིང་མི་བསྐྱོད་རྡོ་རྗེ་ཞེས། And here, when you are བདག་མིང་མི་བསྐྱོད་རྡོ་རྗེ་གང་ག་སྨོས་བཞག་ནས་འགྲིག་གི་རེད། བྱས་ནས་སོ་སོའི་མིང་དེ་བཏགས་དགོས། བདག་མིང་མི་བསྐྱོད་རྡོ་རྗེ། བདག་མིང་སྣང་མཛད་རྡོ་རྗེ། བདག་མིང་རིན་ཆེན་རྡོ་རྗེ་ཞེས། མེ་ཏོག་ཕོག་དུས་ཀྱི་ལྷ་ག་རེ་ཡིན་ན་དེ་བཏགས་ནས་ཡག་པོ་ཡོད་རེད། བདག་མིང་མི་བསྐྱོད་རྡོ་རྗེ། བདག་མི་བསྐྱོད་རྡོ་རྗེ་ཞེས་ཚིག་དེ་ཕར་རིང་རུ་གཏོང་ཡག་དེ། ཚོགས་ལ་ད་དེ་འདྲ་ཅིག་ཁ་བྱང་སོང་བ་རེད་མ་གཏོགས་གཞན། འདི་ཚིགས་བཅད་ཡིན་ཙང་འདི་ཅུང་དེ་དགོས་དུས། ཁ་འདོན་བྱེད་དུས་བདག་མིང་མི་བསྐྱོད་རྡོ་རྗེ་ཞེས་དུས་འདི་ནས་ནི་བཟུང་ནས་ནི་ཟེར་ཚིགས་བཅད་ཁོ་རང་འགྲིག་པོ་འདོན་དགོས་གསུངས་ཡོང་། གསུངས་ཡོང་དུས་ཚོགས་ལ་ཡིན་ན་ཡང་ཁོ་རང་ཚོ་དང་བསྟུན་དགོས་རེད། ཡང་ཅིག་ཤེས་མདོག་མདོག་ཟུར་ལ་ང་ཐུག་རྒྱག་རྒྱུ་ཡོད་མ་རེད། ད་གང་ཡིན་ནི་མིན་དེ་དོན་དག་བཤད་དགོས་མི་འདུག་བདག་མིང་མི་བསྐྱོད་ང་མིང་འདི་ཟེར་གི་ཡོད་ཅེས་པ་རེད། དུས་འདི་ནས་བཟུང་ནས་ནི་བྱང་ཆུབ་སྙིང་པོ་མཆིས་པ། ཉི་མ་དེ་རིང་ནས་བཟུང་སྟེ། བྱང་ཆུབ་སྙིང་པོ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཅེས་པ་རེད། བྱང་ཆུབ་དེ་ལ་ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ། ཐེག་ཆེན་གྱི་བྱང་ཆུབ་གསུམ་ཡོད་ས་ནས་ཐེག་པ་ཆེན་པོའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་དེ་རེད། སྙིང་པོ་ཟེར་དུས། བྱང་ཆུབ་གསུམ་གྱི་ནང་དུ་བྱང་ཆུབ་སྙིང་པོ་དེ་ཐེག་པ་ཆེན་པོའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་རེད། ང་ཉི་མ་དེ་རིང་ནས་བཟུང་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ། རིགས་ལྔ། རྒྱལ་བ་རིགས་ལྔ་དང་སོ་སོ་སྔགས་དང་སྔགས་ཀྱི་སྡོམ་པ་རྩ་བ་དང་ཡན་ལག་གི་དམ་ཚིག་སྲུང་གི་ཡིན་ཅེས་པ་རེད་ད། ག་འདྲས་སྲུང་གི་ཡིན་ན་ཇི་ལྟར་དུས་གསུམ་མགོན་པོ་རྣམས་ཟེར་དཔེ་རེད་པ་རེད། སྲུང་ཡག་གི་དཔེ་རེད། སྡོམ་པ་སྲུང་ཡག་གི་དཔེ་དེ་ལ་དུས་གསུམ་གྱི་མགོན་པོ། སྔ་ཉིན་སངས་རྒྱས་ཚར་བའི་སངས་རྒྱས། ད་ལྟ་སངས་རྒྱས་ཀྱི་ཡོད་པ། མ་འོངས་པ་ན་སངས་རྒྱས་པར་འགྱུར་བའི་དུས་གསུམ་གྱི་སངས་རྒྱས་ཐམས་ཅད་བྱང་ཆུབ་ཏུ་ངེས་པར་མཛད་པའི་བྱང་ཆུབ་སེམས་བླ་ན་མེད་པ་དེ་ང་ཡང་སྐྱེ་གི་ཡིན་ཅེས་པ་རེད། ད་བྱང་ཆུབ་སེམས་བཟུང་བ་རེད། ང་རང་ཚོ་བྱང་ཆུབ་སེམས་དེ་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་འདུན་པ་ཅིག་རེད་པ། འདུན་པ་དང་མཚུངས་པར་ལྡན་པའི་སེམས་དེ་རེད་པ། འདུན་ལྡན། རེད་དེ་ཡིན་ནའི་དེ་ལ། ང་རང་ཚོ་ཉམས་ལེན་བྱེད་མཁན་ཚོས་དོགས་པ་ཞུ་གི་ཡོད་མ་རེད། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ངེས་པའི་བྱང་ཆུབ་སེམས་བསྐྱེད་པ་བདག་གིས་བྱས་ཏེ། སངས་རྒྱས་ཚོ་གིས་བྱང་ཆུབ་རྒྱུ་སེམས་ཡོད་རེད་ཐུགས་རྒྱུད་ལ། བྱང་ཆུབ་ཀྱི་སེམས་མེད་ན་ཐེག་པ་ཆེན་པོ་མ་རེད་གསུངས་པ་རེད། བིས་གསུངས་པ་རེད། དེ་ཡིན་ཙང་སངས་རྒྱས་ཚོ་ཐེག་པ་ཆེན་པོའི་གྲས་ལ་ཚུད་ཡག་དེ་ཁོང་ཐུགས་རྒྱུད་ཀྱི་བྱང་ཆུབ་སེམས་ཡོད་ཙང་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོའི་འཇུག་སྒོ་རེད། སྒོ་ནང་ཞུགས་ཚར་ན་ཁང་པ་ནང་སླེབས་བསྡད་པ་རེད། སྒོ་མ་ཐོན་སོང་ན་མར་བུད་སོང་བ་རེད། དེ་ག་ནང་བཞིན་བྱང་ཆུབ་སེམས་ཡོད་ན་ཐེག་པ་ཆེན་པོ་རེད། མེད་ན་ཐེག་པ་ཆེན་པོ་བ་མ་རེད། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་འདོད་པ་དེ་དང་མཚུངས་པར་ལྡན་པའི་སེམས་དེ་བྱང་ཆུབ་ཀྱི་སེམས་ཡིན་ཚར་ནས་མེད་པ། སངས་རྒྱས་ཚོ་ལ་ཡང་སེམས་ཅན་གྱི་དོན་དུ་རྫོགས་པའི་བྱང་ཆུབ་ཐོབ་འདོད་ཡོད་དགོས་ཀྱི་རེད། དེ་ཡོད་ན་སངས་རྒྱས་ཚོ་རྫོགས་པའི་བྱང་ཆུབ་མ་ཐོབ་ཡིན་པ་ནོ་ད་དུང་ཐོབ་འདོད་བྱེད་དུས་ག་ལ་ག་རེ་རེད་ཟེར་ན། དེ་ང་རང་ཚོ་དོགས་པ་ཟ་གི་ཡོད་མ་རེད། དཔེ་ཆ་ཚོས་ལྟ་སེ་གཏོང་མདོག་ཁ་པོ་ཡོད་རེད་ཡང་། རྩོད་པ་བྱེད་དུས་གཏོང་མདོག་ཁ་པོ་རེད། ང་རང་ཚོ་མགོ་དེ་ཆེ་སོང་བ་ཡིན་ཙང་མིས་ག་རེ་བཤད་བཤད་རེད་བྱས་བཤད་པ་མ་གཏོགས་དོགས་པ་བྱེད་གི་མ་རེད། སངས་རྒྱས་ཚོ་གིས་བྱང་ཆུབ་ཐོབ་ཚར་རེད། སངས་རྒྱས་ཐོབ་ཚར་རེད། ད་ཐོབ་འདོད་ག་རེ་བྱེད་དགོས་རེད་ཡ། བྱང་ཆུབ་ཀྱི་སེམས་ལ་ཐོབ་འདོད་ཀྱི་འདུན་པ་ཡི། འདུན་པ་རྟོག་པའི་ངོ་བོར་གྱི་འདུན་པ་དེ་དགོས་ཀྱི་ཡོད་མ་རེད། མཚན་ཉིད་ལ་གཞན་དོན་དུ་རྫོགས་བྱང་ལ་དམིགས་པས་བྱས་པ་རེད། གཞན་དོན་རྫོགས་པར་བྱེད་པ་ལ་རྫོགས་པའི་བྱང་ཆུབ་རང་ལ་དགོས་པ་དེ་བས། མཁྱེན་ཙང་ད་སངས་རྒྱས་ཀྱི་བྱང་ཆུབ་སེམས་མི་གཏོང་ནས། འོ་དེ་འདྲ་ཅིག་ལ་ཟེར་གྱི་ཡོད། ད་ང་རང་ཚོ་འདུན་པ་ལ་རྟོག་པ་ཡིན་མི་དགོས། འདུན་པ་མངོན་སུམ་ཡིན་པའི་རྩོད་སྤོང་བའི་ཕར་ཕྱིན་གྱི་གཞུང་ཆེན་པོ་ཚོ་ན་བཤད་པ་ཡག་པོ་ཡོད་རེད། དེ་ཚོ་ད་ང་ཚོ་ཆོས་བཤད་བྱེད་དུས་ཟེར་གྱི་མ་རེད། དགོས་ཡ་ཡོད་མ་རེད། ང་རང་ཚོ་འདོད་པ་ཁོ་ར་བྱས་ནས་འགྲིག་གི་རེད། ང་ཚོ་སངས་རྒྱས་སོང་ག་ལེ་ག་ལེ་ཅིག་འགྲིག་མི་ཐུབ་ཁ་པོ་རེད། རེད། ཡིན་ནའི་ད་ནི་ངས་ཟུར་དུ་ཅིག་བཤད་པ་ཡིན་པས། གྲྭ་པ་དཔེ་ཆ་བ་ཟེར་མཁན་དེ་གིས་དཔེ་ཆ་ཞིག་བཙལ་ནས་བརྡར་ཤ་གཅོད་ལུགས་དེ་འདྲ་འགའ་བྱེད་ཀྱི་ཡོད་རེད། ད་དེ་དག་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བྱང་ཆུབ་ཏུ་ངེས་པར་མཛད་པའི་སུས། ངེས་པར་མཛད་པའི་ཐབས་ཟེར་ནའི་འདྲ། ངེས་པར་མཛད་པའི་བྱང་ཆུབ་ཀྱི་སེམས་བླ་ན་མེད་པ་དམ་པ། གཙོ་བོ། ཐེག་པ་ཆེན་པོའི་ལམ་གྱི་གཞུང་ཤིང་བྱང་ཆུབ་སེམས་རང་རེད། དེ་ཡིན་ཙང་ངས་ཡང་ད་བྱང་ཆུབ་སེམས་སྐྱེ་གི་ཡིན་ཅེས་པ་རེད། ད་པད་མོ་ཏོག་ཙམ་ན་རེ་མི་འདུག་ད། ག་ཚད། ཏོག་ཙམ་མི་འདུག་ཨ། ཨོ་ཡ། ད། བྱང་ཆུབ་སེམས་དེའི་ཀུན་སློང་བྱས་ནས། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་དེའི་ཕྱིར་དུ། ཨ་ནི་གསང་སྔགས་ཀྱི་སྡོམ་པ་སྤྱི་བྱེ་བྲག་གི་སྡོམ་པ་གང་ག་སྲུང་གི་ཡིན་བསམ་པ་འདྲ་བོ་བྱས་ནས། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། ད་རིགས་ལྔ་སོ་སོའི་དམ་ཚིག་བཤད་ཀྱི་ཡོད་རེད། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་ཡ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་སྲུང་གི་ཡིན་ཅེས་པ་རེད། ད་ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་ཟེར་དུས། ང་རང་ཚོ་མི་དགེ་བ་སྤོང་གི་ཡིན། ཅི་ཅི་བྱེད་ཀྱི་ཡིན། ཉོག་ཉོག་བྱེད་ཀྱི་ཡིན། རྩ་བ་དང་ཡན་ལག་གི་དམ་ཚིག་པས། སོ་སོ་ཐར་པའི་སྡོམ་པ་ཁས་ལེན། བྱང་ཆུབ་སེམས་དཔའི་སྡོམ་པ་ཁས་ལེན། གསང་སྔགས་སྡོམ་པ་ཁས་ལེན་བཞག་པས། ཁས་ལེན་བཏང་བཞག་པས། ཉེས་སྤྱོད་བྱེད་ཀྱི་མེད་ཟེར་བཞག་ཁས་ལེན་གང་ག་ལོ་འོ་དེ་སྲུང་གི་ཡིན་ཟེར། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རེད། དགེ་བའི་ཆོས་ནི་སྡུད་པ་དང་ཟེར་དུས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་བའི་དགེ་བ་ག་རེ་བྱས་བྱས་པའི་ཚུལ་ཁྲིམས་རེད། ཡིན་རྒྱུ། དགེ་བ་བྱས་ཕྱིན་ཆད་ལ་བས་གཞན་ལ་གནོད་འཚེ་སྤངས་པའི་རང་བཞིན་ཡིན་ཙང་། འོ་དེ་ནི་ཚུལ་ཁྲིམས་རེད། དགེ་བ་ཡག་པོ་སྒྲུབ་གི་ཡིན་ནའི་དགེ་བ་ཚོ་རང་ལ་གསོག་ཡོང་ནས་ཚོགས་རྒྱ་ཆེན་པོ་རེག་གི་རེད། དགེ་བ་ཚོ་སྡུད་མཁན་གྱི་ལག་པ་ནང་བཞིན་རེད། དགེ་བའི་ཆོས་ནི་སྡུད་པ་དང་ཅེས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བྱས། སེམས་ཅན་དོན་བྱེད་ཚུལ་ཁྲིམས་སྲུང་། སེམས་ཅན་ལ་ཕན་པ་སྒྲུབ་པའི་སེམས་ཅན་དོན་བྱེད་ཚུལ་ཁྲིམས། སེམས་ཅན་གྱི་དོན་བྱ་བ་11་ཡོད་རེད། གྲངས་ཀ་བརྩིས་ན་11་ཙམ་ཡོད་རེད། ད་ཨ་ལི་མི་དགོས་ཅེས་ལམ་རིམ་རྒྱས་པོ་བཤད་མཁན་ཚོ་གིས་བཤད་གི་རེད་མཇུག་ལ། དོན་བྱ་བ་11་དེ་གང་ག་བསྡུ་བ་མ་རེད། དོན་དག་ཡང་སྙིང་སེམས་ཅན་གྱི་དོན་སེམས་ཅན་ལ་ཕན་པ་ག་རེ་བྱེད་བྱེད་དེ་བས་སེམས་ཅན་དོན་བྱེད་ཚུལ་ཁྲིམས་རེད་ཡ། གསུམ་པོ་དེ་ཚུལ་ཁྲིམས་གསུམ་བྱས། སེམས་ཅན་དོན་བྱེད་ཚུལ་ཁྲིམས་སྲུང་། སོ་སོ་བརྟན་པོ་བདག་གིས་བཟུང་བའི་བརྟན་པོ་ཡག་པོ་ཅིག་སྲུང་གི་ཡིན་ཅེས་པ་རེད། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ། སངས་རྒྱས་ནི་བླ་ན་མེད་པའི་དཀོན་མཆོག་གསུམ། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཀྱི་ཡིན། བསླབ་བྱ་ལ་གནས་པ་བྱེད་ཀྱི་ཡིན་ཟེར། དཀོན་མཆོག་གསུམ་གྱི་གསུམ་ལ་སྐྱབས་སུ་འགྲོ་བ་དེ་དེའི་བསླབ་བྱ་ལ་གནས་པ་བྱས་ནས་གསུམ་རེད། དྲུག་རེད། ད་ཁྱོན་བསྡོམས་ཚུལ་ཁྲིམས་གསུམ་དང་དཀོན་མཆོག་སྐྱབས་འགྲོ་གསུམ་བྱས་དྲུག་བྱས། དྲུག་པོ་དེ་ལ་སངས་རྒྱས་རྣལ་འབྱོར་ལས་སྐྱེས་པའི་སྡོམ་པ་དེ་ནི་བདག་གིས་བཟུང་། དྲུག་པོ་དེ་པའི་སངས་རྒྱས་རྣལ་འབྱོར་ལས་སྐྱེས་པའི་སངས་རྒྱས་རྣམ་པར་སྣང་མཛད་ཀྱི་སངས་རྒྱས་རྣམ་པར་སྣང་མཛད་ཀྱི་རྣལ་འབྱོར་ལས་སྐྱེས་པའི་རིགས་ཀྱི་ཨ་ནི་དམ་ཚིག་དྲུག་ཏུ་བཟུང་གི་ཡིན་ཟེར། རྣམ་སྣང་རིགས་ཀྱི་དམ་ཚིག་དྲུག་ཟེར་དེ་རེད། ད་རྡོ་རྗེ་རིགས་མཆོག་ཆེན་པོ་ལ་མི་བསྐྱོད་པའི་དམ་ཚིག་རྡོ་རྗེ་རིགས་མི་བསྐྱོད་པ་རེད། དེའི་རིགས་ཀྱི་དམ་ཚིག་དེ་ལ་བཞི་ཡོད་རེད། བཞི་གི་ནང་ནས་རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་ཡང་དག་ཉིད་དུ་བཟུང་བ་གྱིས། རྡོ་རྗེ་ཐུགས་ཀྱི་དམ་ཚིག་དྲིལ་བུ་གསུང་གི་དམ་ཚིག་ཕྱག་རྒྱ་སྐུ་ཡི་དམ་ཚིག་གསུམ་པོ་དེ་བསྲུང་གི་ཡིན་ཅེས་པ་རེད། བླ་མེད་ཀྱི་དབང་ཐོབ་དུས་སློབ་དཔོན་གྱི་དབང་བསྐུར་ཁ་ཐུག་ལ་དམ་ཚིག་གསུམ་སྦྱིན་པ་སྔོན་དུ་འགྲོ་ཟེར་དེ་རེད། ད་བསྲུང་ཡག་དེ་བསྲུང་བྱས། སློབ་དཔོན་དག་ཀྱང་བསྲུང་བ་གྱིས་སུ་སློབ་དཔོན་གྱི་དམ་ཚིག་བྱས་པ་རེད། སློབ་དཔོན་གྱི་དམ་ཚིག་དེ་ག་རེ་རེད་ཟེར་ན། དགེ་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་དེ་རེད། དགེ་བའི་བཤེས་གཉེན་ཡག་པོ་ཅིག་བསྟེན་ཡག་དེ་རེད། སློབ་དཔོན་སངས་རྒྱས་དང་ངོ་བོ་དབྱེར་མེད་དུ་བལྟ་ནས་ཉིན་མཚན་དུས་དྲུག་ལ་ཕྱག་འཚལ་དགོས་ཡག་འདྲ་པོ། མཆོད་པ་ཕུལ་དགོས་ཡག་འདྲ་པོ། ཕྱི་ནང་གསང་བ་དེ་ཁོ་ན་ཡིན་མཆོད་པ་ཕུལ་དགོས་ཡག་དུས་གསུམ་དུ་མཎྜལ་ཕུལ་དགོས་ཡག་འདྲ་པོ། དཀྱིལ་འཁོར་མེ་ཏོག་བཅས་ཐལ་མོ། སྟོན་པ་བླ་མ་མཉེས་དགོས་ཤིང་གསུང་ཡག་འདྲ་པོ། དེ་ནས་བཤེས་གཉེན་བསྟེན་ཚུལ་བླ་མ་50་པ་ནས་གསུངས་པ་ནང་བཞིན་གྱི་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་བྱེད་དགོས་ཡག་དེ་ཚོ་སློབ་དཔོན་གྱི་དམ་ཚིག་རེད། ད་མི་བསྐྱོད་པའི་རིགས་ཀྱི་དམ་ཚིག་བཞི་དེ་འགྲིག་པ་བྱེད། རིན་ཆེན་རིགས་མཆོག་ཆེན་པོ་ལ་ད། So with that, the four commitments and རིན་ཆེན་གྱི་རིགས་ཆེན་པོ་ཡི་དམ་ཚིག་ཡིད་དུ་འོང་བ་ལ། རིན་ཆེན་རིགས་མཆོག་ཟེར་ཡ་དེ་རིན་འབྱུང་གི་དམ་ཚིག་རེད། རིན་པོ་ཆེའི་རིགས་རིན་འབྱུང་གི་དམ་ཚིག་དམ་ཚིག་ཡིད་དུ་འོང་བ་ཟེར་རིན་འབྱུང་གི་དམ་ཚིག་དེ་ཡིད་དུ་འོང་བ་ག་འདྲ་རེད་ཟེར་ན། སྦྱིན་པ་རྣམ་པ་བཞི་པོ་དེ་རེད། སྦྱིན་པ་སྦྱིན་གྱི་ནི་སེམས་ཅན་ཚོ་དགའ་འགྲོ་གི་རེད་བ། བྱས་ཙང་ཡིད་དུ་འོང་ཡ་དེ་མི་ཚོ་དགའ་པོ་ཡོད། མི་ཚོའི་ཡིད་དུ་འོང་བ་ཅིག་ཡིན་པ་འདྲ་བའི་ཕྱིར། སྦྱིན་པ་རྣམ་པ་བཞི་པོ་དེ་ག་རེ་རེད་ཟེར་ན། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན། ཟང་ཟིང་མི་འཇིགས། ཆོས་དང་མི་འཇིགས་ཟང་ཟིང་། ཆོས་རེད། ཆོས་ཀྱི་སྦྱིན་པ་མི་འཇིགས་པའི་སྦྱིན་པ་ཟང་ཟིང་གི་སྦྱིན་པ། བྱམས་པའི་སྦྱིན་པ་བཞི་རེད། ཆོས་ཀྱི་སྦྱིན་པ་དེ་ག་འདྲ་རེད་ཟེར་མི་ལ་ཆོས་བསླབ་དགོས་རེད། ཆོས་བཤད་ནས། ཆོས་ཅན་ཉོན་མོངས་ཅན་མིན་པས། མདོ་སོགས་ཡང་དག་ཇི་བཞིན་སྟོན། ཀུན་སློང་དེ་ལ་ང་ཁོ་ལ་ཆོས་བཤད་ཁོས་ང་པེ་ཤ་སྤྲད་གི་རེད་བསམ་པ་འདྲ་པོ། ཁོས་ང་གུས་ཞབས་བྱེད་གི་རེད། ཁོས་ང་ཞབས་ཕྱི་ཞུ་གི་རེད། ངས་བཤད་བསམ་པ་བསམ་བློ་དེ་ཆོས་བཤད་མཁན་གྱི་བསམ་བློ་མ་དག་པ་དེ་འདྲ་མི་ཉན་པ་རེད། ཁོ་ལ་ཤ་ཚ་སྙིང་རྗེ་བྱས་ནས་བཤད་དགོས། ཁྱེད་ཕན་ན་བསམ་ནས་བཤད་དགོས། མདོ་སོགས་ཡང་དག་ཇི་བཞིན་སྟོན། མདོ་སོགས་སངས་རྒྱས་ཀྱི་གསུང་རེད། མདོ་སོགས་སུ་བསྟན་བཅོས་ཚད་ལྡན་དེ་ཚོ་རེད། དེ་འདྲ་གི་པའི་ཆོས་ཚད་ལྡན་དང་ལྡན་པ་ཅིག་ཡིན་གི་པའི་ཚིག་གཅིག་ལས་ཤོ་ལོ་ཀ་གཅིག་ལས་མ་བྱུང་ནས་བཤད་ཡག་དེ་ལ་པའི་ཆད་ཐང་མ་ལོག་པ་བྱས་སྐྱག་རྫུན་མ་བཤད་པ་བྱས་ཡང་དག་པ་ཇི་ལྟ་བ་བཞིན་དུ་བཤད་དགོས་རེད། མདོ་སོགས་ཡང་དག་ཇི་བཞིན་སྟོན་ཟེར། རང་གིས་མ་ཤེས་ན་ཨ་ནི་བཤད་ཡ་ཡོད་མ་རེད། མི་ལ་ཤོད་ཡ་རང་གིས་ཤེས་དགོས་རེད། So first that you have to know that what you are actually going to teach, and then you can teach it. ཐབས་བྱུང་དེ་རྒྱུ་ལྐོག་གྱུར་པ། དེ་འཆད་པ་ནི་དཀའ་བ་ཡིན་གསུངས་ཡོད་རེད། དོན་དག་དེ་རེད། ཐབས་བྱུང་དེ་རྒྱུ་ལྐོག་གྱུར་པ། དེ་འཆད་པ་ནི་དཀའ་བ། རྣམ་འགྲེལ་ལ་གསུངས། རང་གིས་མ་ཤེས་ན་མི་ལ་བཤད་ཡ་མེད་གསུངས་པ་རེད། དོན་དག་ཡང་སྙིང་། ཆོས་ཀྱི་སྦྱིན་པ་བྱས། ཟང་ཟིང་གི་སྦྱིན་པ་ཟེར་ཡ་དེ། ཨ་ནི་མི་སློང་མཁན་ལ་ཇི་ལྟར་སྟེར་ཡ་དེ་རེད། གོས་སློང་མཁན་ལ་གོས་སྤྲད། ཟས་སློང་མཁན་ལ་ཟས་སྤྲད། པེ་ཤག་སློང་མཁན་ལ་པེ་ཤག་སྤྲད། འོ་ཡ། དེ་ནས་ནུས་པ་ཐོག་སོང་ནས་མགོ་སློང་མཁན་རྐང་ལག་སློང་མཁན་ཚོ་ལ་བ་ཇི་ལྟར་བྱས་སྤྲད། མིག་སྟོན་སྤྲད། ད་སྤྲད་མི་རུང་བ་འདྲ་བོ་ག་རེ་ཡོད་རེད་ཟེར་ན། མི་བསད་དགོས་བསམ་མཁན་ལ་གྲི་འདྲ་བོ་མེ་མདའ་འདྲ་བོ་དེ་འདྲ་སྤྲད་ཉན་ཡ་མ་རེད། ཁོས་དེ་ཁས་མི་བསད་གི་རེད། ད་ག་ནང་བཞིན་རི་དྭགས་བསད་ཡ་རེད། ག་རེ་ན་ཉ་གསོད་ཡ་རེད། དེ་འདྲ་ལ་དེ་གསོད་ཡ་གི་ཐབས་ཤེས་སྤྲད་ཡ་གི་ལག་ཆ་འདྲ་བོ་དེ་འདྲ་སྤྲད་མི་ཉན་པ་རེད། ད་ག་ནང་བཞིན་ཆོས་ཀྱི་ད་ཡོད་མེད་མི་ཤེས་ཏེ་སྔགས་འདྲ་བོ་བགྲངས་ནས་མི་སྲོག་བཅད་ཡ་ངན་སྔགས་ཡོད་དང་བའི་མི་ལ་མཐུ་རྒྱག་ཡ་དེ་འདྲ་ལབ་མི་ཉན་པ་རེད། ད་ག་ནང་བཞིན་དགེ་སློང་ཡིན་ན་རང་གི་འཚོ་བའི་ཡོ་བྱད་ཆོས་གོས་རྣམ་གསུམ་འདྲ་བོ་རེ་རེ་བྱིན་གྱིས་བརླབས་བཞག་པ་དེ་སྤྲད་མི་རུང་བ་རེད། ཉར་དགོས་རེད། This is གསང་སྔགས་ཉམས་ལེན་བྱེད་མཁན་ཡིན་ན་རང་གི་རྡོ་རྗེ་དྲིལ་བུ་བགྲང་ཕྲེང་ཅང་ཏེའུ། ལུས་སྦྱིན་ཁ་ཊྭཱཾ་ག་དང་བཏུང་བའི་སྣོད་ལ་སོགས་པ་དམ་ཚིག་གི་རྫས་སུ་བྱུང་བ་དེ་ཚོ་མི་ལ་སྤྲད་མི་རུང་བ་རེད། ད་ནང་བཞིན་རང་ཤི་རྒྱག་སྙིང་འདོད་མཁན་དང་མི་ལ་གསོད་སྙིང་འདོད་མཁན་ཚོ་ལ་དུག་འདྲ་བོ་དེ་འདྲ་སྤྲད་མི་ཉན་པ་རེད། ནུས་པ་མ་ཐོབ་བར་དུ་རྐང་ལག་ཇི་ལྟར་བཅད་ནས་སྤྲད་མི་ཉན་པ་རེད། ཁོ་ལ་ཕན་པ་ཆུང་ཆུང་ཅིག་ལས་མེད་པ་ལ་རང་ནུས་པ་མ་ཐོབ་དུས་ཨ་ནི་ན་ཚ་གཏོང་ཆོས་བྱེད་ཐུབ་ཀྱི་མ་རེད་བ། སྡུག་བསྔལ་ནི་བཤད་ཤེས་ཀྱི་རེད་བ། དེ་འདྲ་ཡིན་ཙང་ནུས་པ་ཐོབ་ནུས་པ་ཐོབ་ཟེར་ཡ་དེ། ཨ་ནི་ཡོད་ཚད་ཅིག་སླེབས་དགོས་རེད། སྟོང་པ་ཉིད་རྟོགས་དགོས་རེད་ལ་སྟོང་ཉིད་རྟོགས་པས་མ་ཚད་ཕལ་ཆེར་སྒོམ་བྱུང་གི་ཡེ་ཤེས་རྙེད་དགོས་ཀྱི་མེད་འགྲོ། སྦྱིན་པ་བཏང་ཡ་དེ་ལ་ལྟ་བ་ཚིག་གི་ཡང་ཁ་སི་སི་ཡོད་རེད། ཨ་བ་དེ་འདྲའི་སྤྲད་གཏོང་དགོས་ན་ང་ག་རེ་བྱས་འོང་བསམ་པ་ཡོད་རེད། ཚུལ་ཁྲིམས་སྲུང་རྒྱུ་ལ་སྣང་དག་རང་ཡོད་མ་རེད། ག་རེ་སྣ་རེ་གཏོང་བཞག་གི་རེད། ང་རང་ཚོ་འཇོན་ཚོད་དཔག་ཚོད་གཏོང་རྒྱུ་རེད། ཨ་ནི་ཡང་ནུས་པ་ཐོབ་སོང་ན་གནད་འགག་ཡོད་མ་རེད། ད་རེས་སང་ཉིན་ང་རང་ཚོ་པེ་ཤག་རིལ་བུ་གཅིག་སྤྲད་པ་ལས་ཡང་ནུས་པ་ཐོབ་ན་སྐེ་བཅད་ནས་སྤྲད་ནས་ལས་སླ་གི་རེད། ནད་ན་ཚ་མེད་པའི་ཐོག་ལ་དགའ་བ་ཆེན་པོ་ཡོད་རེད། ད་ཨ་ལི་དེ་ལ་གཏམ་བརྗོད་གདེང་ཀ་བཤད་མི་དགོས་ཀྱི། ཨ་ལི་འདི་བ་ཐག་ཐུག་གཏོང་བྱེད། ཆོས་སྦྱིན་པ་བྱེད། ཟང་ཟིང་གི་སྦྱིན་པ་བྱེད། དེ་ནས་བས་ག་རེ་བྱས་ནས། ཟ་རྒྱུ་རེ་སྤྲད་ནས་ཡག་ས་དེ་ནས་སྤྲད། རུལ་བསྡད་པ་འདྲ་བོ་དྲི་མ་ཁ་ཁ་འདྲ་བོ་མེད་པ་ཡག་པ་དེ་སྤྲད། ཨ་ནི་གོས་ལོག་ཡིན་ནས་ཚོས་ཡག་ག་རྒྱུ་ཡག་ག་ཅ་ལག་གང་ཡིན་ནས་ཡག་ས་ནས་སྤྲད་ནས་བས་ཚོགས་ཆ་ཆེ་བ་བཟོ་གི་ཡོད་རེད། ཚུར་སློང་ཡོང་མཁན་མེད་པ་ཡིན་ནས་བས་ཅིག་གང་ལ་གང་འཚམ་པ་འབུ་སྲིན་ཚུ་ལ་ཡང་ལྟོ་སྤྲད། བྱ་བྱིའུ་ཚུ་ལ་ཡང་སྤྲད། དེ་འདྲ་བྱེད་ཀྱི་ཡིན་ན། ཨ་ནི་སྦྱིན་པ་ཆེན་པོ་ཡོད་རེད། ཆོས་ཀྱི་སྦྱིན་པ་ཟང་ཟིང་གི་སྦྱིན་པ། ད་མི་འཇིགས་པའི་སྦྱིན་པ་ཟེར་ཡ་དེ་ལ་འཇིགས་པ་ལས་སྐྱོབ་དགོས་རེད། མི་དཔེ་དེ་བ་མི་ཡིན་འདྲ་དུད་འགྲོ་ཡིན་འདྲ་འབུ་སྲིན་ཡིན་འདྲ་སྲོག་གི་འཇིགས་པ་ལས་སྐྱོབ་པ་འདྲ་བོ། ཅིག་ཤི་གྲབས་བྱེད་མཁན་གསོད་གྲབས་བྱེད་མཁན་ཚུ་ལ་བས་སོ་སོས་རོགས་པ་བྱས་ནས་ཡ་ཤི་མི་དགོས་ཚེ་ཐར་ལ་གློད་པ་འདྲ་བོ། མི་ཡིན་ན་དེ་འདྲ་ལ་བས་ཅིག་སྐྱབས་བྱས་ནས་བས་ཕྲེང་ས་ནས་བཏོན་པ་འདྲ་བོ། འབུ་སྲིན་ཆུང་ཆུང་ཡིན་ན་ཆུ་ཡིས་ཁྱེར་འགྲོ་གི་ཡོད་དུ་བྱས་ན་ཤིང་གཅིག་ཡར་ལེན། ཁོ་ལ་མ་གནོད་པ་ཞིག་རྐང་ས་ལ་ཕར་གཏོང་བ་འདྲ་བོ། གཅན་གཟན་འདྲ་བོ་དེ་འདྲ་ཆེ་བ་ཅིག་གིས་ཆུང་བ་ཅིག་གསོད་གྲབས་བྱེད་ཀྱི་ཡོད་ན་ཕར་སྐད་འདྲ་རྒྱབ་ཕར་དཀྲོགས་ནས་ཁོ་ཚེ་ཐར་གཏོང་བ་འདྲ་བོ་དེ་ཚོ་གང་ག་ལོག་མི་འཇིགས་པའི་སྦྱིན་པ་རེད། སེམས་ཅན་ཐམས་ཅད་ཟེར་ནའི་འདྲ། སེམས་ཅན་རེ་གཉིས་ཡིན་ནའི་འདྲ། སུ་དང་སུ་འདྲ་ཡིན་ནའི་བདེ་བ་དང་ལྡན་པ་དེ་བདེ་བ་དང་མི་འབྲལ་བ་བྱེད་ཡག་གི་བས། བདེ་བ་དང་ལྡན་འདོད་ཀྱི་བྱམས་པ་བསྒོམ་པ་དེ་བྱམས་པ་བསྒོམ་ན་བྱམས་པས་བརྒྱན་པ་རེད། སེམས་ཅན་ཐམས་ཅད་ལ་བྱམས་པ་བསྒོམ་ན་ཨ་ལ་ལ་བྱམས་པ་ཆེན་པོ་རེད། བྱམས་པས་བརྒྱན་པ་རེད། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན་དེ་རེད། སྦྱིན་པ་རྣམ་པ་བཞི་ལ་རྟག་ཏུ་སྦྱིན་དགོས་རེད། རྟག་པར་རེ་ཞིག་ཉི་མ་རེ་ལ་དུས་གསུམ་གསུམ་གསུམ་སྦྱིན་པ་བསླབ་དགོས་རེད། ཉི་མ་རེ་ལ་དུས་གསུམ་པད་ཤག་ཁའི་དགུ་འདྲ་ལ་སྤྲད་འགྲོ་ས་ཡོད་མ་རེད། འདུལ་བ་སྤང་གི་མི་འདུག་དེ་སྤྲད་གཏོང་བསམ་པ་གཏོང་སེམས་དེ་རེད། སྦྱིན་པ་སྦྱིན་པ་ཟེར་དངོས་པོ་སྤྲད་པ་དེ་སྦྱིན་གྱི་ཡོད་རེད། དེ་སྤྲད་དགོས་བསམ་པའི་བསམ་པ་དེ་ལ་སྦྱིན་པ་ཟེར་བས། གཏོང་སེམས་སྤེལ་བས་ན་སྦྱིན་པ་ཟེར་བ་རེད། ཚུལ་ཁྲིམས་དེ་ལ་སྲུང་དགོས་བསམ་པའི་ཉེས་སྤྱོད་ལས་མི་བྱེད་སྲུང་བསམ་པའི་སྲུང་སེམས་དེ་ཚུལ་ཁྲིམས་རེད་མ་གཏོགས། རྐྱེན་དང་ཐུག་དུས་སྲུང་བ་དང་ཨ་ལ་ལ་དེ་རྐྱེན་དང་མ་འཕྲད་ནས་སྲུང་བསམ་པ་རེད། ལྟས་ངན་ཀྱང་སློང་ངན་བྱུང་ནས་སྤྲད་བསམ་པ་འདྲ་བོ། འོ་དེ་གི་སྲུང་བའི་སེམས་པ་དང་གཏོང་བའི་སེམས་པ་དེ་སྤེལ་དགོས་རེད། སྦྱིན་པ་དེ་སེམས་པ་རེད། སེམས་རེད། བྱང་ཆུབ་ཆེན་པོ་ལས་བྱུང་བའི་པདྨའི་རིན་ཆེན་དག་པ་ལ་ཕྱི་དང་གསང་བ་ཐེག་པ་གསུམ་དམ་ཆོས་སོ་སོར་བཟུང་བ་རྗེས་འོད་དཔག་མེད་ཀྱི་དམ་ཚིག་རེད། བྱང་ཆུབ་ཆེན་པོ་ལས་བྱུང་བ་ཟེར་འོད་དཔག་མེད་གསུང་རྡོ་རྗེ་ཡིན་ཙང་ཡིན་གྱི་རེད། པདྨའི་རིགས་ཁོ་རང་རིགས་དེ་པདྨའི་རིགས། རིགས་དྲུག་གི་ནང་པདྨའི་རིགས་བྱས། Belonging to the lotus family. པདྨའི་རིན་ཆེན་དག་པ་ལ་ཕྱི་དང་གསང་བ་ཐེག་པ་གསུམ། ཕྱི་གསང་བ་ཐེག་པ་གསུམ་བཅས་སྣ་ཁ་གསུམ་གསུང་རྒྱུ་ཡོད་རེད། བླ་མེད་རྒྱུད། སྔགས་ལ་རྒྱུད་སྡེ་བཞི་ཡོད་དང་། སྔགས་རྒྱུད་སྡེ་བཞི་གི་ནང་ནས་བྱ་རྒྱུད་སྤྱོད་རྒྱུད་གཉིས་ཕྱི་ཡི་ཐེག་པ་རེད། རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་མེད་རྒྱུད་གཉིས་གསང་བའི་ཐེག་པ་རེད། ཕྱི་དང་གསང་བ། ཕར་ཕྱིན་ཐེག་པའི་བྱང་སེམས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཉན་ཐོས་ཀྱི་ཐེག་པ་ཟེར་ཕར་ཕྱིན་ཐེག་པ་དེ་ཐེག་པ་གསུམ་པ་དེ་རེད། ཁོང་ཚོ་གསུམ་པོ་དེ་ཨ་ནི་བའི་དམ་པའི་ཆོས་མ་ནོར་བ་བཟུང་གི་ཡིན། རང་གིས་ཤེས་པ་མི་ལ་ཤེས་པས་མི་ལ་སྤེལ་ཐུབ་པ་གང་ཐུབ་ཐུབ་ཧུར་ཐག་བྱེད་ཀྱི་ཡིན་བྱས་པ་རེད། ལས་ཀྱི་རིགས་མཆོག་ཆེན་པོ་ལ། ལས་ཀྱི་རིགས་དོན་གྲུབ་པ་རེད། དོན་གྲུབ་ཀྱི་དམ་ཚིག་ལས་ཀྱི་རིགས་མཆོག་ཆེན་པོ་ལ་སྡོམ་པ་ཐམས་ཅད་ལྡན་པར་ནི་ཡང་དག་ཉིད་དུ་སོ་སོར་བཟུང་ཟེར་དུས་དོན་གྲུབ་པའི་དམ་ཚིག་དེ་ལ་དམ་ཚིག་གཞན་པ་ཚོ་བས་ཡག་པོ་སྲུང་ཡག་དེ་དང་། སོ་ཐར་བྱང་སེམས་གསང་སྔགས་རང་རང་སོ་སོའི་དམ་ཚིག་ཡག་པོ་སྲུང་དགོས་ཡག་དེ་མ་ལྡན་འདྲ་པོ་གཅིག་རེད། མཆོད་པའི་ལས་ནི་ཅི་ནུས་བྱ་ཟེར་གཅིག་རེད། ལྷ་དང་བླ་མ་ལ་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་ལ་སོགས་པ་གང་ཐུབ་ཐུབ་བྱེད་ཀྱི་ཡིན་ཟེར་དུས་གསུམ་དུ་མཆོད་པ་ཕུལ་དགོས་ཀྱི་རེད། རིགས་ལྔ་སོ་སོའི་དམ་ཚིག་19་ཚང་སོང་ང་། དེ་བྱས་སྡོམ་པ་ཐམས་ཅད་ལྡན་པའི་ནང་ལ་སོ་ཐར་བྱང་སེམས་གང་ག་འཛུལ་དུ་ཡོད་རེད། སྔགས་ཀྱི་རྩ་ལྟུང་14་དང་སྦོམ་པོ་བརྒྱད་དང་མ་རྒྱུད་ཐུན་མོང་མ་ཡིན་པའི་དམ་ཚིག་བརྒྱད་དང་ཡན་ལག་གི་དམ་ཚིག་གང་ག་དེ་ནང་འཛུལ་དུ་ཡོད་རེད། ད་དེ་ཚོ་བྱུང་ནས་ཤེས་དགོས་རེད་རྒྱུ། འོ་ད། ཆོས་ལྡན་ཆོས་ཆེ། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། ཟེར་དུས། ཨ་ནི་བྱང་ཆུབ་སེམས་ཀྱི་དོན་བསྡུ་རེད། ད་ཡ་གི་རྟགས་ལས་བཟུང་ཡོད། བྱང་ཆུབ་སེམས། མདོར་བསྡུས་ན་བྱང་ཆུབ་སེམས་དེ་ཡག་པོ་ཧུར་ཐག་བྱེད་ཀྱི་ཡིན་ཟེར། ད་དོན་བསྡུ་གཅིག་རེད། སེམས་ཅན་ཀུན་གྱི་དོན་བགྱིད་ཕྱིར། བདག་གིས་སྡོམ་པ་མ་ལུས་བཟུང་ཟེར་ཡ་དེ་སྡོམ་པ་བཟུང་བའི་དོན་བསྡུ་རེད། ད་དོན་དག་ཡང་སྙིང་ཁ་ཡི་བརྒྱ་བཤད་རྔ་མ་སྟོང་གཏོང་ཡོད་ཟེར་ཡ་དེ་རེད། བརྒྱ་ཐམ་པ་1002་བཤད་ན་མ་བཤད་ན་དོན་དག་སྙིང་པོ་ཡང་སྙིང་བྱང་ཆུབ་སེམས་སྒོམ་རྒྱུ་དང་སྡོམ་པ་སྲུང་རྒྱུ་གཉིས་ཡིན་བྱས་པ་རེད། ད་མ་བསྒྲལ་བ་ན་བདག་གིས་བསྒྲལ། མ་གྲོལ་བ་ན་བདག་གིས་གྲོལ། མ་བསྒྲལ་བ་ན་བདག་གིས་བསྒྲལ་ཟེར་ཡ་དེ། ཉན་རང་དགྲ་བཅོམ་པ་ཉོན་མོངས་ལས་གྲོལ་ཚར་རེད། ད་ག་ནང་བཞིན་བྱང་ཆུབ་སེམས་དཔའ་ས་བརྒྱད་པ་དགུ་པ་10་པ་ལ་གནས་པ་ཚོ་ཉོན་སྒྲིབ་སྤངས་ཚར་རེད། དགྲ་བཅོམ་རེད། དེ་ཚོ་བས་ཉོན་སྒྲིབ་ལས་གྲོལ་ཚར་རེད་དེ་ཤེས་སྒྲིབ་ལས་མ་བསྒྲལ་བ་རེད། དེ་ཡིན་ཙང་དེ་ཚོ་བས་ཤེས་སྒྲིབ་ལས་བསྒྲལ་ནས་སངས་རྒྱས་ས་ལ་ཡང་བཀོད་ཀྱི་ཡིན་བྱས་པ་རེད། ད་མ་གྲོལ་བ་ན་བདག་གིས་གྲོལ་ཟེར་དུས། ཉན་ཐོས་སློབ་པ་འཕགས་པ་ཚོ་དང་། བྱང་ཆུབ་སེམས་དཔའ་ས་བདུན་པ་མན་ཆད་ཀྱི་འཕགས་པ་ཚོ་དང་། ད་ག་ནང་བཞིན་སོ་སོ་སྐྱེ་བོ་ལམ་ལ་ཞུགས་པ་ཚོགས་ལམ་སྦྱོར་ལམ་དེ་འདྲ་ལ་ཞུགས་བསྡད་མཁན་ཚོ་དང་བཅས། ཚུལ་ཆོས་རྣམ་དག་ཡག་པོ་བྱས་ཡོད་རེད། སྤང་བྱ་གང་ལ་གང་འཚམ་ཅིག་ཏུ་བྱས་ཡོད་རེད། སློབ་པ་འཕགས་པ་ཚོས་སྤངས་རྟོགས་ཡག་པོ་ཞེ་དྲག་ཡེ་ལས་ཡོད་རེད། དེ་ཡིན་ནའི། ཨ་ནི། སོ་སོ་སྐྱེ་བོ་ཚོ་དང་ཕལ་ཆེ་བ་དེ་ཉོན་མོངས་པའི་སྒྲིབ་པ་ལས་མ་གྲོལ་བསྡད་ཡོད། གང་ག་ལོ་དེ་ཚོ་གང་ག་ཉོན་མོངས་ཀྱི་སྒྲིབ་པ་ལས་མ་གྲོལ་བ་རེད། ཉོན་མོངས་ལས་མ་གྲོལ་བ་ཚོ་ཤེས་སྒྲིབ་ལས་ག་ནས་གྲོལ། ཨ་ལ་ལ་རེད། བྱས་ཙང་མ་གྲོལ་བ་དེ་ན་བདག་གིས་གྲོལ། ཉོན་མོངས་པའི་སྒྲིབ་པ་ལས་མ་གྲོལ་བའམ་སྙོམས་འཇུག་གི་སྒྲིབ་པ་ལས་མ་གྲོལ་བའམ། ཉོན་མོངས་པའི་སྒྲིབ་པ་ལས་མ་གྲོལ་བ་ན་བདག་གིས་ཉོན་མོངས་པའི་སྒྲིབ་པ་ལས་ཡང་གྲོལ་ནས། ཨ་ནི། ཉོན་མོངས་པ་ལས་ཤེས་བྱའི་སྒྲིབ་པ་ཚང་མ་ལས་ཡང་གྲོལ་ནས་སངས་རྒྱས་ས་ལ་བཀོད་ཀྱི་ཡིན་ཅེས་པ་རེད། དབུ་མ་ཆེན་པོ་དབུགས་དབྱུང་ཞིང་ཟེར་དུས་ང་རང་ཚོ་དང་རང་དང་རང་མཉམ་སོ་སོ་སྐྱེ་བོ་འཆི་བ་ཀུན་ལྡན། སོ་བས། སྒྲིབ་པ་ཆེ་དག་སྤོང་རྒྱུ་དང་སྣ་ཁ་ཅིག་སྤོང་ཡོད་མ་རེད། གང་ག་ཡི་ད་སུ་ཡོད་མ་རེད་དེ། དེ་མེད་ནས་སྐྱེ་བོ་ཚོས་བྱེད་རྒྱུ་རག་ནི་འགྲིག་གི་རེད་དེ། ཁ་ཤས་ནི་ངན་སོང་ན་སྡུག་བསྔལ་མྱང་བཞིན་པ་རེད། ཁ་ཤས་ནི་སང་ཉིན་གནངས་ཉིན་ད་ལྟ་ཧ་ཧུ་བྱས་ནས་འཁྲབ་ནས་རྐང་འཁྲབ་ལག་འཁྲབ་བཏང་ནས་རྩེད་མོ་རྩེ་གི་ཡོད་རེད་དེ། དབུགས་ཆད་མ་ཐག་ཏུ་མི་མ་ཆུང་ཆོག་ཆོག་ཅིག་བསྡད་ཡོད་རེད། དེ་ལ་ངན་སོང་ལས་མ་གྲོལ་བ་རེད། ངན་སོང་གི་སྡུག་བསྔལ་གྱིས་པའི་དབུགས་དབྱུང་བ་མ་ཐོབ་ནས་ངལ་གསོ་འདྲ་བོ་རྒྱག་རྒྱུ་མ་རག་ནས་པའི་སྡུག་བསྔལ་གྱིས་རྟག་ཏུ་མནར་བསྡད་པ་ཡིན་ཙང་དབུགས་ཆད་པ་མ་ཐོབ་པ་སོགས་དབུགས་དབྱུང་ནས་གནས་སྐབས་ངན་སོང་ལས་ཡར་བཏོན་ནས་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལས་གྲོལ་ནས་སངས་རྒྱས་ས་ལ་བཀོད་ཀྱི་ཡིན་ཅེས་པ་རེད། སེམས་ཅན་མྱ་ངན་འདས་ལ་བཀོད་ཟེར་བ་དང་སེམས་ཅན་ཐམས་ཅད་དེ་ནི་མྱ་ངན་ལས་འདས་པ། མྱ་ངན་འདས་ལ་བ་དེ་ལ་འདི་ཡོད་རེད། ཐེག་པ་གསུམ་ཀའི་མྱང་འདས་དགྲ་བཅོམ་པ་ཐོབ་ནི་མྱ་ངན་ལས་འདས་པ་ཐོབ་པ་རེད། རེད་དེ་ཡིན་ན་འདི་མི་གནས་པའི་མྱ་ངན་ལས་འདས་པ་རེད། མི་གནས་པའི་མྱ་ངན་ལས་འདས་པ་ལ་བཀོད་ཀྱི་ཡིན་ཅེས་ཐེག་པ་ཆེན་པོའི་མྱ་ངན་སངས་རྒྱས་ཀྱི་གོ་འཕང་རེད། མི་གནས་པའི་མྱ་ངན་ལས་འདས་པ་ཟེར་དགོས་ཡ་དེ་སྲིད་ཞིའི་མཐའ་གཉིས་ལ་མི་གནས་པ་རེད། བདག་སྲེད་མ་ལུས་ཤེས་རབ་ཀྱིས་བཅད་དེ། སེམས་ཅན་སྲེད་ཀྱི་རྩི་ལྡན་ཞི་ཐོབ་མེད། གསུངས་པ་རེད། ཚུ་རོལ་ཕ་རོལ་མཐའ་ལ་མེད་གསུངས་པ་རེད། གཅིག་པ་རེད། བདག་སྲེད་མ་ལུས་ཤེས་རབ་ཀྱིས་བཅད་དེ་སུས་རང་སྲེད་པ་འཁོར་བ་ནང་འགྲོ་བསྡད་དགོས་ཡག་གི་རྩ་བ་ཉོན་མོངས་པ་རེད་དེ་ཤེས་རབ་ཀྱི་བསླབ་པ་ལ་བརྟེན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བཅད་ནས་ཐར་པ་ཐོབ་དགོས་རེད། སེམས་ཅན་སྲེད་ཀྱི་རྩི་ལྡན་ཞི་ཐོབ་མེད། ཐར་པ་ཐོབ་ནས་ཡོད་པའི་བྱང་ཆུབ་རང་སངས་རྒྱས་དང་ཉན་ཐོས་ཚོ་ལ་སྙིང་རྗེ་ཆེན་པོ་མེད་པའི་རྐྱེན་གྱིས། ཨ་ནི་ཐར་པ་ཐོབ་སོང་ན་དེ་གས་འགྲིག་པ་བྱས། ཨ་ནི་མི་གནས་པའི་མྱ་ངན་ལས་མ་ཐོབ་པ་བྱས་དེ་བར་དུ་ལ་པའི་ལྷག་མེད་མྱ་ངན་ལས་འདས་ནས་དགོངས་པ་རྫོགས་པའི་ཚུལ་བྱས་ནས་དགོངས་པ་རྫོགས་ནས་ཁོ་རང་བསམ་བློ་ལ་པའི་ད་ཡ་མྱ་ངན་ལས་ཟག་མེད་ཅིང་ལས་ཡ་མི་ལོང་བསམ་པ་བྱས་ནས་སྟོང་པ་ཉིད་ལ་མཉམ་པར་བཞག་ནས་པའི་ཨ་ནི་སྡུག་བསྔལ་ཐམས་ཅད་མེད་པ་བྱས་སྐྱིད་པོ་བྱས་ནས། བསྐལ་པ་དང་བསྐལ་པ་མང་པོ་རིང་ལ་བའི་གཉིད་ཁུག་པ་འདྲ་བོ་བྱས་ནས་འཇམ་ཏིང་ཏིང་བསྡད་བཞག་པ་རེད། ཞི་མཐའ་ལ་ལྷུང་འགྲོ་བ་རེད། ཞི་མཐའ་ལ་ལྷུང་བའི་ཚད་དེ་ག་རེ་རེད་ཟེར་ན་སྡུག་བསྔལ་ཉེ་བར་ཞི་བའི་ཞི་བ། མྱང་འདས་དེ་ལ་ཡ། རང་གི་བསམ་བློ་ལ་ཚུར་མི་ལོང་བསམ་ད་མྱ་ངན་མཉམ་པར་བཞག་ཅིག་མ་གཏོགས་པ་ཅིག་མཉམ་བཞག་ལས་ཡ་མི་གཏོང་བསམ་པ་འདྲ་བོ་ཅིག་བསམ་བློ་ལ་དེ་འདྲའི་བྱས་ནས་མཉམ་པའི། ཨ་ནི། མཉམ་པར་བཞག་སོང་ན་ཞི་མཐའ་རེད། ཚུར་མ་ལོང་ན་ཁོས་སེམས་ཅན་དོན་བྱེད་ཀྱི་མ་རེད། ཐེག་པ་ཆེན་པོའི་ལམ་ལ་ཡ། ཡིན་ན་ཡང་སངས་རྒྱས་ས་ལ་ཡང་འགྲོ་གི་མ་རེད། དེ་འདྲ་ཡིན་ཙང་ཉན་ཐོས་དང་རང་རྒྱལ་ཚོ་དགོངས་པ་རྫོགས་དུས། ད་སྡུག་བསྔལ་གྱི་མཐའ་ནས་སླེབས་སོང་། ད་སྐྱིད་པོ་བྱུང་སོང་ད། འདུ་བྱེད་ཀྱི་ཕུང་པོ་དེ་ཕར་གཡུག་བཞག་མྱ་ངན་ལས་འདས་ནས་ཨ་ནི། སྟོང་པ་ཉིད་ལ་མཉམ་པར་བཞག་ནས་མི་ལོང་བསམ་པ་རུ་བྱས་བསྡད་བཞག་པ་རེད། ཞི་མཐའ་རེད། དགྲ་བཅོམ་མ་ཐོབ་གོང་ལ་ཉོན་མོངས་སྤོང་མ་ཚར་ཡིན་ཙང་འཁོར་བ་ལས་མ་གྲོལ་བསྡད་པ་རེད། སྲིད་མཐའ་ལ་གནས་བསྡད་པ་རེད། སྲིད་པ་འཁོར་བའི་མཐའ་ལ་གནས་བསྡད་པ་རེད། བྱང་སེམས་འཕགས་པ་ཆེན་པོ་ཚོ། པའི་སྟོང་པ་ཉིད་ལ་སླར་མི་ལྡོག་པའི་མཉམ་པར་བཞག་ནས་སངས་རྒྱས་དགོས་མ་རེད་བཞག་ཆོག་ཆོག་ཡོད་རེད་དེ། ཁོང་རྣམ་པ་ཚོ་སྙིང་རྗེ་ཆེན་པོའི་དབང་གིས་སེམས་ཅན་གྱི་དོན་བྱེད་དགོས་ནས་སེམས་ཅན་ལ་སྙིང་རྗེ་ཆེ་དྲགས་ནས་རང་ཞི་བའི་བདེ་བ་ལ་པའི་མཉམ་པར་བཞག་ལོང་ཡོད་མ་རེད། རྩ་ནས་ཞོག་གི་ཡོད་མ་རེད། སྙིང་རྗེ་གིས་བསྐུལ་ནས། སེམས་ཅན་སྲེད་ཕྱིར་སྙིང་རྗེ་བར་སྐབས་སུ་ཞེས་སེམས་ཅན་སྲེད་ཕྱིར་ད་ཡང་ཚིག་དེ་འདྲ་མ་སོང་། བདག་སྲེད་མ་ལུས་ཤེས་རབ་ཀྱིས་བཅད་དེ། སེམས་ཅན་སྲེད་ཕྱིར། རྩི་ལྡན་ཞི་ཐོབ་མེད། སེམས་ཅན་ལ་སྲེད། སེམས་ཅན་ལ་ཆགས། སེམས་ཅན་ལ་སྙིང་རྗེའི་དབང་གིས་པའི་སེམས་ཅན་ལ་པའི་ཆགས་ནས་རང་པའི་མི་ཞི་བའི་མྱང་འདས་ཀྱི་དབྱིངས་ལ་རྩ་ནས་བསྡད་ཀྱི་མ་རེད་ཟེར་བ་རེད། ད་དེ་ཡིན་ཙང་ཞི་བ་ལ་མི་གནས། སྲེད་པ་ལ་མི་གནས། ཞི་བའི་མཐའ་ལ་མི་གནས། སྲེད་པའི་མཐའ་ལ་མི་གནས། སྲིད་པ་གཉིས་ཀའི་མཐའ་ལས་གྲོལ་བའི་མཐའ་གཉིས་ཡང་དག་མཐའ་གཉིས་སྤངས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ནི། སངས་རྒྱས་སོང་ན་དེ་ནི་སྲིད་ཞིའི་མཐའ་ལས་འདས་པའི་ཞི་བའི་མཐའ་ལས་ལྷག་ཅིག་གི་པའི་ཟག་མེད་ཀྱི་དབྱིངས་ལས་ལྷག་ཅིག་གི་ཆོས་ཐམས་ཅད་ལ་མངའ་བརྙེས་ནས་ཨ་ནི་ག་གེ་ཞུ་ཡ་ཡོད་མ་རེད། གོ་འཕང་མཐར་ཐུག་ཏུ་ཐོབ་སོང་བ་རེད། བྱས་ཙང་བྱང་ཆུབ་སེམས་དཔའ་ཚོ་སྙིང་རྗེའི་དབང་གིས་དེ་རེད། ཉན་ཐོས་ལ་སྙིང་རྗེ་མེད་པའི་རྐྱེན་གྱིས་ཞི་བའི་བདེ་བ་ལ་མཉམ་པར་བཞག་བསྡད་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡིད་འོང་གི་སྤྱོད་པ་ཟེར་གྱི་ཡོད་རེད། བྱས་ཙང་འདི་རེད། དམ་ཚིག་ཡིད་དུ་འོང་བ་ལ་ཟེར་ཡིད་འོང་ལུགས་དང་བཅས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡིད་འོང་གི་སྤྱོད་པ་ཟེར་དགོས་ཡ་དེ། བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་ཡིད་འོང་གི་སྤྱོད་པ་དཀའ་ལས་ཁག་པོ་ག་རེ་བྱུང་ནས་པའི་ཅི་ལས་ཀྱང་དགའ་བ་འདྲ་བོ། མགོ་བཅད་ནས་སྤྲད་རོགས་ཟེར་མཁན་སྤྲད་རྒྱུ་ཕར་དར་བཞག་ཨ་ལི་གློག་བརྙན་སྐད་གོ་ནས་པའི་ཉན་ཐོས་དགྲ་བཅོམ་པ་ཐོབ་པའི་དགའ་བ་ལས་ལྷག་ཅིག་ཁོ་རང་ལ་བདེ་བ་ཡོང་གི་ཡོད་རེད། ཇི་ལྟར་བྱིན་ཅིག་ཅེས་སྒྲ་ཐོས་བསམ་ལས། རྒྱལ་སྲས་བདེ་འབྱུང་དེ་དག་ཐོབ་རྣམས་ལ། ཞི་བར་ཞུགས་པའི་བདེ་བ་བྱས་མེད་ན། ས་ཐོབ་སོང་ན་ཨ་ནི་བས། རྐང་པ་སྤྲད་རོགས། ལག་པ་སྤྲད་རོགས། རྒྱུ་ནོར་ལོངས་སྤྱོད་སྤྲད་རོགས། བུ་དང་བུ་མོ་སྤྲད་རོགས། ཟེར་ཡ་སློང་མཁན་ཅིག་གི་སྐད་ཅིག་སློང་མཁན་ཅིག་ག་དུས་སླེབས་ཡོང་བསམ། ག་རེ་སྟེར་གཏོང་དགོས། ག་པར་སུ་ལ་སྟེར་དགོས་བསམ་པའི་བསམ་བློ་དེ་ཡོད་ཡིན་ཙང་ཅིག་སློང་རོགས་སྟེར་རོགས་ཟེར་ཡ་སྐད་གོ་བ་ཙམ་གྱིས་བས་འཕགས་པ་གཞན་པ་ཡིན་ན། བས། ཞི་བ་མྱང་འདས་ཐོབ་པའི་བས་དགའ་བ་ལས་ལྷག་ཅིག་བྱང་ཆུབ་སེམས་དཔའ་ལ་དགའ་བ་ཅིག་ཡོང་དགོས། བྱས་ཙང་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་མཁན་དེ་བསླབ་ན་དཀའ་ལས་ཡོད་མ་རེད། དགའ་པོ་ཡོད་རེད། སྐྱིད་པོ་ཡོད་རེད། མ་གཏོགས་ཡང་མགོ་བཅད་དགོས་རེད། རྐང་ལག་བཅད་སྤྲད་དགོས་རེད་ཟེར་དུས་ཨ་བོ་ཨ་བོ་ག་འདྲ་ཡིན་འགྲོ་བསམ་དྲན་གི་རེད་དེ། བྱང་ཆུབ་སེམས་དཔའ་ས་ཐོབ་སོང་ན་སྐུ་ལུས་གཏོང་བ་ལས་དེང་སང་ང་ཚོ་ཁ་ལག་ཚོད་མ་ཐལ་བ་གང་སྤྲད་པ་དེ་དཀའ་ལས་ཁག་ཡོད་རེད། དེ་སྤྲད་སྤྲད་དེ་དུས་ཁ་ཤིང་ཅིག་ལྟ། སྐྱོ་བ་དེ་ཚེ་ལང་ཟུར་ནས་སྟོན་བྱེད་མི་ལ་སྤྲད་གི་རེད། ཞིམ་པ་དེ་རང་གི་ཐ་བག་གང་དུ་བླུག་གི་རེད། དེ་འདྲ་ཡོད་མ་རེད། བཅད་ནས་གཏེར་ཡིན་ན་ན་ཚ་ཡོད་མ་རེད། བས་ཁོང་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་རྐྱེན་བྱས་ནས་ཨ་ནི་བས་ཕངས་པ་མེད་པ་གཏེར་ཚ་དགའ་བ་བླ་ན་མེད་པ་གཏེར་ཚ་ནི་བས་འགྲིག་སོང་བསམ་པའི་དགའ་བ་ཆེན་པོ་བྱས་མ་གཏོགས་སྙུང་གཞི་ཡོད་མ་རེད། བདག་ཅག་གི་སྟོན་པ་སློབ་པའི་དུས་སུ་མགོ་སྦྱིན་པ་གཏོང་ནས། སྦྱིན་པ་གཏོང་དགོས་ཡ་ཁོང་སྦྱིན་པ་ལ་དགའ་པོ་ཡིན་ཙང་ཁོ་ལ་མ་དགའ་བའི་དགྲ་ཡ་གི་རྒྱལ་པོ་གཅིག་གིས་མགོ་སློང་མཁན་གཏོང་བ་ད་ཁོ་ཤི་འགྲོ་གི་རེད་བསམ། ཨ་ནི་ཁོང་དབུ་སློང་མཁན་སླེབས་བྱུང་ཟེར་བ་ད་ག་འགྲིག་ཤག་བསམ་པའི་དགའ་པོ་ཞེ་དྲག་དགའ་ནས། དབུ་སློང་མཁན་ཡིན་མ་རེད་འོ། སློང་མཁན་ཅིག་སླེབས་བྱུང་ཟེར་དུས་ཡ་སྐད་གཏོང་ཤོག་གསུངས་ལམ་སང་ཁོ་རང་སྐད་གཏོང་ཁྲིད་ལ་པའི་ཞལ་ལག་དེ་སུས་རེད་གནང་བ་ད་ཁྱོད་ག་རེ་དགོས་ཡོད་ག་རེ་དགོས་ཡོད་ཟེར། ང་གཅིག་དགོས་ཡོད་དེ་རྒྱལ་པོ་ཞུ་ནུས་པ་མི་འདུག་བྱས་པ་རེད། ཨ་ནི་ཁོས་རྒྱལ་པོ་གི་དབུ་དེ་སློང་ཡོང་བ་ཡིན་བྱས་པ་རེད། ད་འགྲིག་ག་འོ་ད་ཡག་ཞེ་དྲག་ཡག་པོ་བྱུང་ཁྱོད་རང་ངའི་མགོ་པར་ནས་ཁེལ་སོང་བྱས་པ་རེད། ཁོས་ཡང་བློན་པོ་ཚོ་དང་དེ་བ་ཅིག་བྱེད་ཀྱི་རེད་བསམ་དེ་བར་ནུས་པ་མི་འདུག་ཁོ་ཁོ་ཅིག་ལ་ཕར་ཕེབས་རོགས་བྱེད་བྱས་པ་རེད། འགྲིག་གི་རེད་ཡ་གསུངས་ལམ་སང་ད་བློན་པོ་ཚོ་གིས་དཔེ་སྟབས་སྟབས་པོ་གྱུར་ནས་སེམས་ཁྲལ་བྱས་ནས་གང་ག་ལོག་གི་སྲས་ཀྱི་མགོ་འདོན་སྤྲད་གིན་ཁྱོད་སྐུ་མཁྱེན་རྒྱལ་པོ་མགོ་མ་ཁེལ་རོགས་བྱེད་ཟེར། རྩ་ནས་མ་ཉན་པ་ཁོས་ཨ་ནི་རྒྱལ་པོ་ཁོ་མར་ཕེབས་ས་ཆུ་ཅིག་ཁ་ལ་མར་ཕེབས་ནས་ཤིང་གི་རྩ་ལ་ཁྲིད་པ་རེད། ད་འདིར་པར་ཤོག་གསུངས། བློན་པོ་ཚོ་གིས་རྒྱུགས་ཡོང་རྒྱུགས་ལ་ཁོ་ལ་མགོ་པར་མི་དགོས་སྐུ་མཁྱེན་ཁོ་ལ་ག་རེ་དགོས་ནས་སྤྲད་གི་ཡིན། རྒྱལ་སྲས་ཁོ་ར་སྤྲད་དགོས་ནས་སྤྲད་བཞག་གི་ཡིན་ཟེར། ད་ཟེར་དུས་མ་རེད་ཟེར། ཁོ་ང་ལ་མགོ་སློང་བ་རེད་མ་གཏོགས་ཁྱོད་རང་ཚོ་ལ་གས་སློང་གི་ཡོད་མ་རེད་ཟེར། ངས་འདིའི་ཤིང་འདི་རྩ་ལ་མགོ་སྤྲད་གི་ཡིན་ན་མགོ་གཅིག་སྟོང་སྟོང་ཕྲག་ཡིན་པ་ཡིན་ད་ཅིག་སྤྲད་ཚར་ཡིན་ཤིང་འདི་རང་ལ། དེ་རིང་འདི་རྫོགས་སོང་གསུངས། ཨ་ནི་ཤིང་ཡོད་པ་དེ་དབུ་དེ་བག་ཁོ་ལ་སྤྲད་བཅུག་ཨ་ནི་ཁོས་དེ་བག་ཁྱེད་རྒྱལ་པོ་གཅིག་པོ་དང་ཕན་ཐོགས་ད་མ་བྱུང་བ་རེད་དེ། ཨ་ནི་སངས་རྒྱས་ཀྱི་སྦྱིན་པ་དེ་འདྲ་གཏོང་ཡོད་རེད། སྐུ་སྐེད་ལ་སོག་ལེ་བརྒྱབ་ནས་བག་ནས་སྐུ་སྨད་སྦྱིན་པ་བཏང་ཡོད་རེད། ཞྭ་རིགས་གཅིག་ལ་ཡ། སྨད་ལ་བས་སྨན་པ་གིས་ཕན་མ་ཐོགས་མཁན་གཅིག་ལ་སྐུ་སྐེད་གཏུབས་ནས་སྐུ་སྨད་དེ་ཁོ་ལ་ཕར་སྤྲད་སྨོན་ལམ་བརྒྱབ། རྒྱ་ཆེ་བ་གནང་། ཁོ་ཡར་སོས་འགྲོ་རྒྱུ་ཡོད་རེད། རྒྱལ་པོ་འགྲོ་རྒྱུ་ཡོད་མ་རེད། སྐུ་སྐེད་མེད། རྒྱལ་ཁབ་ཆེན་པོ་ལ་བཞག་མི་གཉིས་ཀྱིས་འཁྱེར་དགོས་ཡ་བྱུང་བ་རེད། གཤག་གི་ཡོད་མ་རེད། ན་ཚ་ཡོད་མ་རེད། དེ་འདྲས་རེད། འགྲིག་སོང་ཡ། འགྲིག་སོང་། ལོ་ཡ། ད་རྒྱལ་པོ་གཙུག་ན་ནོར་བུ་ཟེར་མཁན་བྱུང་ཡོད་རེད། རྒྱལ་པོ་གཅིག་བདག་ཅག་གི་སྟོན་པ་རེད། ཡང་ཁོང་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་བསྡད་དུས་པའི་བྱང་ཆུབ་སེམས་དཔའ་རེད། དབུ་ལ་གཙུག་ལ་ནོར་བུ་གཅིག་ཡོད་རེད། ཨ་མའི་ཁོག་པ་ནས་མར་ཡོང་དུས་བྱས་ཙང་གཙུག་ན་ནོར་བུ་ཟེར་བ་རེད། ཁོང་རྒྱལ་སྲས་མངའ་ཐང་ཆེན་པོ་ཞེ་པོ་ཅིག་ཆགས་ནས་ཨ་ནི་སྦྱིན་པ་གཏོང་ག་པ་ཡིན་ས་ལ་ཡི་གེ་བཀྲམ་ནས་བས་སྦྱིན་པ་ལེན་ག་ཤོག་ག་རེ་དགོས་ནས་ལེན་ཤོག་གསུངས་ནས་དྲིལ་བསྒྲགས། བློན་པོ་གཅིག་ཡོད་རེད། བློན་པོ་བྲམ་ཟེ་ག་རེ་ཡིན་གྱི་ཟེར་ཅིག་དེ་ལ་གླང་པོ་ཆེ་ཡག་ཤོས་གཅིག་ཡོད་རེད། དེ་དགོས་ཡོད་ཟེར་བློན་པོ་བྲམ་ཟེ་དེ་གླང་པོ་ཆེ་དེ་སྤྲད་བཞག་པ་རེད། ཨ་ནི་རྒྱལ་པོ་ཚོ་སྐད་གཏོང་། རྒྱལ་པོ་བཟོད་དཀའ་ཟེར་མཁན་ཅིག་ཡོད་རེད། དེའི་མགྲོན་ལ་སྐད་གཏོང་། མཉམ་དུ་ལ་དེ་ཨ་ནི་སྦྱིན་པ་གཏོང་། དེ་པ་གང་ག་ལ་སྦྱིན་པ་གཏོང་ཆོ་མེད་གཏོང་། ཨ་ནི་བཟོད་དཀའ་ཡང་ག་རེ་དགོས་དགོས་ཁྱེར་སོང་བྱས་ནས། བཟོད་དཀའ་རྒྱལ་པོ་ཡིན་ཙང་རྫིག་པོ་རེ་བ་བྱས། མི་དགོས་མདོག་མདོག་བྱས་ཕར་ལོག་ཕྱིན། Another king under the name of Zoka was also among those who were to receive some offerings. ཁོ་རང་ལ་སྲས་པད་མ་གཙུག་ཏོར་ཟེར་ཅིག་ཡོད་རེད། ཡང་སྲས་ཡག་པོ་ཅིག་ཡོད་རེད། དེ་གས། ཡང་གཅིག་གིས་ཁོ་ར་ལ་བྲམ་ཟེ་རིག་བྱེད་སློབ་མཁན་དགེ་རྒན་རྒན་གོག་ཅིག་ཡོད། དགེ་རྒན་རྒན་གོག་དེ་གཡོག་པོ་རྒྱུག་མཁན་མེད། གཡོག་པོ་རྒྱུག་མཁན་རྒྱལ་པོའི་བཙུན་མོ་དང་སྲས་གཉིས་སློང་རོགས་གྱིས་བྱས་པར་ཁོས། ཨ་ཡ། བཙུན་མོ་དང་ཨ་མ་དང་བུ་གཉིས་ཆ་སྤྲད་བཞག་པ་རེད། སྲས་དང་བཙུན་མོ་གཉིས་ཆ་ཁོས་མི་ཁོ་རའི་དགེ་རྒན་བྲམ་ཟེ་རྒན་གོག་གཡོག་པོ་ལ་ཁྲིད་སོང་ཟེར་བ་བཏང་བཞག་པ་རེད། དེ་ག་ནང་བཞིན་ག་རེ་དགོས་དགོས་སྦྱིན་པ་དང་ཐ་མ་བཟོད་དཀའ་ཟེར་མཁན་དེ་རྒྱལ་པོ་བཟོད་དཀའ་ཟེར་མཁན་དེ་གིས་བསམ་ངན་རྒྱུ་ཚོགས་དྲན་ནས། གླང་པོ་ཆེ་དེ་སྟེར་རོགས་ཟེར་བང་ཆེན་ཅིག་གཏོང་ནས། ཁྱོད་རང་གི་གླང་པོ་ཆེ་ཡག་པོ་དེ་ང་ལ་སྤྲད་རོགས་ཟེར་མི་ཅིག་གཏོང་ཡོང་བ་རེད། གཏོང་ཙང་ལ་ཡོང་ཕྱིར་བྲམ་ཟེ་བློན་པོ་དེ་ལ་སྤྲད་ཚར་ཡིན་ཟེར་དེ་བསྡད་མེད་སོང་། ཨ་ནི་ཕར་ལོག་འགྲོ་དུས་ཁོ་ཡང་ཚིག་པ་ཟ་ནས་ཁྱོད་གླང་པོ་ཆེ་མ་སྤྲད་ན་དམག་རྒྱག་གི་ཡིན་ཟེར་དམག་དོན་ཡོང་བ་རེད། དམག་བཤམས་ཡོང་བ་རེད། དམག་རྒྱག་གི་ཡིན་ཟེར་དུས་བློན་པོ་ཚོ་གིས་ད་ལྟ་འགྲིག་པ་རེད། ཁོས་དམག་རྒྱག་ཡོང་ན་རྒྱལ་པོ་རང་ད་རྩ་ནས་ཕེབས་མི་དགོས། ང་ཚོ་མཐུ་ལས་སླ་ས་ཁོ་ཆུང་ཆུང་རེད་བ། ཐུབ་མི་ཐུབ་ཡོད་མ་རེད་ཟེར་དུས་རྒྱལ་པོ་གིས་དམག་རྒྱག་ནས་སྲོག་ཆགས་ལ་གནོད་འཚེ་བྱེད་དགོས་རེད། ད་དེ་ལས་ང་ཁྱོད་བྲོས་འགྲོ་གི་ཡིན་ཟེར། རང་རྒྱལ་དགྲ་བཅོམ་པ་བཞི་རྫུ་འཕྲུལ་བཅས་ནམ་མཁའ་ནས་ཕེབས་ཡོང་ནས་རྒྱལ་པོ་ནང་ལ་གཤེགས་པར་ཤོག་ཟེར། རྒྱལ་པོ་ཤིང་ནགས་གསེང་ཕེབས་ཤོག་ཟེར་བསུ་ག་ཡོང་བ་རེད། ཨ་ནི་ཁོང་ཚོའི་རྫུ་འཕྲུལ་ལ་བརྟེན་ནས་རྒྱལ་པོ་དང་། རྒྱལ་པོའི་བཙུན་མོ་ཡང་མཉམ་དུ་ཡོང་གི་རེད། བྱས་ནས་པས་རི་ལ་ཁྲིད་སོང་། ཤིང་ནགས་སྟུག་པོ་གཅིག་ནང་ལ་ཁྲིད་ནས་རི་ལ་རྒྱལ་པོ་རི་སྒང་ལ་འཁྱམས་བསྡད་པ་རེད། དེ་བར་དུ་ལ་རྒྱལ་ཁབ་བསྡད་ཡོང་མཁན་ཚོ་གིས་ཁ་སང་བཙུན་མོ་དང་བུ་པད་མ་གཙུག་གཉིས་སྦྱིན་པ་བྲམ་ཟེ་གཡོག་པོ་བཏང་བཞག་ས་དེ་ནས་བུ་དེ་སྐད་གཏོང་འགྲོ་དེ་ཚུར་ཡོང་རོགས་གྱིས་ཟེར་བྱས། བུ་དེ་གིས་ཀྱི་དམག་རྒྱག་ནས་རྒྱལ་པོ་བཟོད་དཀའ་དམག་ཚོ་ཚུར་ཡོང་ས་མེད་པ་པད་མ་ མཐར་སྐྲོད་བཏང་བཞག་པ་རེད། རེད་དེ་ག་རེད། ད་བུ་དེ་ཚུར་ཡོང་ཨ་མ་དེ་རྒན་གོག་གི་གཡོག་རྒྱུག་དེ་ཡོད་ཡིན་པ་རེད། ད་རྒྱལ་པོ་དེ་འདི་གཙུག་ན་ནོར་བུ་ཤིང་ནགས་གསེབ་ལ་འགྲོ། ཤིང་གི་ལོ་མ་འདྲ་ཡོད་ས། འབྲུ་གུ་འདྲ་ཡོད་ས། ཤིང་གི་ལོ་མ་ལ་འཚོ་བ་བྱས་ནས་པའི་རི་ཁོ་རང་སྟོང་པ་ལ་བཞུགས་བསྡད་དུས། ཕར་བྱས་ཚུར་བྱས་བཙུན་མོ་དེ་དང་ས་ཆ་ཐག་ཉེ་བོ་ཅིག་ཁེལ་བ་རེད། ད་དེ་ཡིན་གོང་མ་སོང་། བྲམ་ཟེ་རྒན་གོག་ལ་སྤྲད་བཞག་པ་བཙུན་མོ་ཅིག་ཡོད་ཨ། འོ་དེ་དང་སྡོད་ས་དང་རྒྱལ་པོ་ཕེབས་ས་ས་ཆ་དེ་ཤིང་ནགས་གསེབ་ཐག་ཉེ་བོ་ཅིག་ཁེལ་གི་ཡོད་རེད། ཨ་ནི་བཙུན་མོ་མེ་ཏོག་བཏོག་ག་གཏོང་ནས། ཁོ་ལ་རིག་བྱེད་མཁན་པོ་དེ་གིས་རྒན་གོག་དེ་གིས་མེ་ཏོག་བཏོག་ག་གཏོང་། མེ་ཏོག་འཐོག་ག་འགྲོ་དུས་རི་དྭགས་རྔོན་པ་གཅིག་དང་ཐུག་རྔོན་པ་དེ་གིས་རྒྱང་རིང་པོ་ནས་མཐོང་། བི་གི་བཙུན་མོ་གཟུགས་མཐོང་དུས་ཁོས་ལམ་སང་དེ་ལ་བས་གནོད་འཚེ་བྱེད་སྙིང་འདོད་ནས་ཕ་ནས་རྒྱུག་ཡོང་གི་ཡོད་རེད། བཙུན་མོ་སུ་གཅིག་ལ་སྐྱབས་འགྲོ་སྐྱབས་མེད་ལུང་སྟོང་ལ་སླེབས་པ་ཡིན་ཙང་། རྒྱལ་པོ་གཙུག་ན་བདག་སྐྱོབས་ཤིག་སྐད་བརྒྱབ་པ་རེད། ད་ཨ་མའོ་ཟེར་འགྲོ་རེད། ད་རྒྱལ་པོ་གཙུག་ན་ཁོ་ར་དེ་བ་ཡོད་དེ་ཡོད་མ་རེད་བ་དེ་སྐད་བརྒྱབ་པ་རེད། དེ་སྐད་བརྒྱབ་བཞག་ཚེ་ཡ་རྒྱལ་པོ་གཅིག་དེ་བ་ཡོད་དྲག་སང་རི་དྭགས་ཅན་གྱི་བུད་སོང་ནས་ཁོ་རང་མི་འཇིགས་པ་ལས་ཐར་རེད། བཙུན་མོ། དེ་འདྲ་ཅིག་ལ་རྒྱལ་པོ་བཟོད་དཀའ་ཟེར་མཁན་ག་སེ་གླང་པོ་ཆེ་དོན་དག་དམག་རྒྱག་མཁན་རྒྱལ་པོ་དེ་ལ་ལུང་པ་དང་ལ་ནད་ཡམས་དང་མུ་གེ་གཉིས་བྱུང་བཞག་པ་རེད། འབངས་མི་སེར་དང་བཅས་པ་ཟ་ཡ་མེད་པ་ནད་པ་ལ་གསོ་མི་རུང་བའི་ནད་ཡམས་ཆེན་པོ་བྱུང་། དེ་ནད་ཡམས་བྱུང་ནས་རྩིས་རྩིས་མཁན་འདྲ་པོ་དེ་འདྲ་བྲམ་ཟེ་སྐད་ཆ་དྲིས་ཙང་རྒྱལ་པོ་གཙུག་ན་ནོར་བུ་གི་གཙུག་ཏོར་གྱི་ནོར་བུ་དེ་རག་ན། ནད་ཡམས་དང་མུ་གེ་གཉིས་ཆ་ལ་ཕན་གི་རེད། གཞན་པ་ཕན་ཐབས་མི་འདུག་བྱས་པ་རེད། ཨ་ནི་གཙུག་ཏོར་སློང་མཁན་གཏོང་བ་རེད། གཙུག་ཏོར་སློང་མཁན་གཏོང་ཙང་ཨ་འོ་སྤྲད་མི་ཡོང་། ད་ང་ཚོ་ཁོ་ལ་དམག་བྱས་རྒྱག་ཚར་རེད། མ་ཐུབ་པ་མ་གཏོགས། སྤྲད་མི་ཡོང་ཟེར། སྤྲད་ཡོང་སྤྲད་ཡོང་། ད་ཁོ་རྩ་སླེབས་ཐུབ་འདི་སྤྲད་གི་རེད་ཟེར་བྱས་གཏོང་བ་རེད། གཏོང་ནས་ཤིང་ནགས་གསེབ་རྩད་གཅོད་བྱས་ནས་རྒྱལ་པོ་སྐུ་མདུན་ལ་གཙུག་ཏོར་སློང་ག་ཡོང་། རྒྱལ་པོ་ཤིང་གསེབ་ལ་གསོལ་གསོལ་བྱས་མེད་ཤིང་འབྲས་ས་སྐུ་གཟུགས་སྐྱོ་པོ་ཟེར་བྱས་བཞུགས་ཡོད་རེད། དེ་ཡོང་ནས་གཙུག་ཏོར་དེ་གནང་རོགས་གནང་བྱས་པ་རེད། ཁྱོད་ག་རེ་བྱེད་ག་ཟེར། ང་རྒྱལ་པོ་བཟོད་དཀའ་ལ་དགོས་ཀྱི་འདུག་ཟེར། བཟོད་དཀའ་ལ་ག་རེ་བྱེད་ཡ་རེད་ཟེར། ཨ་ནི་བས་མུ་གེ་བྱས་ནས་བས་ལུང་པ་ནང་མི་གང་ག་བས་ལྟོགས་ཤི་ཐེབས་འགྲོ་གི། ཨ་ནི་ནད་ཡམས་ཡོང་ནས་གསོ་ཡ་མི་འདུག་ན་ཚ་སྡུག་པོ་ཞེ་པོ་ཡོང་གི་འདུག་དེ་ཕན་པའི་ཐབས་དང་ཁྱོད་རང་གཙུག་ཏོར་གྱིས་ཕན་པ་ཟེར་གྱི་འདུག་ཟེར། ཡ་འོ་ན་ཁྱོད་རང་བཅད་ནས་ཁོས་ཟེར། གཙུག་ཏོར་བཅད་བཅུག་པ་རེད། དེ་ཁོང་ཁྲག་དེ་ཞེ་དྲག་འཛག་དེ་བཅད་གསོལ་ཆས་མེད་རི་ལ་བསྡད་རླུང་གིས་ཁྲུས་བྱས། ཨ་ནི་བས་འུ་བརྒྱལ་ནས་ཏོག་ཙམ་རིལ་སོང་བ་རེད། དེ་ལྷ་ཡོང་པ་བརྒྱ་བྱིན་མི་གཅིག་ལ་སྤྲུལ་ནས་ཁོ་རང་རྩ་ལ་ཡོང་། ཁྱོད་ག་རེ་བྱས་བྱུང་ཟེར། ང་གཙུག་ཏོར་སྤྲད་པ་ཡིན། ཁྲག་འཛག་ཙང་ཏོག་ཙམ་བརྒྱལ་བཞག་གསུངས་པ། ཁྱོད་གཙུག་ཏོར་སྤྲད་ཡ་དེར་བསམ་བློ་ག་རེ་ཡོད་བྱས་པ་རེད། ང་ལ་བསམ་བློ་གང་ཡང་མེད། རྒྱལ་པོ་བཟོད་དཀའ་གི་ལུང་པ་ནང་ལ་ནད་ཡམས་དང་མུ་གེ་བྱེད་རོགས་བྱས་ན་བསམ་པ་མ་གཏོགས་གཞན་པ་གང་ཡང་མེད་བྱས་པ་རེད། འོ་ན་ཁྱོད་རང་སྐྱོ་མདོག་ཁ་པོ་བྱས་ཤག་སེར་སྣ་མེད་ནས་དེ་འདྲའི་ག་རེ་བྱས་བྱུང་ཟེར། ང་ལ་སེར་སྣ་མེད། སེར་སྣ་མེད་ནས་མེད་པའི་བསྡད་པས་ལུས་སྔ་ཁུ་བཞིན་དུ་གྱུར་ཅིག་ཟེར་བདེན་སྟོབས་ཀྱིས་བརྗོད་པའི་གོ་དུས་གཙུག་ཏོར་འཁྲུངས་ཡོང་པ་རེད། སྐུ་གཟུགས་ལ་སྔ་མ་ནང་བཞིན་རྒྱལ་པོ་སྐབས་ཀྱི་སྐུ་གཟུགས་ནང་བཞིན་གསོས་ཡོང་པ་རེད། དེ་འདྲ་ཅིག་ལ་དེ་ཡི་བསྙེན་པར་བུ་དུ་གོ་བ་ཡིན་པ་འདྲ་གོ་ནས་རྒྱལ་ཁབ་རང་གི་ཡར་གདན་འདྲེན་ཞུ་མཁན་ཕྱིན་པ་རེད། དེ་ལབ་ཚར་བས། ལའོ་ད་ལོ་ཇི། ལོ་ཇི་ཡིན། ཡང་འོ་ན་ཁྱོད་ག་རེ་བྱས་ཏེ་ཡིན་ཏེ། ང་མཇལ་ཤག་ཡ་ལ་ད། ད་ལ། ད་གི་དེ་ལབ་ཚར། ད་གི་དེ་ལབ་ཚར། སྐུ་གཟུགས་སྔ་མ་ནང་བཞིན་རེད་ཚར་སོང་། ད་ལབ་ཚར། དེ་ཚར་ན་ཁོ་རང་ནང་གི་ལུང་པའི་རྒྱལ་ཁབ་ཁོ་རང་རང་གི་ཧ་གོ་ནས་ཡར་གདན་འདྲེན་ཞུ་ག་ཡོང་བ་རེད། རྒྱལ་པོ་ནང་གི། ང་ཡོང་དགོས་པ་མི་འདུག་ཁྱེད་རང་ཚོ་མགོ་ཐོན་པ་ཅིག་བྱུང་། ང་འདིར་ཤིང་ནགས་གསེབ་སྐྱིད་པོ་འདུག་གསུངས་ནས་ཕེབས་ཀྱི་ཡོད་མ་རེད། ཡང་རང་རྒྱལ་དགྲ་བཅོམ་པ་ཞིག་ནམ་མཁའ་དུ་རྫུ་འཕྲུལ་བྱས་ནས་ཕེབས་ཡོང་ནས་དེ་རྒྱལ་པོ་ལ་ཡང་ཁྱོད་རང་དགྲ་ལ་སྐྱབས་འཇུག་གནང་ནས་གཉེན་ལ་སྐྱབས་འཇུག་མི་གནང་དགོས་ཡ་ག་རེ་རེད། ད་ཕེབས་པའི་དུས་ཡིན་ཕེབས་ཤོག་ཟེར་བྱས་ནས་ཡང་དགྲ་བཅོམ་ཞིག་གི་རྫུ་འཕྲུལ་ལ་བརྟེན་ནས་རྒྱལ་པོ་ནམ་མཁའ་ལ་ཕར་ཕེབས་ནས་ཕོ་བྲང་ལ་བསྐྱལ་ནས་སྔ་མ་ནང་བཞིན་གྱི་རྒྱལ་སྲིད་སྐྱོང་བ་གནང་། རྒྱལ་པོ་བས་བྱང་ཆུབ་སེམས་དཔའི་སྤྱོད་པ་བྱས་བྱང་ཆུབ་སེམས་ཀྱི་དབང་གིས་ཕམ་སེམས་འདྲ་པོ་རྩ་ནས་མེད། རྙོག་གཞི་རྙོག་གཟུགས་འདྲ་པོ་རྒྱུན་ནས་མེད་མཁན་འོ་དེ་འདྲས་རེད། སྦྱིན་པ་གཏོང་དུས་ལས་སླ་པོ་ཡོད་རེད། སྟོང་ཉིད་མ་རྟོགས་ནས་བྱང་ཆུབ་སེམས་ཁོ་ཡག་པོ་ཡོད་པའི་རྐྱེན་གྱིས་ཁ་སང་ངས་དྷརྨ་རཀྵི་ཏ་གི་སྐུ་ཤ་བརླ་ཤ་བཅད་ནས་ནད་པ་ལ་སྤྲད་པའི་ལོ་རྒྱུས་བཤད་ཡིན་པ། སྤྲད་ནས་པས་ཁོང་ན་ཚ་ཞེ་དྲག་གཏོང་མཚན་ལ་གཟིམ་མ་ཁུག་པ། ཡིན་ནའི་སེར་སྣ་བྱུང་ཡོད་མ་རེད། ནད་པ་དེ་ལ་སང་ཞོགས་ཁྱོད་ག་རེ་བྱས་བྱུང་ཟེར། ང་ད་དྲག་སོང་སྟེ་ངས་ཁྱོད་རང་འོ་བརྒྱལ་བཟོ་སོང་ཁྱོད་དྲག་རོགས་བྱས་ན་ང་དེའི་འདོད་པ་རྫོགས། ང་ག་རེ་བྱས་ནས་བྱས་བཅུག་སོང་། ཁོ་བློ་བདེ་པོ་ཞེ་དྲག་བྱུང་ནས་ན་ཚ་གི་རྐྱེན་གྱིས་ང་གཟིམ་མ་ཁུག་མཚན་ནག་གུང་། ཕྱོགས་དེ་ཅིག་གཟིམ་ཁུག་པའི་སྐོར་དུ་མི་དཀར་པོ་ཅིག་ཡོང་ནས་ཁྱོད་བརླ་ཤ་བཅད་ནས་སེམས་ཕམ་མ་བྱུང་བས་ཟེར། མ་བྱུང་ཟེར། ང་ཁོ་ལ་ཏོག་ཕན་རོགས་བྱས་ཤག་གང་དགའ་བྱུང་ཟེར། ཨ་ནི་ལམ་སང་དེ་མཆིལ་མ་ཅིག་བཏབ་ནས། རྨ་དེ་བས་ཤུལ་མེད་པར་བ་ཅིག་གྱུར་བའི་རྨི་ལམ་གཏོང་བ། རྨི་ལམ་གཏོང་གཉིད་སད་འོང་དུས་རྨ་ཡོད་མ་རེད། དྷརྨ་རཀྵི་ཏ་ཟེར་མཁན་དེ་ཐེག་དམན་རེད། སྟོང་ཉིད་ཞེ་དྲག་ཁས་ལེན་གི་མ་རེད། དེ་དུས་ཐེག་དམན་རེད། བྱང་ཆུབ་སེམས་ཡག་པོ་སྒོམ་ཡོད་རེད། ཡ་ད། དུས་ཚོད་ཏོག་ཙམ་ཡོད་ཤག་ད་འགྲིག་སོང་ཡ། ད་འགྲིག་ཤག་ག་བ་རེད། ས་ཆ་དེ་ཚོ་ངས་ཆ་ནས་ལྷག་གི་Santa Monica. His Holiness is going to give tonight a public lecture in Santa Monica at 8 o'clock. ས་ཆ། 8 o'clock. 8 o'clock. Where's the location, place, name of the place? It's the Unitarian Church. It's the Unitarian Church, 18th in Arizona. ཡུལ་གྱི་ལྗོན་ཤིང་མེ་ཏོག་དྲི་མ།